ཐུགས་རྗེ་ཆེ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། བདག་གིས་ཚེ་རབས་སྔོན་ནས་བསྒྲུབས་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས། མངོན་བྱང་ཞལ་གཅིག་ཕྱག་གཉིས་མྱུར་ཞི་མ། ཡུམ་གྱི་ཨུཏྤལ་བསྣམས་པའི་བཀྲ་ཤིས་ཤོག། ཨ་ནི་ད་དེ་རིང་སྒྲོལ་མ་འབུམ་སྡེ་བསགས་པའི་སྐབས་དང་བསྟུན་ནས་ཨ་ནི་སྒྲོལ་མ་འབུམ་སྡེ་གི་གོ་སྒྲིག་གི་བྱེད་མཁན་གྱི་ཨ་ནི་འགན་གཙོ་ལེན་མཁན་དགེ་བཤེས་བཀྲ་ཤིས་རྡོ་རྗེ་མཆོག་གིས་ཨ་ནི་ང་ལ་ནང་ཆོས་ངོ་སྤྲོད་ཅིག་བྱེད་རོགས་ལབ་སོང་། ཨ་ནི་ཡ་ཡ་ཟེར་ད་ཁས་ལེན་བྱས་པ། ག་འདྲ་འདྲ་བོ་ཅིག་ཡོད་ན་དྲན་སོང་ད་ཞུགས་དེ་ལས། འོ་ད་དེ་འདྲ་འདྲ་བོ་བྱས། ཨ་ནི་རིན་པོ་ཆེ་ལ་ཡང་ཞུས་ཡིན། ཨ་ནི་རིན་པོ་ཆེ་གིས་འོ་ད་ནང་ཆོས་ངོ་སྤྲོད་བྱེད་དང་བྱེད། ཨ་ནི་བྱེད་ཤོག་ཨ་གསུངས་སོང་། འོ་ད་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་ད་དཔེ་ང་ལ་དམིགས་བསལ་གྱི་ཨ་ནི་དེ་འདྲ་བཤད་དོན་ཡང་འདྲ་བོ་དང་དེ་འདྲ་ད་གང་ཡང་ཡོད་མ་རེད་ད། དེ་ཡིན་དུས་ཡང་ཅིག་སོ་སོ་གི་དགེ་བཤེས་ཀྱི་མིང་ཅིག་ཡོད་པ་བྱས། ཨ་ནི་འདི་འདྲ་བྱས་མི་གི་འབོད་སྐུལ་ཅིག་ཞུས་ཡོང་དུས་པ་ལ་ཨ་ནི་ཡང་ཤེས་ཀྱི་མེད་འཇོན་གྱི་མེད་ཟེར་ཆ་ཚང་མ་བྱས་པ་བཞག་བཤད་པ་ཡིན་ན་ཡང་ཨ་ནི་ད་ལྕགས་ཟིང་པོ་རེ་བྱེད་དོ། འོ་ད་འདི་ཡིན་དུས་པ་དེ་འདྲའི་ཁས་ལེན་བྱས་ཡིན། ཨ་ནི་སྒྲོལ་མ་འབུམ་སྡེ་ཉི་མ་ལྔ་དེ་ད་དངོས་གནས་ཆ་ཚང་གི་མིག་མཐོང་ལག་ཟིན་རེད། དགེ་བའི་གི་མཆོད་པ་ཕུལ་ཡག། ཨ་ནི་ཚོགས་དང་བསོད་ནམས་བསགས་ཡག་ལ་ད་ང་རའི་གི་ཕར་ལྟ་སྟངས་བྱས་ན་དངོས་གནས་རྗེས་སུ་ཡི་རང་སྒོམ་ཡག་ཡིན་རྒྱུ་ཅིག། ཨ་ནི་དེ་འདྲ་བྱུང་སོང་དྲན་སོང་། ཨ་ནི་དེ་ལ་ཡང་ཚང་མ་གི་ད་ཉི་མ་ལྔ་གི་རིང་ལ་སོ་སོ་གི་དགེ་བ་བསགས་ཞོར་རེད། དགེ་བ་བསགས་ཡ་འདི་ཨ་ནི་བསྔོ་བ་སྨོན་ལམ་བྱེད་ཡ་དུས་ཚོད་དེ་ཆགས་བསྡད་ཀྱི་ཡོད་རེད། དེ་རིང་བསྔོ་བ་ཟེར་ཡ་དེ་ལ་ད་དཔེ་གལ་ཆེན་པོ་རེད་བ། དེ་བྱེད་སྟངས་ལྔ་ཡོད་རེད། བླ་མའི་གི་སྐུ་ཚེ་བརྟན་པའི་ཆེད་དུ་བསྔོ་བ་བྱེད་ཡ་ཡོད་རེད། སངས་རྒྱས་ཀྱི་བསྟན་པ་རྒྱས་པའི་ཆེད་དུ་བསྔོ་བ་བྱེད་ཡ་ཡོད་རེད། ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་འགྲོ་བ་དྲུག་གི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་ངན་སོང་གི་སྡུག་བསྔལ་ལས་གྲོལ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ལ་ཨ་ནི་བསྔོ་བ་སྨོན་ལམ་བྱེད་ཡ་ཡོད་རེད། ད་བསྔོ་བ་གི་ནང་ལས་མཆོག་ཏུ་གྱུར་པ་དེ་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་བླ་མའི་གི་སྐུ་ཚེ་བརྟན་ཡག་གི་ཆེད་དུ་ལ་བསྔོ་བ་སྨོན་ལམ་བྱེད་ཡ་དེ་ཨ་ནི་བསྔོ་བ་གི་ནང་ལས་མཆོག་ཏུ་གྱུར་པ་ཡིན་གསུངས་ཤག། ཨ་ནི་ཅིག་བླ་མའི་གི་སྐུ་ཚེ་བརྟན་པ་ད་བླ་མ་ཟེར་དུས་པ་ལ་གོ་གི་རེད་བ། གཙོ་གཙོ་དེ་ང་ཚོ་ཡོངས་གྲགས་ལ་ད་ཐུན་མོང་གྲུབ་བསྟན་རྒྱུ་དེ་རྒྱལ་བ་རིན་པོ་ཆེ་རེད། འོ་ད་གཙོ་དེ་དེ་གི་སྐུ་ཚེ་བརྟན་པ་དང་ཐུགས་ཀྱི་བཞེད་དོན་འགྲུབ་པ། བླ་མའི་གི་བཀའ་སྒྲུབ། ཨ་ནི་འགྲོ་བ་སེམས་ཅན་ལ་ཕན། དེ་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་རྒྱས། ཨ་ནི་དེ་ཡིན་དུས་སོ་སོ་རང་རང་གི་འདོད་པའི་དོན་གང་ཡིན་ན་འགྲུབ་ཡོང་གི་རེད་ཟེར། ད་དེ་ཞུ་ཡ་དེ་ཡིན་དང་པོ། ཨ་ནི་དེ་རིང་སྒྲོལ་ཆོག་ཚོགས་པ་གིས་ད་ད་ལྟའི་སྐབས་སུ་བབ་པ་དེ་ལ་ནང་ཆོས་ངོ་སྤྲོད་བྱེད་ཡ་དེ་ལ། ཆོས་ཀྱི་སྡོམ་བཞི་ཟེར་ཡ་ལབ་ཀྱི་རེད། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཟེར་གསུང་གི་ཡོད་རེད་ད། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཟེར་ན། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ནི་ཞི་བའོ། ད་བཀའ་རྟགས་ཀྱི་ཕྱག་རྒྱ་ཟེར་དུས་པ་ལ་ཁ་སང་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན། མཁན་ཟུར་གྱིས་གསུངས་པ་ནང་བཞིན་གྱི། ང་ཚོ་རྒྱལ་པོ་གིས་བཀའ་ཡིག་ཅིག་བཀྲམ་ཚར་དུས་པ་འདིའི་ཤུགས་ལ་ཐེལ་ཙེ་ཅིག་རྒྱག་གི་རེད་བ། ད་འདི་ག་རང་ཡིན་ད་ཟེར་ཏན་ཏན་ཏིག་ཏིག། དེ་ནང་བཞིན་གྱི་སངས་རྒྱས་ཀྱི་རྗེས་འཇུག་གྲུབ་མཐའ་སྨྲ་བའི་གང་ཟག་ཅིག་ཡིན་སོང་ན། ད་འདིའི་བཞི་དེ་ངེས་པ་དོན་གྱི་ཁས་ལེན་དགོས་རེད་གསུང་གི་རེད། ད་འདིའི་བཞི་དེ་ཆོས་ཀྱི་སྡོམ་བཞི་ཟེར་ལབ་ཡོད་ན་སངས་རྒྱས་ཀྱི་གསུང་བཤད་རྒྱུ་དེ་བཀའ་འགྱུར་པོ་ཏི་101་བརྩི་མཁན་གཉིས་བརྩི་མཁན་དེ་འདྲ་ཅིག་ཡོད་རེད་ད། དེ་འདྲའི་གི་དོན་སྙིང་པོ་སྡོམ་བཤད་རྒྱུ་དེ་ད་ལྟའི་གི་དོན་དག་དེའི་བཞི་ནང་ལ་ཚང་དུ་ཡོད་ད་ཟེར་ཞུ། སྡོམ་བཞི་ཟེར་གྱི་ཡོད་རེད་བ། སྡོམ་བཞི་ཟེར་དེ། ད་དེ་སྤྱིར་བཏང་འོ་ད་དེ་འདྲ་ལབ་གོ། ཕྱི་པ་དང་ནང་པ་ཟེར་དེ་ག་རེ་གོ་རེ་བྱེད་དགོས་རེད་ཟེར་ན། དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་པའི་སྒོ་ནས་ད་ཅིག་རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག། དཀོན་མཆོག་གསུམ་ཁས་ལེན་པའི་གི་སྒོ་ནས་ཕྱི་ནང་གི་ཁྱད་པར་ཅིག་འགྲོ་གི་ཡོད་རེད། ད་ཕྱི་པ་རེད་ད། ཁོ་ཕྱི་པ་རེད་ད། ང་ཚོ་ནང་པ་རེད་ད་ཟེར་ལབ་ཡ་ཅིག་ཡོད་རེད་བ། ད་ཕྱི་རོལ་པ་ཡིན་ན་ཕྱི་རོལ་པའི་གྲུབ་མཐའ་སྨྲ་བའི་གང་ཟག་ཡིན་དགོས་ཡ་ཡོད་མ་རེད། ནང་པ་ཡིན་ན་ནང་པ་གི་གྲུབ་མཐའ་སྨྲ་བའི་གང་ཟག་ཡིན་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་ཕྱི་ནང་གི་ཁྱད་པར་དེ་ག་རེ་ཕྱེ་གི་རེད་ཟེར་ལབ་ཡིན་ན། ནང་པ་ཡིན་པ་གང་ཞིག་ལ་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བའི་གང་ཟག་མ་ཡིན་ཏེ་འཇོག་དེ་གི་ཁྱད་པར་དེ་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཁས་ལེན་པའི་སྒོ་ཁས་ལེན་པ་དང་མ་ལེན་པའི་སྒོ་ནས་བཞག་གི་རེད་གསུང་གི་རེད། ནང་པ་ཡིན་མཁན་ཨ་ནི་གང་ཟག་གི་བདག་མེད་ཕྲ་མོ་དུ་བ་ཁས་མ་ལེན་དེ་ཉིད་ཡོད་རེད། ད་ང་ཚོའི་བོད་བརྒྱུད་ཀྱི་ནང་བསྟན་མང་པོ་ཅིག་ཡོད་རེད་བ། ཧི་མ་ལ་ཡའི་རི་རྒྱུད་དང་བོད་པ་མང་པོ་ཅིག་ཡོད་རེད་བ། པ་ཕ་ཨ་མ་ནང་པ་ཡིན། ང་ནང་པ་ཡིན་ཟེར། ད་མ་ཎི་བགྲང་ཐོ་ཡས་ཀར་ད་ཆོས་བཙུགས། ནང་ལོགས་ལ་ཡང་སྐུ་གསུང་ཐུགས་ཀྱི་ཨ་ནི་རྟེན་ཅིག་བསྒྲིགས་པ་ཙམ་གྱིས་འོ་ཁོ་ནང་པ་རེད་ཅེས་ད་ཆོས་བཙུགས་བཞག་འདུག་ད། ཁོ་ནང་པ་རེད། བོད་པ་རེད་ད་ཟེར་རེད་བ། ད་འདི་འདྲའི་ལུགས་སྲོལ་ཆགས་ཡོད་རེད་བ། སྐྱབས་འགྲོ་ཟེར་དུས་ག་ལེ་དེ་ཕྱི་ནང་གི་ཁྱད་པར་སྐྱབས་འགྲོ་ཟེར་དུས་ག་ལེ་ད་ཕལ་ཆེར་འདི་འདྲའི་འདྲ་བོ་ཆགས་ཡོང་གི་ཡོད་རེད། ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བའི་གང་ཟག་ཟེར་དེ་ལ་ཁས་ལེན་བཞི་པོ་དེ་དགོས་ཀྱི་ཡོད་རེད། ད་ཆོས་ཀྱི་སྡོམ་བཞི་པོ་དེ་ཚུལ་སྡོམ་ཡིན་དུས་བ་ལ་བདེན་པ་བཞི་གི་ནང་ལ་འགྲོ་གི་ཡོད་རེད། འདུས་བྱས་ཐམས་ཅད་མི་རྟག་པ་ཟེར་དེ་སྡུག་བསྔལ་བདེན་པ་ལ་སྦྱར་དགོས་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་དུས་སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་པ་དེ་ལ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ད་དེ་སྦྱར་དགོས་ཀྱི་རེད། འདི་གི་འཁོར་བ་ལ་འཁོར་ཚུལ་གྱི་རིམ་པ། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་ཚར་གཉིས། ད་ཉོན་མོངས་པ་མ་རིག་པ་དང་དེའི་དབང་གིས་ལས་བསགས། དེའི་དབང་གིས་ད་ང་ཚོ་འཁོར་བ་ལ་འཁོར་བསྡད་དགོས་རེད། བདེན་པ་བཞི་དེ། འཁོར་བ་ལ་འཁོར་ཚུལ་གྱི་རྒྱུ་འབྲས་རིམ་པ་གཅིག་དང་། འཁོར་བ་ལས་གྲོལ་ཚུལ་གྱི་རིམ་པ་གཅིག་གཉིས་ཀྱི་ནང་ལ་འདུས་བསྡད་དགོས་རེད། ཀུན་འབྱུང་བདེན་པ་རྒྱུ་བྱས་སྡུག་བསྔལ་བདེན་པ་འབྲས་བུ་ཟེར། ད་ང་ཚོ་འདི་ག་རེད། ད་མི་སྐྱེ་བ་འཕེན་བྱེད་ཀྱི་ལས་ཚང་མ་ཨ་ནི་ཡན་ལག་12་ཀྱི་ནང་ཚན་དུ་གྱུར་པའི་གི་ཨ་ནི་མ་རིག་པ་ཐོབ་པའི་གི་ཀུན་ནས་བསླངས། དེའི་དབང་གིས་ཨ་ནི་ང་ཚོ་འདི་ངའི་གི་དགྲ་ཡིན། ངའི་གི་གཉེན་ཡིན་ཟེར་མཁན། ཨ་ནི་འདི་ད་གང་ལྟར་ཉེ་རིང་ཆགས་སྡང་གི་བློ་དང་། དེ་འདྲ་མང་པོ་ཅིག་སྐྱེས་བྱས་ནི། ལས་ངན་པ་འདི་གིས་མི་དགེ་བའི་ལས་ཆེ་དེ་གིས་དམྱལ་བ་ལ་སྐྱེ་གི་ཡོད་རེད། འབྲིང་འདི་གིས་ཡི་དྭགས་ལ་སྐྱེ་གི་ཡོད་རེད། ཆུང་བ་འདི་གིས་ཨ་ནི་དུད་འགྲོ་ལ་སྐྱེ་འགྲོ་གི་ཡོད་རེད། ཨ་ནི་ལས་དགེ་བ་འདི་གིས་ཆེ་བ་འདི་གིས་ཨ་ནི་ལྷ་ལ་སྐྱེ། འབྲིང་འདི་གིས་ལྷ་མ་ཡིན་ལ་སྐྱེ། ལས་དགེ་བ་ཆུང་བ་འདི་ད་མི་ལ་སྐྱེ་ཡོང་གི་རེད། ད་ལས་དགེ་བ་བསགས་དགོས་རེད། མི་དགེ་བ་བསགས་རྒྱུ་ཡོད་མ་རེད། སོ་སོ་གི་སྣང་བ་གང་འདྲ་ཡོད་མ་རེད། ལས་ལ་གང་དགོས་རེད་ཟེར་འདི་ཆགས་ཡོང་གི་རེད། སོ་སོ་གི་སྣང་བ་གང་འདྲ་ཡིན་སོང་ན་ན། མི་ཚང་མ་ཡག་ག་ཅིག་མ་གཏོགས་སྡུག་ག་ཅིག་བསྡད་དགོས་ཀྱི་ཡོད་མ་རེད་བ། ང་གི་བསམ་པ་ཐམས་ཅད་དོན་དག་འགྲུབ་འགྲོ་གི་ཡོད་རེད་མ་གཏོགས། སོ་སོ་སྣང་བ་གང་འདྲ་ཡིན་ན་མ་འགྲུབ་པ་དེ་གྱད་ཡོང་སྲིད་ཀྱི་མ་རེད། བསམ་པ་ནང་བཞིན་མ་ཡོང་བསྡད་པ་དེ་ལས་ཀྱིས་ཏག་ཏག་བཟོས་ཤག་རེད། སོ་སོ་གི་སྐྱེ་བ་སྔོན་མ་གི་ལས་བསགས་ཀྱི་ཡོད་ན་འདྲ། ཚེ་འདིའི་སྟེང་ལ་ལས་བསགས་ཀྱི་ཡོད་ན་འདྲ། ག་རེ་བྱས་པ་ཡིན་ན་ཡང་ཁོ་ཡག་ག་ཅིག་བྱས་པ་ཡིན་ན་ཡང་དེ་ལ་ཅིག་ཡོང་བསྡད་རྒྱུ་ཅིག་ཡོད་རེད་བ། ཁོ་འདི་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་བ་ལ། ད་ཁ་སང་དགེ་བཤེས་མ་གི་འདུས་བྱས་ཐམས་ཅད་མི་རྟག་པ་དང་ཨ་ནི་རྒན་ལགས་ཀྱིས་ཨ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར། ད་འཁོར་བ་ལ་འཁོར་ཚུལ་གྱི་རིམ་པ་དེ་རེད། ད་དེ་རིང་ང་གི་དེ་བཞི་པ་དེ་རེད་བ། ད་གསུམ་པ་དེ་ལ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཏེ། ད་ལམ་གྱི་བདེན་པ། བདེན་པ་བཞི་གི་ནང་ལམ་གྱི་བདེན་པ་བསྟན་དགོས་རེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡུལ་དངོས་སུ་བསྟན་ནས་ཡུལ་ཅན་གྱི་ཡེ་ཤེས་ཤུགས་ལ་བསྟན་ཡོང་དགོས་རེད། སྤྱིར་བཏང་ལམ་གྱི་བདེན་པ་ཟེར་ལབ་དགོས་རེད་བ། ཐམས་ཅད་ད་ལྟ་ཡུལ་དེ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡུལ་དེ་དངོས་སུ་བསྟན་ཤོར། ང་ཚོ་གི་མིག་དེ་བལྟ་ཡོང་དུས་བ་ལ་མིག་དེ་གི་སྒེག་དུམ་དེ་མཐོང་གི་ཡོད་རེད་བ། མིག་ཤེལ་དེའི་སྒེག་དུམ་དེ་མཐོང་གི་ཡོད་རེད་བ། སྒེག་དུམ་དེ་དངོས་སུ་བསྟན་དགོས་རེད། ད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་དུས། སྒེག་དུམ་དེ་མཐོང་མཁན་གྱི་ཡེ་ཤེས་དེ། མིག་གི་ཤེས་པ་དེ་ཤུགས་ལ་བསྟན་དགོས་རེད། སྟོང་ཞིང་བདག་མེད་པ་ལམ་གྱི་བདེན་པ་ཟེར་དེ་རེད། ད་འདི་གི་སྔ་མ་དེ་གཉིས་ཀྱི་སྐྱོན་མཐོང་བྱས། འདུས་བྱས་ཐམས་ཅད་མི་རྟག་པ་དང་ཟག་བཅས་ཐམས་ཅད་སྡུག་བསྔལ་བའི་གི་སྐྱོན་མཐོང་། བདག་མེད་པ་གི་སྒོམ་མི་འདོད་པ་ལ། ཐོབ་ཡག་དེ་ག་རེ་ཐོབ་དགོས་རེད་ཟེར་ལབ་ཡིན་ན། ཐོབ་ཡག་དེ་ག་རེ་ཐོབ་དགོས་རེད་ཟེར་ན། མྱ་ངན་ལས་འདས་པའི་ཞི་བ་ཟེར་ཏེ་ཐར་པ་ཟེར་མཐོང་དགོས་རེད་ད། ཐར་པ་ཟེར། ག་ལས་ཐར་རེད། འཁོར་བ་ལས་ཐར་རེད། ང་མི་གཅིག་གིས་འཇུས་སོང་། དེ་དུས་བྲོས་དུས་བར་ཐར་སོང་ཟེར་ལབ་ཀྱི་རེད་བ། ང་ཚོ་གིས། བཙོན་པ་གཅིག་བཙོན་ཁང་ནང་བཅུག་སོང་ན་བཙོན་ཁང་ནང་ལས་ཐར་སོང་ལབ་ཀྱི་ཡོད་རེད་བ། ཐར་པ་ཟེར་དེ་རེད་ད། དེ་ཡིན་དུས་བ་ལ། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཐར་ཡོང་དུས་བ་ལ་ཐར་པ་ཟེར་དེ། ད་སྤྱིར་བཏང་གི་སྡོམ་བཞི་གི་དོན་དག་རྡོག་རྡོག་འདྲ་བོ་དེ་དེ་འདྲས་བྱས། ཨ་ནི་མི་རྟག་པ་སྒོམ་ཚུལ་དེ་ལ། རྩ་བ་གསུམ། རྒྱུ་མཚན་དགུ། མཐའ་བཅད་པ་གསུམ་ཟེར། ད་རྗེ་ཙོང་ཁ་པ་ཆེན་པོ་གི་ལམ་རིམ་ཆེན་མོ་ནང་ལ་ཡོད་རེད། ད་ཇི་ལྟར་མི་རྟག་པ་བསྟན་པའི་མདོ་བསྟན་བཅོས་མང་པོ་ཅིག་ཡོད་རེད་འདུག་གི། ད་ང་ཚོ་འདྲ་པོ་ཅིག་གིས་འདི་བསམ་བློ་བཏང་གི་ཡིན་ན། དཔེ་ཆ་འདིའི་ཁ་ཐུག་དེ་ཀློག་གི་ཡིན་ན་ལམ་རིམ་ཆ་ཚང་ཀློག་གི་མ་རེད། མི་རྟག་པ་སྒོམ་ཚུལ་གྱི་ས་བཅད་ཅིག་ཡོད། དེའི་ཁ་ཐུག་ལ་ཀློག་གི་ཡིན་ན། ད་དཔེ་དེ་བསམ་བློ་བཏང་གི་ན་འདི་འདུམ་བདེ་བ་ཡོད། སྒོམ་རྒྱབ་སྲིད་དུས་བ་ལ་ཡིན་གཅིག་མིན་གཅིག་གི་ཅིག་ཙོག་ཙོག་འདྲ་བོ་བྱས། ཨ་ནི་ཡིན་གཅིག་གི་ཅིག་ཞིབ་པོ་ཞིབ་པོ་བྱེད་དགོས་ཡ་མ་གོ། ཡར་ལངས་ཚར་བ་དང་། ཨ་ནི་འཆི་བ་ངེས་པ། ང་ད་ཤི་ཉེན་ད་རེད་བ། མ་ཤི་བ་ད་འཛམ་བུ་གླིང་འདི་ག་བསྡད་ས་ཡོད་མ་རེད་བ། འཆི་བ་ངེས་པ། ནམ་འཆི་ལ་ངེས་པ་ཡོད་མ་རེད་བ། ཁ་ཤས་ལོ་80་སླེབས་ནས་བསྡད་ཀྱི་ཡོད་རེད། ཁ་ཤས་ལོ་90་ནང་ལ་སླེབས་དུས་བ་ལ་ཐང་ཐག་ཆོད་ཅིག་བསྡད་ཀྱི་ཡོད་རེད། ཁ་ཤས་ལོ་ལྔ་དྲུག་གཉིས་གསུམ་དེ་འདྲའི་ནང་ལ་འཆི་འགྲོ་གི་ཡོད་རེད། ནམ་འཆི་ལ་ངེས་པ་མེད་པ་ཟེར་གྱི་ཡོད་རེད་བ། ནམ་འཆི་ལ་ངེས་པ་མེད་པ་མི་ཚད་ལྷག་པར་དུ་ཨ་ནི་དེང་དུས་ཀྱི་མི་འཛམ་བུ་གླིང་པའི་གི་མི་གི་ཚེ་ལ་ངེས་པ་མེད་པ་ཟེར་ལ་རེད། ནམ་འཆི་ལ་ངེས་པ་མེད་པ་ཟེར། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཡང་ཕན་ཐོགས་ཀྱི་མ་རེད། ད་དེ་བསམ་བློ་བཏང་ཐུབ་ཀྱི་རེད་བ། ད་ཚེ་རིང་རུ་བཏང་ཡ་ཡོད་རེད་པས་ཟེར་ན། རིང་རུ་བཏང་ཡ་ཡོད་མ་རེད། སྔོན་གྱི་ལས་ཀྱིས་འཕེན་པའི་རྣམ་སྨིན་ཡིན་ཟེར་ལ། རྣམ་སྨིན་ཡིན། ཚེ་རིང་རུ་བཏང་ཡ་དེ། ཚེ་མ་རྫོགས་པ་བྱས། རྐྱེན་ཆག་སྒོ་གི་དབང་གིས་ཚེ་འཕོ་འགྲོ་ཉེན་འདུག་པ་ལ་ད་ཚེ་རིང་རུ་བཏང་ཡ་ཡོད་རེད། ད་མ་གཏོགས་ལ་སྐྱེ་བ་སྔ་མ་གི་འཕངས་ལོ་80་ཡིན་ན་འདྲ་90་ཡིན་ན་འདྲ་20་30་ག་ཚོད་བསྡད་ཡ་ཅིག་ཡིན་ན་དེ་ལ་སུ་གཅིག་གིས་བཟོ་ཐུབ། སངས་རྒྱས་བཅོམ་ལྡན་འདས་ནས་བཟོ་ཐུབ་ཀྱི་མ་རེད། དཔེར་ན། འདི་གསུང་གི་ཡོད་རེད་བ་ང་ཚོ་གི། རྣམ་རྒྱལ་མའི་བསྟོད་པའི་ནང་དུས་མིན་འཆི་བའི་མཚན་མ་མཐོང་བ་ན། དེ་ཡི་མོད་ལ་ཚེ་དཔག་མེད་ཀུན་ཀུན། གསལ་བར་མཐོང་ནས་འཆི་བདག་དཔའ་བཅོམ་སྟེ། འཆི་མེད་རིག་འཛིན་མྱུར་དུ་ཐོབ་པར་ཤོག། ཚེ་མ་རྫོགས་པ་དུས་མ་ཡིན་པ་འཆི་འགྲོ་ཉེན་དེ་ལ་ཚེ་དཔག་མེད་ཀྱིས་སྐྱོབ་ཀྱི་རེད་གསུང་གི་ཡོད་རེད། ཚེ་རྫོགས་ཚར་ན་སུ་གཅིག་གིས། རྣམ་སྨིན་འུ་དང་ཐང་བ་བཅད་གཏུབ་གང་ཡང་བྱས་མེད་ཟེར་ལབ་པ་རེད། དེ་འདི་བ་ལ་ཚེ་རིང་རུ་བཏང་ཡ་མེད་པ། སྔར་བྱུང་ཟིན་པའི་གི་མི་ཚང་མ་འཆི་བ་མ་གཏོགས་ད་ལྟ་ལོ་100་200་བསྡད་དེ་ནི་རྐང་གཅིག་མེད་པ། དེ་བསམ་བློ་གཅིག་བཏང་དགོས་རེད་ཟེར་ལབ་རེད། ཨ་ནི། རྒྱུ་ལོངས་སྤྱོད་ག་ཚད་ཡོད་པ་ཡིན་ན་ཡང་། ཤི་ནས་འགྲོ་དུས་བ་ལ་ཁྱེར་ནས་འགྲོ་ས་མེད་པ། གཉེན་ཉེ་དུས་ད་ངེད་ཀྱི་པ་ཕ་ཡིན། ངེད་ཀྱི་ཨ་མ་ཡིན། དེ་ངེད་ཀྱི་སྤུ་གུ་ཡིན། ད་ང་ལ་བརྩེ་བ་ཆེན་པོ་ཞེ་པོ་ཅིག་ཡོད་ཟེར། དེ་ང་ལ་ཞབས་ཕྱི་ཞེ་པོ་ཅིག་རྒྱུག་གི་རེད་ཟེར་ནས་རོགས་པ་ཁྲིད་ས་ཡོད་མ་རེད་ཟེར་ལབ། ཐ་ན་སོ་སོ་གི་གཅེས་གཅེས་ཏག་ཏག་བྱས་བྱས་ད་གཟུགས་པོ་འདི་ཡིན་པས་ན་ཡང་ཤ་དང་རུས་པ་གི་གཟུགས་པོ་འདི་ཡིན་པས་ན་ཞག་ཅིག་འགྲོ་རྒྱུ་རེད་ཟེར་ལབ། ཞག་ཅིག་འགྲོ་ཡ་ཆགས་ཀྱི་ཡོད་རེད། དེ་ཡིན་དུས་བ་ལ་ཆོས་བྱེད་དགོས་པ་ཐག་བཅད། ཆོས་དེ་ཡང་ཨ་ནི་ད་ལྟ་ཉིད་དུ་བྱེད་དགོས་པ་ཐག་བཅད། སང་ཉིན་གནངས་ཉིན་བྱེད་ཀྱི་ཡིན་ཟེར་གྱི་བསམ་བློ་དེ་མེད་པ་བྱས། ཉི་མ་གཅིག་ལ་སྐར་མ་10་15་གི་ཡིན་པས་ན་ཆོས་བྱེད་དགོས་པ་ཐག་བཅད་དགོས་རེད། ད་ལྟ་ཉིད་དུ་ཐག་བཅད་དགོས་རེད། ཆོས་ཁོ་ན་བྱེད་པ་ཐག་བཅད་དགོས་རེད། ད་རྩ་བ་གསུམ་རྒྱུ་མཚན་དགུ་ཐག་བཅད་པ་གསུམ་ཟེར། མི་རྟག་པ་སྒོམ་སྟངས་འདི་རེད། ད་མི་རྟག་པ་རྟོགས་པའི་གི་བློ་འདི་རང་རྒྱུད་ལ་སྐྱེས་སོང་ན་ཕན་ཐོགས་ག་རེ་ཡོད་རེད་ཟེར། ད་གནད་འགག་འདི་ཐུག་གི་རེད། དེ་ལ། ལམ་གཙོའི་འགྲེལ་པ་དེ་བས་ན་འདི་འདྲས་གསུངས་ཡོད་རེད། མི་རྟག་པ་རྟོགས་པའི་གི་བློ་འདི། ད་སྤྱིར་བཏང་ང་ཚོ་ཁང་པ་ཞིག་པ་ཟེར་དང་མི་གཞན་དག་ཅིག་གྲོངས་འགྲོ་བ་མིག་གིས་མཐོང་བ་ཟེར་དུ་བ་མི་རྟག་པ་རགས་པ་ཟེར་དེ་རེད། ད་རགས་པའི་མི་རྟག་པ་དེ་ང་ཚོ་ཆ་ཚང་ཧ་གོ་དགོས་རེད། ད་ང་ཚོ་གི་ད་ལྟ་སྐད་ཅིག་སྐད་ཅིག་ལ་འཇིག་པའི་གི་མི་རྟག་པ་དེ། འདི་ཧ་གོ་དགོས་རེད། སྐད་ཅིག་སྐད་ཅིག་གིས་འཇིག་པ་མི་རྟག་པའི་གི་མཚན་ཉིད་ཟེར་ལ་རེད། འདི་ཡིན་དུས་བ་ལ། མི་རྟག་པ་རྟོགས་པའི་གི་བློ་དེ་རང་རྒྱུད་ལ་སྐྱེས་སོང་ན་རི་ཐམས་ཅད་གསེར་འགྱུར། ཆུ་ཐམས་ཅད་འོ་མ་འགྱུར་བ་ཡིན་ན་ཡང་དེ་ལ་ཆགས་ཞེན་སྤུ་ཙམ་ཅིག་སྐྱེ་གི་མ་རེད་ལ་རེད་ད། ད་ཁོ་ང་ད་རེས་ག་དུས་ཤི་གི་མེད་ཧ་གོ་གི་མ་རེད། དེས་ང་ལ་ག་རེ་ཕན་ཐོགས་བྱེད་ཀྱི་རེད། བློ་དེ་སླེབས་ཡོང་གི་རེད་ད། ཆོས་ཁོ་ན་བྱེད་ཡོང་གི་རེད་བ། རི་ཐམས་ཅད་གསེར་དུ་འགྱུར། ཆུ་ཐམས་ཅད་འོ་མ་ལ་འགྱུར་བ་ཡིན་ན་ཡང་། ཨ་ནི་ཆགས་ཞེན་སླེབས་ཀྱི་མ་རེད། ད་མི་རྟག་པའི་བློ་འདི་ཆོས་ལ་ཁྲིད་མཁན་གྱི་དེ་ཆགས་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་དང་པོ་གསུང་གི་འདུག་བ། བདེན་བཞིའི་ཆོས་འཁོར་གསུང་གི་འདུག་བ་ལ། མི་རྟག་པའི་ཆོས་འཁོར་གསུངས་རེད། མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཟེར་མི་རྟག་པ་དང་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་དང་པོ་དེ་གསུངས་ཡིན་ཟེར་ལ། ཆོས་ཐ་མ་དེ་མི་རྟག་པའི་ཆོས། སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས། སྐུ་མྱ་ངན་ལས་འདས་ཡ་དེ་ཡང་ཆེད་དུ་བྱ་བའི་གདུལ་བྱ་དེ་རྒྱལ་ལ། ད་ང་ཤི་ཡ་མ་རེད། ཤི་འགྲོ་མེད། ད་ལྟ་ང་ལ་ན་ཚ་མེད་ཟེར་གྱི་ཡོད་རེད་བ། འོ་འདིའི་བསམ་བློ་དོར་ཡ་ཆེད་དུ། ཆོས་དང་པོ་མི་རྟག་པའི་ཆོས་གསུངས། ཆོས་ཐ་མ་ཡང་མི་རྟག་པའི་ཆོས་གསུངས་ཡིན་ཟེར། ད་འདི་བྱས། གཉིས་པ་དེ་ལ་ད། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཏེ། ཟག་པ་དང་བཅས་པ་དེ་ཉོན་མོངས་པ་བཅས་པ་ཟེར། ད་དེ་གཙོ་བོ་རང་རྒྱུད་ལ་སྦྱར་བྱས་ན་ཡག་ཤོས་རེད། ཕ་དམ་པ་སངས་རྒྱས་ཀྱིས་དིང་རི་བརྒྱ་རྩ་ནས་དེ་འདྲས་གསུངས་ཡོད་རེད། ཕུང་པོ་མི་གཙང་རྫས་ཀྱིས་བསྐྱེད་པ་ལ། བཟང་དུ་བྱི་དོར་མ་བྱེད་དིང་རི་བ། བཟའ་ཚང་མི་རྟག་ཚོང་འདུས་མགྲོན་པོ་ལ། ངན་བཤམས་ཐལ་མོ་མ་བྱེད་དིང་རི་བ་ཟེར་ལབ་ཤག་ད་ང་ཚོས་ཀྱི་གཟུགས་པོ་དེ་ལ་སོ་སོ་གི་ཚད་ལས་འདས་འཇོག་གི་བྱུག་བྱུག་ཏག་ཏག་འདྲ་བོ་བྱས་པ་ཡིན་ན་འདྲ། ཡང་ལུས་རྩལ་འདྲ་བོ་རྩེས་ནས་ཞེ་པོ་བྱས་པ་ཡིན་ན་འདྲ། ཡང་ཁ་ལི་སྣབས་ལུད་རི་ཐང་ཟེར་ཏེ་སྐྱག་གཅིན་བཏང་བཞག་ཟེར་བཙོག་སྣང་ག་ཚད་བྱས་པ་ཡིན་ན་ཡང་། དེ་ཚང་མ་སོ་སོ་གི་ཁོག་པ་འདི་ན་ཡོད་རེད་ལབ་དགོས་རེད། ཕུང་པོ་དེ་མི་གཙང་བའི་རྫས་ཀྱིས་བསྐྱེད་པ། ཁྲག་རེད་རྣག་རེད་སྣབས་དུག་རེད་མཆིལ་མ་གཡུག་བཞག་ཟེར་བཙོག་སྣང་ག་ཚད་བྱས་ན་མ་འདི་གི་ནང་ལ་ཡོད་རེད། ད་ང་ཚོ་གི་འདི་གི་ནང་། དཔེར་ན་ང་ཚོ་གི་ཕྱི་ཐག་ག་ཚད་བཏང་ན་མ་ཚད་ཤི་དུམ་གཅིག་གི་ནང་ལ། བཙོག་པ་འདི་གང་བླུགས་ཁ་ཆུ་བརྒྱབ་འདི་ཕྱི་ཐག་བཏང་བསྡད་པ་དང་གཅིག་པ་གཅིག་རྐྱང་རེད། གཟུགས་པོ་ཕྱི་ཐག་བཏང་བསྡད་རྒྱུ་དེ་ག་ཚང་མ། ཆགས་ཞེན་ཞེ་པོ་ཞེ་པོ་བྱེད་ཡ་ཡོད་མ་རེད་གསུངས་རེད། ཕུང་པོ་མི་གཙང་རྫས་ཀྱིས་བསྐྱེད་པ་ལ། ད་ང་བཟང་ང་ཡིན། ང་རྡོ་ཡག་ག་ཡོད། ད་སྤྱིར་བཏང་སྔོན་གྱི་བསོད་ནམས་ཀྱི་དབང་གིས་དང་། བཟོད་པ་སྒོམ་པའི་གི་ཕན་ཡོན་ལ་བརྟེན་ནས། ཁ་དོག་ཡག་ངན་ཡོད་སྲིད་པ་རེད། ཡིན་ན་དེ་ལ་ང་རྒྱལ་བྱེད་དགོས་ཡོད་མ་རེད། ཁོག་པའི་གི་ནང་ལ། དེ་ལས་ཞིམ་ཞིམ་ཏག་ཏག་ང་ག་རེ་ཟ་ཞུས་ན་ཡང་སྐར་མ་10་15་གི་ནང་ལ། མི་གཙང་བའི་རྫས་ཆགས་ནས་ཆ་ཚང་འདི་གི་ནང་ལ་ཡོད་རེད་ཟེར་ལབ་བྱུང་། ད་འདི་ང་ཚོ་བསམ་བློ་བཏང་ཐུབ་ཀྱི་རེད་བ། ཧ་གོ་གོ་བ་རེད་བ། བཙོག་རིང་བཙོག་རྫས་ང་ཚོ་གི་ཁོག་པའི་ནང་ལ་ཡོད་རེད་བ། ད་ང་ཚོ་གི་ཞེ་པོ་ཞེ་པོ་ཕྱི་ཐག་བཏང་བསྡད་པ་ཡིན་ན་ཡང་ད་ལྟའི་འདི་དང་གཅིག་པ་གཅིག་རྐྱང་རེད་གསུངས་རེད། བཟའ་ཚང་མི་རྟག་ཚོང་འདུས་མགྲོན་པོ་འདྲ། ངན་བཤམས་ཐལ་མོ་མ་བྱེད་དིང་རི་བ་ཟེར་ལབ་རེད། བཟའ་ཚང་ཟེར་གྱི་ཡོད་རེད་བ། ད་མི་ཚང་ཟིན་དེ་གི་ཡོད་རེད་བ། ཚོང་འདུས་ཀྱི་མགྲོན་པོ་ཟེར་དུས་ད་དེང་སང་ང་ཚོ་སྐབས་སྐབས་ལ་འདུག་བ་ཅིག་ཁྲོམ་ར་འདྲ་བོ་བཏིང་ཡ་དང་། ཨ་ནི་ཧེ་ཟེར་ད་རྒྱ་གར་གྱི་ནང་ལ། དེ་འདྲའི་བཏིང་བསྡད་པ་གཅིག་པ་གཅིག་རྐྱང་རེད་ཟེར། དེ་ལོ་གཅིག་གི་ནང་ལ་ཐེངས་མ་གཅིག་ཟེར་གཅིག་ཡིན་དགོས་རེད་བ། ང་ཚོ་སྐྱེ་བ་སྔ་མ་གྲངས་མེད་པ་ལེན་ཚར་རེད། འགྲོ་བ་རིགས་དྲུག་གི་གནས་ཆ་ཚང་ལ་ལེན་ཚར། ས་གཟུགས་མེད་ཀྱི་གནས་སྲིད་རྩེ་བར་དུ་ལ་ཐོབ་རེད་ལ། ཐོབ་ཤོར་ལབ་དགོས་རེད། སྐྱེ་མ་མྱོང་བའི་སེམས་ཅན་མེད་ལབ་དགོས་རེད། མནར་མེད་པ་དམྱལ་བ་ལ་སྐྱེ་མ་མྱོང་བསྡད་རྒྱུ་མེད་ལབ་རེད། དཔེར་ན་སྐྱེ་བ་སྔ་མ་ཁས་ལེན་ཟེར་ན་ང་སྐྱེ་བ་སྔ་མ་ཁྱོད་ཀྱི་པ་ཕ་མ་ཡིན་པ་རིགས་པ་ག་རེ་སྒྲུབ་དགོས་ཡིན། ང་སྐྱེ་བ་སྔ་མ་ཁྱོད་ཀྱི་སྤུན་ཀྱག་ཆུང་བ་མ་ཡིན་པ་རྒྱུ་མཚན་ག་རེ་བཤད་ཡོད། ད་ད་ལྟ་གི་གཉེན་བྱས། བཟའ་ཚང་འགྲིག་བསྡད་པ་ཡིན་ན་ངན་བཤམས་ཐལ་མོ་མ་བྱེད་ཟེར་ལབ་རེད། གཅིག་གཅིག་གི་དང་པོ། བཟའ་ཚང་དུ་བ་འགྲིག་དགོས་འདུག་བ། ཞེ་པོ་བྱེད་ཡ་ཡོད་རེད་བ། ལུས་གཉིས་ལ་སེམས་གཅིག་འདྲ་བོ་བྱས་བྱས་དངོས་གནས་གཅིག་གི་དོན་ལ་གཅིག་གི་སྲོག་བློས་བཏང་ཐུབ་མཁན་འདྲ་བོ། གཅིག་གི་དོན་དག་ལ་གཅིག་གི་རྒྱུ་ཕངས་མེད་ཀྱི་བློས་བཏང་ཐུབ་མཁན་འདྲ་བོ་དེ་འདྲའི་ཆགས་ཡོང་དགོས་རེད་བ། ད་ཕར་བ་འདྲེ་ཡིན་དུས་བ་ཨ་ནི། གཅིག་གིས་གཅིག་གི་སྐྱོན་འཛུགས་རེ་བརྒྱབ། ཡང་གཅིག་གཅིག་གི་དགྲ་མཐོང་མཐོང་བྱས་བྱས། བས་ཡང་གནག་སེམས་གནོད་སེམས་རྩེ་རེ་བརྒྱབ་བྱས། འོ་འདི་འདྲས་བྱེད་རྒྱུ་ཡོད་མ་རེད་གསུངས་རེད། བཟའ་ཚང་མི་རྟག་ཚོང་འདུས་མགྲོན་པོ་འདྲ། ངན་བཤམས་ཐལ་མོ་མ་བྱེད་ཟེར། ད་རྒྱག་རེས་མ་གཏོང་གསུངས་རེད། ད་རྡོག་རྡོག་རང་བཤད་ན། ཆོ་ཡོད་མ་རེད། ཁྱུག་ཙེ་གཅིག་མ་གཏོགས་བསྡད་ལོང་ཡོད་མ་རེད་ཟེར་ལ། ཁྱུག་ཙེ་གཅིག་བསྡད་པའི་གི་རིང་དེ་ལ་ཁོག་པ་རྒྱ་ཆེ་ཙེ། བསམ་ཤེས་ཆེ་ཙེ། གཅིག་གིས་གཅིག་གི་ཕན་སེམས་ཆེ་ཙེ། འོ་འདི་འདྲས་བྱེད་དགོས་རེད་གསུང་གི་རེད། བས་འབར་ཆོག་ཆོག་འདྲ་བོ། ཤིང་གཤགས་པ་གི་མེ་འབར་བསྟན་རྒྱུ་ག་ལ་ཤིང་བླུགས་བསྟན་རྒྱུ་འདྲ་བོ་མ་ཡིན་པ་ལ། བས་ཁོག་པ་ཆེན་པོ་བྱས་པ་ཡིན་ན། བཟོད་པ་སྒོམ་བསྡད་མཁན་གྱི་དེ་ལ་ཡོད་རེད་ད། བཟོད་པའི་གི་མདངས་དང་ལྡན་པ་ཟེར་ཏེ། ད་ལྟ་ང་ཚོ་གི་གཟུགས་ཁ་དོག་ཡག་ག་དང་དུ་བ་ཚང་མ་སྔར་བཟོད་པ་སྒོམ་པའི་གི་རྣམ་སྨིན་གྱི་འབྲས་བུ་ཡིན་གསུང་གི་རེད། མི་ལ་ཡང་ཁ་ངན་ཚིག་ངན་དང་མིང་འདོགས་མང་པོ་རྒྱག་བསྡད་མཁན་གྱི་རིགས་དེ་ལ་ཨ་ནི་སོ་སོ་དབང་པོ་མ་ཚང་བ། འོ་དེ་འདྲས་ཀྱི་རྣམ་སྨིན་གྱི་འབྲས་བུ་ཡོད་རེད་ཟེར་གསུང་གི་རེད། མི་ལ་མིང་འདོགས་འདྲ་མ་འདྲ་རྒྱག་རྒྱུ་ཡོད་མ་རེད། ཁྱོད་རང་སོ་སོ་གི་སྤུ་གུ་ཡིན་བསམ། སོ་སོ་གི་ཁྱོ་ག་ཡིན་བསམ་མིང་འདོགས་རྒྱབ་ཡིན་ན། ཕར་ལ་ཞར་གོག་ལ་ཁ་བྱས་ན་སྐྱེ་བ་གཞུག་མ་ཞར་གོག་ལ་སྐྱེས་ཡོང་། དངོས་གནས། དེ་ཡང་རྒྱུ་མཚན་ཡོད་རེད་ད། དགེ་སློང་ཁ་ཅིག་གིས་དགེ་སློང་ཁ་ཅིག་ལ་ཨ་ནི་དགྲ་བཅོམ་པ་སྤྲུལ་ལྟར་མཆོང་གི་འདུག་ཟེར། ཨ་ནི་དེ་འདྲས་ཅིག་ལབ་པ་ལ་སྐྱེ་བ་གཞུག་མའི་སྤྲེའུ་ལ་སྐྱེ་བ་ལེན་རེད་ཟེར་ལབ་ཤོར། དགེ་འདུན་གྱི་སྡེ་གཉིས་བཙུགས་ནས། དེའི་གི་རྩོད་པ་དེ་དགེ་འདུན་པ་གཅིག་གིས་བྱས་ཡོང་དུས་པ་ལ་དེའི་རྩོད་པ་བུད་མེད་ཀྱིས་བྱས་པ་བྱས་སོང་ཟེར། ད་དགེ་འདུན་པ་ལ་དེ་འདྲས་ལབ་ཡོང་དུས་པ་ལ་སྐྱེ་བ་ཕྱི་མ་དེ་ག་རང་བུད་མེད་ཀྱི་སྐྱེ་བ་རྒྱུད་ཆེ་500་ལེན་རེད་ཟེར་ལབ་ཤོར། འོ་དེ་ཡིན་དུས་པ་ད། སྡིག་པ་ཁ་ཤོར་ལ་ཤོར་ཟེར་ལབ་རེད་བ། སྡིག་པ་དེ་དེ་འདྲས་བསགས་འགྲོ་གི་ཡོད་རེད། ད་དེ་ཡིན་དུས་དེ་འདྲས་བསམ་བློ་ཅིག་བཏང་དགོས་རེད། དེ་ཡིན་དུས་པ་ལ་འཁོར་བའི་གི་ཉེས་དམིགས་ཟེར་དེ་དེ་ཆགས་རེད། དེ་ཡིན་དུས་པ་ལ་དེ་ཉི་མ་དང་པོ་གཉིས་ལ། འཁོར་བའི་གི་ཉེས་དམིགས། སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ད་འདི་ཆགས་བསྡད་ཡོད་རེད། ད་ཁ་སང་དང་དེ་རིང་ལ་སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་ད་ལམ་གྱི་བདེན་པ་དང་འགོག་པའི་གི་བདེན་པ་གི་ཕན་ཡོན་བཤད་ཡ་རེད། ད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར། ད་སྤྱིར་བཏང་ང་ཚོ་གི་སྟོང་ཉིད་ཟེར་གྱི་ཡོད་རེད་བ། ད་འདིའི་གི་གནས་སྟངས་དེ་བཤད་པ་ཡིན་ན། ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་ཆ་ཚང་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཁས་ལེན་དགོས་དུས་བ་ལ། ནང་པ་སངས་རྒྱས་པ་ལ་ལྟ་བ་ཕྲ་རགས་མང་པོ་ཅིག་ཡོད་རེད། ལྟ་བ་ཕྲ་རགས་མང་པོ་ཅིག་ཡོད་པའི་གི་ནང་ལས། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཏེ། གང་ཟག་རྟག་གཅིག་རང་དབང་ཅན་གྱི་སྟོང་པ་དེ་ལ་བཞག་དགོས་རེད་གསུང་གི་རེད། དེ་མེད་པ་ཡིན་ན་བྱེ་བྲག་སྨྲ་བ་སྡེ་པ་18ཀྱི་ནང་ནས་བྱེ་བྲག་གནས་མ་བུ་བ་འདི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཁས་ལེན་བསྡད་དུས་བ་ལ། རྟག་གཅིག་རང་དབང་ཅན་གྱི་བདག་ལ་མ་བཞག་ན་ནང་པ་སངས་རྒྱས་པའི་གྲས་ལ་ཚུད་ཀྱི་མ་རེད་ཟེར། ད་འདི་བཤད་སྟངས་ཡོད་རེད། ད་གང་ཟག་རྟག་གཅིག་རང་དབང་ནང་པ་སངས་རྒྱས་པའི་ལྟ་བ་སྨྲ་དེ་གྱད་ལྟ་བ་མཐོ་བ་གོ་གཅིག་གི་འབབ་སྟེགས་ཡིན་གསུངས་ཤོར། འགལ་བ་འགྲོ་གི་ཡོད་མ་རེད། ད་གང་ཟག་རྟག་གཅིག་རང་དབང་ཅན་གྱི་སྟོང་པ་ཟེར་དུས་བ་ལ། ད་སྟོང་ཉིད་སྒོམ་སྟངས་ལ་ཤེས་དགོས་ད། རྟག་གཅིག་རང་དབང་ཅན་གྱི་ཟེར་དུས་བ་ལ་གང་ཟག་ང་ཟེར་ནི་ཡིད་ཀྱི་རྣམ་ཤེས་དེ། རྟག་པ་བ། སྐྱེ་འཇིག་ལ་མ་ལྟོས་པའི་རྟག་པ་བ། ཆ་ཤས་ལ་མི་ལྟོས་པའི་གཅིག་པུ་བ། ཕུང་པོ་ལ་མ་ལྟོས་པའི་རང་དབང་བ། དེ་འདྲའི་རྩ་བ་ཉིད་ལས་མ་རེད། གང་ཟག་དེ་སྐྱེ་འཇིག་བྱེད་ཀྱི་རེད། རྒྱུན་སྔ་མ་དང་ཕྱི་མ་ཁ་སང་དང་དེ་རིང་སང་ཉིན་དང་དེ་རིང་ལྟོས་ནས་སྐད་ཅིག་སྔ་ཕྱི་གི་ཆ་ཤས་ཡོད་རེད། ཨ་ནི་གཞན་ལ་མི་ལྟོས་པ་གང་ཡང་མ་རེད། ཕུང་པོ་ལྔ་ལ་བརྟེན་ནས་ཀྱི་བཏགས་པའི་གི་ང་ཙམ་ཅིག་འདུག་བསམ་བློ་བཏང་དུས་བ་ལ་གང་ཟག་རྟག་གཅིག་རང་དབང་ཅན་གྱི་སྟོང་པ་ཟེར་དེ་ལ་བདག་མེད་པ་དེ་ལ་བསམ་བློ་བཏང་དགོས་རེད། ད་འདི་ལས་ཡང་མཐོ་ཙམ་བཤད་ཡོང་དུས་བ་ལ་གང་ཟག་རང་རྐྱ་ཐུབ་པའི་གི་རྫས་ཡོད་ཀྱི་སྟོང་པ། གང་ཟག་དེ་ཕུང་པོ་དང་ཆ་ཤས་ཡན་ལག་གང་ལ་ཡང་མ་ལྟོས་པ་རང་དབང་དུ་གྲུབ་བསྡད་རྒྱུ་རྫས་ཡོད་དུ་གྲུབ་བསྡད་རྒྱུ་ཅིག་གི་སྟོང་པ་ཅིག་ལ་བསམ་བློ་བཏང་དགོས་རེད། དེ་འདྲའི་གྲུབ་བསྡད་རྒྱུ་ཅིག་མི་འདུག་ཕུང་པོ་དང་དེ་བ་ཚང་ཚང་ལ་ཕར་ལྟོས་དགོས་ཀྱི་འདུག་ཟེར། གང་ཟག་རང་རྐྱ་ཐུབ་པ། རང་རྐྱ་ཐུབ་པ་རེད་མི་འདུག་ཕུང་པོ་ལ་མ་ལྟོས་པའི་གང་ཟག་ཅིག་རྫས་ཡོད་པ་ཅིག་མི་འདུག་ཟེར་བསམ་བློ་བཏང་དུས་བ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་སྟོང་པ། ད་འདིའི་གཉིས་ལ་དབུ་མ་རང་རྒྱུད་པ་མན་ཆད་ཀྱིས་གང་ཟག་གི་བདག་མེད་ཀྱི་ཕྲ་རགས་བཞག་ཡོད་རེད། ད་སེམས་ཙམ་པ་ཟེར་དེ་དང་ཐེག་ཆེན་དང་ཐེག་དམན་ཟེར་དེ་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་སོང་ན་ཐེག་པ་དམན་པ་བྱས། གང་ཟག་བདག་མེད་ཁས་ལེན་པས་ནས། གང་ཟག་བདག་ཏུ་མ་གྲུབ་པ་ཁས་ལེན་པའི་གི་སྒང་ལ་ཆོས་ཀྱི་བདག་ཏུ་མ་གྲུབ་པ་ཁས་ལེན་ནས་གྲུབ་མཐའ་སྨྲ་བ་འདུས་པ་ལ་ཐེག་པ་ཆེན་པོ་ཟེར། ད་དབུ་མ་སེམས་ཙམ་པ་དང་དབུ་མ་བ་གཉིས་ཡིན་དགོས། ཡིན་ནའི་སེམས་ཙམ་པ་དེ་དབུ་མ་བ་ནང་བཞིན་གྱི་ཆོས་ཀྱི་བདག་ཏུ་མ་གྲུབ་པ་དེ་ཁས་ལེན་ཐུབ་ཀྱི་ཡོད་མ་རེད། ད་ཁོ་རང་གི་གང་ཟག་བདག་མེད་ཕྲ་རགས་གཉིས་དེའི་སྒང་ལ། གཟུགས་དང་གཟུགས་འཛིན་པའི་ཚད་མ་རྫས་གཞན་གྱིས་སྟོང་བ། ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ། ཁམས་གསུམ་འདི་ནི་སེམས་ཙམ་མོ་ཟེར། ད་ལང་ཀར་གཤེགས་པའི་ནང་ལ་གསུངས་བཞག་རྒྱུ་ཅིག་ཡོད་རེད་བ། དེ་འདྲ་བོ་ཡོད་རེད། མི་མང་པོ་གིས་དེ་ལྟ་བ་དེ་ཏག་ཏག་བསྡད་ཀྱི་འདུག་ཕྱི་གཟུང་བ་དང་ནང་འཛིན་པ། ཕྱི་གཟུང་བ་དང་ནང་འཛིན་པ་གཉིས་ཨ་ནི་རྫས་གཞན་གྱིས་སྟོང་བ། ཆོས་ཐམས་ཅད་སེམས་ཀྱི་བདག་ཉིད། དེ་ཡང་རང་རང་སོ་སོ་གི་སེམས་ཀྱི་བདག་ཉིད། ད་འདི་ལ་ཁོང་ཚོ་གི་བལྟ་བྱ་ཐུན་མོང་བ་དང་ཐུན་མོང་མ་ཡིན་པ་རྣམ་གཞག་བཤད་ཡོད་རེད། དཔེར་ན། ང་དང་ད་ཁྱོད་རང་ཚོ་ཆ་ཚང་གིས་ང་མཐོང་བསྡད་ཀྱི་ཡོད་རེད། གྲྭ་པ་ཅིག་མཐོང་གི་ཡོད་རེད། ཟས་དམར་པོ་མར་ཁ་ལོག་སྟོན་རྒྱུ་ཅིག་མཐོང་བསྡད་ཀྱི་ཡོད་རེད། དེ་བལྟ་བྱ་ཐུན་མོང་བ་ཟེར་དེ་རེད། ད་ཐུན་མོང་མ་ཡིན་པ་ཁ་ཤས་ཀྱིས་ང་མི་སྡུག་ཅག་ཅིག་མཐོང་གི་ཡོད་རེད། ཁ་ཤས་ཀྱིས་མི་བཟང་པོ་མཐོང་གི་རེད། ཁ་ཤས་ཀྱིས་ང་མི་གཟུགས་པོ་ཆེན་པོ་གདོང་པ་ནག་པོ་མཐོང་གི་རེད། ཁ་ཤས་ཀྱིས་གདོང་པ་དམར་པོ་མཐོང་གི་རེད། ཡང་མི་རེ་རེ་ལ་མཐོང་སྣང་ཁྱད་ཆོས་ཐུན་མོང་མ་ཡིན་པ་རེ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 ་ཡོད་རེད། དེ་ལ་སོ་སོ་ཐུན་མོང་མ་ཡིན་པའི་གི་མཐོང་སྣང་དེ་ཆགས་འདུག་ལས་ཀྱི་གྲུབ་སྟངས་དེ། བལྟ་བྱ་ཐུན་མོང་བ་དང་ཐུན་མོང་མ་ཡིན་པ། དེ་བསམ་བློ་བཏང་གི་ན་དཔེ་གནད་འགག་ཆེན་པོ་རེད། དཔེར་ན་ང་ལ་གཉེན་ཡིན་གྱི་གཅིག་གཉེན་གྱི་བསྟོད་ར་བཏང་ས་གི་མི་གཅིག་ཁྱོད་ཚོ་ལ་གཉེན་དང་བསྟོད་ར་བཏང་ས་ཆགས་ཀྱི་རེད་པས་ཟེར་ན་ཆགས་ཀྱི་མ་རེད། གཉེན་གྱི་མི་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་ད་ཟེར་བསྟོད་ར་བཏང་ས་ནི་ཁྱེད་རང་གི་མི་དེ་ལས་སྡུག་ཙམ་ཅིག་ཡོད་མ་རེད། ཁོ་ལས་བསམ་པ་གནག་ཙམ་ཅིག་ཡོད་མ་རེད། རྒྱུ་མཚན་མང་པོ་བཤད་ཡ་ཡོད། དེ་ག་རེ་རེད། ཕར་ཕྱོགས་དེ་བདེན་པར་གྲུབ་ཡོད་མ་རེད། བལྟ་བྱ་ཐུན་མོང་མ་ཡིན་པ་ཆགས་པའི་རྒྱུ་མཚན་གྱིས་ཆགས་པ་རེད། འདིའི་སྟོང་པ་དེ་ལ་སེམས་ཙམ་པ་གིས་ཆོས་ཀྱི་བདག་མེད་ཟེར་བཤད་དགོས། གཟུགས་དང་གཟུགས་འཛིན་པའི་ཚད་མ་རྫས་སྟོང་བ། དཔེར་ན་གཉེན་གྱི་གཟུགས་ལ་བལྟ་ཡིན་དུས་བ་ལ་གཟུགས་འཛིན་མིག་ཤེས་དང་གཟུགས་གཉིས་བདག་ཉིད་གཅིག་པ་རེད། རྫས་གཅིག་པ་རེད། རྒྱུ་འབྲས་མ་རེད་ཟེར། ད་མདོ་སྡེ་པ་དང་བྱེ་བྲག་སྨྲ་བ་དེ་གིས་གཟུགས་དེ་རྒྱུ་བཞག་ནས་གཟུགས་འཛིན་མིག་ཤེས་དེ་འབྲས་བུ་བཞག་དགོས་རེད། འབྲས་བུ་ཆགས་དགོས། རྒྱུ་དང་འབྲས་བུ་ཆགས་དགོས། སེམས་ཙམ་པ་གིས་དེའི་རྫས་གཞན་གྱིས་སྟོང་བ་དེ་ལ་ཆོས་ཀྱི་བདག་མེད་ཟེར་ལབ། ད་དབུ་མ་རང་རྒྱུད་པས་དེ་ཡང་རགས་པ་བཞག་འགྲོ་དགོས་རེད། ད་འདི་རེད་ད། བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་བློ་ཕར་བཏགས་ཙམ་རེད་ད། ཕར་ཕྱོགས་དེ་གྱད་ལས་སྣང་དེ་ཕྱོགས་དེ་གྱད་ཚང་མ་དགག་བྱ་རེད་ཟེར་ལབ། བློ་ཕར་བཏགས་ཙམ་བཅོས་ཙམ་རེད་མ་གཏོགས་ལ་དེ་ལས་གཞན་པ་ཅིག་གྲུབ་ཡ་ཡོད་མ་རེད། ད་དབུ་མ་ཐལ་འགྱུར་བའི་སྒང་ལ་སླེབས་དུས་བ་ལ་གང་ཟག་གི་བདག་མེད་ཟེར་ད་ཅི་བཤད་བསྡད་ཡ་དེ་དང་ཆོས་ཀྱི་བདག་མེད་ཟེར་བཤད་བསྡད་ཡ་འདི་གཉིས་ཆ་སྟོང་གཞི་གི་སྒང་ལ་མ་བཞག་པ་བྱས། དགག་བྱ་གི་སྒང་ལ་བཞག་བྱས། གང་ཟག་བདེན་པས་སྟོང་བ་དེ་གང་ཟག་བདག་མེད་ཕྲ་མོ་དང་ཆོས་ཀྱི། དཔེར་ན་བུམ་པ་ལ་སོགས་པ་ཀ་བ་ལ་སོགས་པ་བདེན་པས་སྟོང་བ་དེ་ཆོས་ཀྱི་བདག་མེད་ཕྲ་མོ་ལབ་པ་མ་གཏོགས་ལ་ཁོ་གཉིས་ལ་ཕྲ་རགས་ཀྱི་ཁྱད་པར་ཁྱོན་ནས་ཡོད་མ་རེད་ཟེར་ལབ་དགོས། ཆོས་ཐམས་ཅད་པ་བློ་བཏགས་ཙམ་བཅོས་ཙམ། ད་འདི་ལ་ང་ཚོ་གི་ནམ་རྒྱུན་མང་པོ་ཅིག་བཤད་དེ་ཕན་གྱི་མང་ཚོགས་ལ་བསམ་བློ་བཏང་ས་འདི། དབུ་མ་པ་ལས་བྱེ་བྲག་སྨྲ་བ་གང་དག་ཅིག་ནས་སངས་རྒྱས་ཀྱི་མདོ་འདི་རེད། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པ་ལྟར། དེ་བཞིན་ཕུང་པོ་རྣམས་ཚོགས་ནས། ཀུན་རྫོབ་སེམས་ཅན་ཞེས་བྱའོ་ཟེར་གྱི་ཚིག་འདི་ལ་བརྟེན་ནས་ད་གདགས་གཞི་དང་དེ་བཏགས་སྟངས་ལ་མི་འགྲོ་བའི་ཁྱད་པར་དེ་ཡོང་གི་ཡོད་རེད། འདི་ཡིན་དུས་བ་ལ། ཇི་ལྟར་ཤིང་རྟ་ཟེར་དུས་བ་ལ་ཤིང་རྟ་འཁོར་ལོ་རྒྱ་གར་ནང་ལ་མཐོང་མྱོང་ཡོད་རེད་བ། ཤིང་རྟ་འཁོར་ལོ་ཟེར་དེ་ཁོ་རང་ཡན་ལག་མང་པོ་ཅིག་ཡར་ཚོགས་པ་འཁོར་ལོ་དང་། དེའི་རྒྱུག་པ་རིང་པོ་དེ་དང་ཡར་རྒྱུག་པ་གླང་ཤེས་རྒྱུ་དེ་དང་མང་པོ་ཅིག་དཔེར་ན་ཅོག་ཙེ་དེ་རྐང་པ། སྒང་། འོག་ཆ་ཚང་ཚར་ནས་ཅོག་ཙེ་གྲུབ་རེད་མ་གཏོགས་ལ། དེའི་སྒང་དེ་ཕར་ལེན་ཤེས་པས་ན་ཅོག་ཙེ་དེ་ལབ་ཀྱི་མ་རེད། ཅོག་ཙེ་འོག་དེ་མ་གཏོགས་ལ་ཅོག་ཙེ་སྒང་དེ་ཚང་གི་ཡོད་མ་རེད། ཁོ་ཆ་ཚང་ཅིག་ཚང་དགོས་ཀྱི་འདུག་བ། ད་ཅོག་ཙེ་དེ་སྒང་དེ་རེད་པས་ཟེར་ན་ཅོག་ཙེའི་སྒང་ཆགས་བསྡད་རེད། འོག་དེ་རེད་པས་ཟེར་ན་རྐང་པ་ཆགས་བསྡད་རེད། ཁོ་གདགས་གཞི་བཙལ་སྟངས་ཅིག་ཡོད་རེད་བ། དེ་ཆགས་བསྡད་རེད། ད་དེ་ལ་གནད་འགག་གཉིས་ཡོད་རེད། སྟོང་ཉིད་སོ་སོ་གི་བསམ་བློ་བཏང་སྟངས་དེ་ལ། རྟེན་འབྲེལ་བཤིག་ནས་སྟོང་ཉིད་བཙལ་སྟངས་གཅིག་དང་རྟེན་འབྲེལ་ཚོགས་ནས་སྟོང་ཉིད་བཙལ་སྟངས་གཅིག་གཉིས་ཡོང་གི་ཡོད་རེད། ད་རྟེན་འབྲེལ་བཤིག་ནས་སྟོང་ཉིད་བཙལ་སྟངས་དེ་གིས་སྟོང་པ་དེ་གྲུབ་ཀྱི་རེད་པས་ཟེར་ན་གྲུབ་ཀྱི་རེད། ཡིན་པས་ན་ཡང་ནམ་རྒྱུན་གཞུང་ལུགས་ལ་སྦྱངས་པ་མེད་པས་ན་ཆད་ལྟ་ལ་ལྷུང་བའི་ཉེན་ཁ་ཡོད་རེད་ཟེར་ལབ་པ་རེད། ད་དཔེར་ན་རྟེན་འབྲེལ་བཤིག་ནས་སྟོང་ཉིད་ག་འདྲས་བཙལ་དགོས་རེད་ཟེར་ན་ད་རྣམ་པ་ཚོ་བསམ་བློ་བཏང་ཨ། ང་ང་ཟེར་གྱི་འདུག་བ། ང་སྐྱིད་པོ་ཡོང་ང་ཤོག་ཟེར་ད་འདི་ལ་དཔེ་ཡོད་རེད་བ། ང་ལ་ཚང་མ་དགོས་ཡོད་ཟེར་གྱི། ང་ལས་དྲག་ཙམ་ཅིག་མེད་བསམ་པའི་ང་གཅིག་འདུག་བ། ང་ཟེར་ད་དཔེར་ན་ང་བསྟན་འཛིན་དཔལ་འབྱོར་བྱས། ཨ་ནི་ང་སྒྲོལ་མ་བྱས། ཚེ་རིང་སོ་སོ་ང་ང་ཟེར་གྱི་ཡོད་རེད་བ། རྟེན་འབྲེལ་བཤིག་ནས་སྟོང་ཉིད་བཙལ་དུས་བ་ལ་ཁྱེད་རང་གི་མགོ་དེ་ཁྱེད་རང་རེད་པས། ཁྱེད་རང་གི་ལག་པ་དེ་ཁྱེད་རང་རེད་པས། ཁྱེད་རང་གི་རྐང་པ་དེ་ཁྱེད་རང་རེད་པས། ད་སོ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 ་བསམ་བློ་དང་ངའི་མགོ་དེ་ང་རེད་པས། ཨ་ནི་ངའི་མིག་དེ་ང་རེད་པས། ངའི་ལག་པ་དེ་ང་རེད་པས། ཨ་ནི་ང་མང་པོ་ཞེ་པོ་ཅིག་ཆགས་སོང་བ། ངའི་མགོ། ངའི་རྐང་པ། ངའི་ལག་པ། ཨ་ནི་ལག་པ་མེད་རྒྱུ་གི་མི་ཡོད་རེད། རྐང་པ་མེད་རྒྱུ་གི་མི་ཡོད་རེད། ཁོ་མེད་པ་ཆགས་ཀྱི་མི་འདུག་ཨ་ནི་སོ་སོ་མ་ཆ་ཚང་ཅིག་ཡོད་ནི་ཡོད་རེད། མགོ་སྒང་ལས་མར་རེ་རེ་རེ་རྐང་པ་བར་དུ་བཙལ་དང་ང་ང་། མགོ་ཟེར་ང་རྒྱལ་ལངས་བསྡད་རྒྱུ་ཞེ་སྡང་ལངས་བསྡད་རྒྱུ་ང་དེ་ག་པར་འདུག་རྐང་པའི་རྩེ་ལ་འདུག་མགོ་སྒང་འདུག་ཨ་ནི་ལག་པའི་རྩེ་ལ་འདུག་ག་འདུག་ད། དེ་འདྲའི་རེ་རེ་རེ་སོ་སོ་གི་ཕུང་པོ་དེ་ཕར་ལ་ཆ་ཤས་རེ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 ་ཕར་བཤིག་འགྲོ་དུས་བ་ལ། ང་ང་ཟེར་ཡིན་དེ་རྙེད་ཀྱི་ཡོད་མ་རེད། ད་དེ་བསམ་བློ་བཏང་བདེ་བོ་རེད། ད་ཞོགས་ཀས། ཞོགས་ཀས་བསམ་བློ་བཏང་གི་ཡིན་ན། སྟོང་ཉིད་ཀྱི་ལྟ་བ་ལ་ཨ་ནི་བག་ཆགས་བཞག་གི་ཡིན་ན། སྟོང་པ་ཉིད་ལ་ཐེ་ཚོམ་ཟ་བ་ཙམ་གཅིག་གིས་སྲིད་པ་ཐམས་ཅད་ཧྲུག་པོ་འགྱུར། དཔེ་མི་སྲིད་ཀྱི་བསོད་ནམས་ཆེན་པོ་ཡིན་གསུང་གི་ཡོད་རེད། ད་དེ་འདྲའི་བསམ་བློ་ཅིག་བཏང་གི་ཡིན་ན། འོ་འདི་ཡིན་དུས་བ་ལ་སོ་སོ་ག་འདུག་ཟེར་མར་བཤིག་བྱས། ད་རྟེན་འབྲེལ་བཤིག་ནས་སྟོང་ཉིད་བཙལ་ཚུལ་འདི་རེད་ཟེར་ལ་ཡིན་ད། རྟེན་འབྲེལ་བཤིག་བྱས་སྟོང་ཉིད་བཙལ་བྱས། ང་གྲོད་ཁོག་ངའི་གི་ཁོག་པའི་ནང་ལ་ང་ག་པར་འདུག་གློ་འདུག་སྙིང་འདུག་ཁྲག་འདུག་རྣག་འདུག་ཨ་ནི་མི་གཙང་བའི་རྫས་ཆ་ཚང་ངའི་གི་ཁོག་པའི་ནང་འདུག་ངའི་གི་ཁོག་པའི་གི་ནང་ལ་ཨ་ནི་ང་ཟེར་དེ་གབ་གཏོང་ས་དང་ཅིག་མིག་གཉིས་བསྟན་ས་རྐང་གཅིག་མི་འདུག་བ། ངའི་གི་ཕྱི་ལོགས་ལ་ག་པར་འདུག་ད། ཨ་ནི་རྩེ་དང་ཤ་དང་པགས་པ་ཁྲག་རེད། དེ་ལ་རྟེན་འབྲེལ་བཤིག་ནས་སྟོང་ཉིད་བཙལ་བ་ཟེར། ད་ཡིན་ན་རྟེན་འབྲེལ་བཤིག་ནས་སྟོང་ཉིད་བཙལ་དུས་བ་ལ་ང་ཟེར་དེ་མེད་པ་རེད་པས་ཟེར་ན། ད་གནད་འགག་ཅིག་ཐུག་གི་ཡོད་རེད། ད་རྗེ་ཙོང་ཁ་པ་ཆེན་པོ་གིས་བདེན་པ་མེད་ཀྱང་ཐ་སྙད་དུ་ཡོད་པ་ཟེར་གྱི་གནད་འགག་དེ་དེའི་སྒང་ལ་ཐུག་བསྡད་ཡོད་རེད། ཕར་བཙལ་བྱས་མེད་པ་ཡིན་ན་ཡང་ང་དེ་མེད་པ་རེད་མི་འདུག་ཐ་སྙད་དེ་འདུག་ང་གྲོད་ཁོག་ལྟོགས་ཀྱི་འདུག་ང་ལ་དུག་ལོག་དགོས་ཀྱི་འདུག་ང་ལ་དངུལ་དགོས་ཀྱི་འདུག་ང་ལ་ཁང་པ་དགོས་ཀྱི་འདུག་ཟེར་གྱི་ང་དེ་ཡོང་བསྡད་ཀྱི་ཡོད་རེད། བདེན་པ་གྲུབ་ཀྱང་ ག་རེ་ཟེར་དེ་བདེན་པ་རེད་དེ། ང་དེ་བཙལ་ཀྱང་མི་རྙེད་པ། དེ་རེད་ད། བཙལ་ཀྱང་མི་རྙེད་པ་བདག་ཏུ་མ་གྲུབ་པ་ཟེར་གྱི་འདུག་བདག་ཏུ་མ་གྲུབ་པ་དང་ཆོས་ཀྱི་བདག་ཏུ་མེད་ཟེར་དེ་མེད་པའི་སྐད་ཆ་བཤད་ཀྱི་ཡོད་མ་རེད་ད། སྤྱིར་བཏང་གི་མེད་པའི་སྐད་ཆ་ཞིག་བཤད་ཀྱི་ཡོད་མ་རེད་ད། ཁོ་རང་ངོས་ནས་གྲུབ་པ་བདེན་པར་གྲུབ་པ་བློས་ཕར་བཏགས་པ་ཙམ་མ་ཡིན་ཏེ་ཁྱོད་ཀྱིས་དེ་འདྲ་ཅིག་མེད་པའི་སྐད་ཆ་བཤད་ཀྱི་ཡོད་རེད། ད་དེ་ལ་རྟེན་འབྲེལ་བཤིག་ནས་སྟོང་ཉིད་བཙལ་བ་ཟེར་དེ་གྲུབ་མཐའ་ལ་བློ་ཏོག་ཙམ་མ་སྦྱངས་པས་ན་ཆད་ལྟ་ལ་ད་ཆོས་ཐམས་ཅད་མི་འདུག་ཨ་བསམ། ང་ཚོ་གི་མིག་གིས་མཐོང་བསྡད་འཇོག་གི་བྱ་དངོས་བསམ་བློ་བཏང་ས་གང་དག་ཅིག་ཡིན་པས་ན་ཡང་བསམ་བློ་དེ་བཏང་འགྲོ་བས་ན་ཆ་ཚང་ལ་དཔེ་ལྷོད་ལྷོད་སུག་སུག་ཕེབས་འགྲོ་གི་ཡིན་ན་རག་གི་ཡོད་མ་རེད། ད་འདི་མང་པོ་ཅིག་ཆད་ལྟ་ལ་ལྷུང་འགྲོ་གི་རེད་ལབ་པ་རེད། ད་ད་ཅིའི་ཚིག་དེ་ཇི་ལྟར་ཡན་ལག་ཚོགས་རྣམས་ལ། ཀུན་རྫོབ་སེམས་ཅན་ཞེས་བྱའོ་ཟེར་ལབ་རེད། མགོ་རྐང་པ་ལག་པ་ཆ་ཚང་ཚོགས་ནི་གཟུགས་པོ་ཆགས་རེད། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ། ཕུང་པོ་ལྔ་ཚོགས་པ་ལ་བརྟེན་ནས་ང་ཆགས། ད་ཕུང་པོ་ལྔ་ལ་བཏགས་ཙམ་གྱི་ང་ཟེར་ཏེ་དེ་ཆགས་པ་རེད། ཕུང་པོ་ལྔ་ལ་བཏགས་ཙམ་གྱི་ང་རེད་ཤག་ཕུང་པོ་ལྔ་རེ་ལས་ཆགས་སོང་ན། ད་འདི་ན་དབུ་མ་འཇུག་པའི་འདི་ཡོད་དང་པོ་ཁ་ཐུག་ལ་ག་རེ་ཟེར། ཉོན་མོངས་སྐྱོན་རྣམས་མ་ལུས་འཇུག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཏེ། བདག་ནི་དེ་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པའི་ཕྱིར། བྱེ་བྲག་སྨྲ་བ་ཨེ་དགེ་བཤེས་ལགས། དེའི་ཚིག་ཐ་མ་དེ་འགྲོ་གི་དེ། བདག་ནི་མང་པོ་གྱུར་ཟེར་གྱི་ཡོད་རེད་པ། འོ། ཟ་པོ་རྟག་དངོས་བྱེད་པོ་མིན་པའི་བདག་ཡོན་ཏན་བྱར་མེད་མུ་སྟེགས་རྣམས་ཀྱིས་བཏགས། ད་དེ་རེད་བ། བདག་མང་པོ་ཐལ་བའི་གི་སྐྱོན་བཏང་དགོས་རེད། རྐང་པ་དང་མགོ་དང་ལག་པ་དང་ཚོར་བའི་ཕུང་པོ་ལྔ་བྱས་ན་བདག་མང་ཡོད་དང་མང་བའི་བདག་དེ་བདག་ནི་མང་པོ་གྱུར། བདག་མང་པོ་ཆགས་འགྲོ། ཁྱོད་རང་མང་པོ་ཆགས་འགྲོ་དོ། ཁྱོད་རའི་མགོ་ཁྱོད་རའི་རེད་ཤག་རྐང་པ་ཁྱོད་རའི་རེད་ཤག་ཁྱོད་རའི་ལག་པ་ཁྱོད་རའི་རེད་ཤག་ལབ་དགོས་རེད། ད་ངས་རྒྱུ་མཚན་བཤད་ཀྱི་རེད་ད། དེ་བཞིན་ཕུང་པོ་དག་ནི་དེ་བཞིན་དུ་ཟེར། བདག་མང་བའི་ད་ལྟ་དེ་ཕྱི་རོལ་པའི་འདོད་པ་རེད། ཕྱི་རོལ་འདོད་པ་རེད་དགོས། དེ་བཞིན་ཕུང་པོ་དག་ནི་དེ་བཞིན་དུ་བདག་ནི་མང་བར་འགྱུར་ཐེ་ཚོམ་རབ། འོ་དེ་ཡང་དེ་ནི་བདག་མང་བའི་ཐལ་བ་དེ་བཏང་བྱས་ད་ཁོང་ཚོ་ལ། འོ་དེ་ཁྲ་ཨ། འོ་དེ་རེད་ད། ཕུང་པོ་དེ་བདག་ཆགས་སོང་ན་བདག་མང་པོ་ཆགས་འགྲོ་གི་རེད་ཟེར་ལ་རེད། ཕུང་པོ་ལྔ་ཡོད་རེད་བ། བདག་ལྔ་ཆགས་འགྲོ་གི་རེད་ཟེར་ལ་རེད། ང་ང་ཟེར་ཏེ། ད་ག་རེ་ལབ་ཡིན་ན། ཕུང་པོ་བདག་དེ་ཕུང་པོ་དེ་བདག་ཆགས་སོང་ན་བདག་མང་པོ་ཆགས་འགྲོ་གི་རེད་ཟེར་ལ་རེད་བ། ཕུང་པོ་དེ་བདག་མ་ཡིན་པ་དེ་ག་རང་ཕར་བྱས། ད་ཡན་ལག་ཚོགས་པ་ལ་བརྟེན་ནས་ཨ་ནི་ཇི་ལྟར་ཡན་ལག་ཚོགས་པ་ལ་བརྟེན་ནས་ད་ང་ཟེར་གྱི་ཡོད་ར། ཐ་སྙད་དུ་ཡོད་པའི་ང་ཟེར་དེ་ཕར་བཞག་དགོས་རེད་ཟེར་ལ་རེད། ད་ཚ་པོ་ཅིག་བཤད་དགོས་དྲན་སོང་རྗེས་སུ། ད་དེ་དེ་འདྲ་དྲན་སོང་བཤད། ད་དེ་ཡིན་དུས་བ་ལ་བདག་ཏུ་མ་གྲུབ་པ་ཟེར་དེ། ཕྱི་རོལ་ཡུལ་ལ་དཔྱད་པ་མ་བྱས་པ་བྱས། ནང་པ་སངས་རྒྱས་པའི་གི་ག་རེ་བསམ། ཇི་ལྟར་བདག་མེད་དེ། ད་བདག་མེད་བཤིག་ནས་དེ་རེད་ཟེར་བ། ད་ཡང་ད་རྟེན་འབྲེལ་མ་བཤིག་པར་སྟོང་ཉིད་སྒོམ་དུ་གསུང་དགོས་སོང་བ་དེ་ཡག་པོ་བྱུང་། མ་བཤིག་པ་དེ་རིན་པོ་ཆེ་ད་ཡར་ཚོགས་པ་ལ་དེ་བཤད་བྱས་པའི་སྐད་ཆ་ཡིན་པ། ད་ཇི་ལྟར་ཡན་ལག་ཚོགས་ནས་ཕུང་པོ་ཡར་རེ་རེ་ཚོགས་བྱས། ད་དེ་བསམ་བློ་བཏང་དགོས་རེད་ལ་རེད། རྟེན་འབྲེལ་བཤིག་ནས་ད་ངས་དེ་ག་ཟེར་ང་རས་ཀྱི་བཤད་བཤད་བཏང་ད་བཤད་ཀྱི་མེད། ད་དེ་དཔེ་ཆ་ཁོ་རང་ནས་ཡོད་རེད་ད། རྟེན་འབྲེལ་ལ་གནོད་འོ་རེད་ལ། རྟེན་འབྲེལ་བཤིག་ནས་སྟོང་ཉིད་བཙལ་བ་དང་རྟེན་འབྲེལ་ཚོགས་ནས་སྟོང་ཉིད་བཙལ་བ་ནང་ལས་རྟེན་འབྲེལ་ཚོགས་ནས་འོ་ད་དེ་ལབ་དགོས་རེད། ང་ཚོ་སངས་རྒྱས་ཀྱི་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་གཉིས་ཀྱི་ནང་ལས་གང་ཟག་བདག་ཏུ་མ་གྲུབ་པ་སྔོན་ལ་བསྟན་ཞོར། ཆོས་ཀྱི་བདག་མ་གྲུབ་པ་དེ་གཞུག་ལ་བསྟན་དགོས་རེད། གང་ཟག་བདག་མེད་པ་དེ་སྔོན་ལ་བསྟན་དགོས་པའི་གི་རྒྱུ་མཚན་དེ་ག་རེ་ཡིན་པ་ཟེར་ལབ་དུས་བ་ལ། ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་སོང་ན། སོ་སོ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་གྲོལ་དགོས་ཀྱི་ཡོད་དུས་བ་ལ། དང་པོ་གང་ཟག་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། ད་དེ་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས། བདག་མེད་གཏན་ལ་ཕབ་བྱེད་རིགས་པ་ལྔ་གི་ནང་ལས་རྟེན་འབྲེལ་གྱི་གཏན་ཚིགས་དེ་ལ་ད་རིགས་པའི་རྒྱལ་པོ་ཟེར་ལབ་དགོས། གང་ཟག་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། ད་སོ་སོ་གི་མིང་བོས་བྱས་ང་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། རྟེན་དང་འབྲེལ་ཟེར་ལ་རེད་ད། ང་ཚོས་རྟེན་འབྲེལ་བསྟོད་པ་དང་མང་པོ་བཤད་ཡོད་ད། རྟེན་དང་འབྲེལ་ཟེར། ཚིག་འདི་ལ་རིགས་པའི་རྒྱལ་པོ་བདག་མེད་གཏན་ལ་ཕབ་བྱེད་ཀྱི་རིགས་པའི་གི་རྒྱལ་པོ་ཟེར་ལབ་དགོས་པའི་གི་རྒྱུ་མཚན་དེ། ཚིག་འདི་གཉིས་ཀྱི་རྟེན་དེ་དང་འབྲེལ་ཟེར་དེ་ལ་དཔེ་ནུས་པ་ཆེན་པོ་རེད་ལ་རེད། རྟེན་ཟེར་དེ་གི་རང་གི་ཆ་ཤས་ལ་ལྟོས་པ། བདེན་པ་ཡོད་སོང་ན། ཡོད་ན་བདེན་པ་གྲུབ་མི་དགོས་པ་ཏག་ཏག་ཟེར་འགྲོ་གི་རེད་ཟེར་ལ་རེད། འབྱུང་ཟེར་གི་བདེན་པ་མ་གྲུབ་ན་ཡང་ཐ་སྙད་དུ་མེད་དགོས་ཀྱི་མི་འདུག་ཟེར་དུས་ཆད་ལྟ་ཟེར་འགྲོ་གི་རེད་ཟེར་ལ་རེད། རྟེན་འབྲེལ་གྱི་གཏན་ཚིགས་ཟེར་དེ་རིགས་པའི་རྒྱལ་པོ་ཟེར་ལབ་དགོས་པའི་རྒྱུ་མཚན་དེ་རྟེན་འབྲེལ་ཟེར་དེ་ལ་ཚིག་དེ་དཔེ་ནུས་པ་ཆེན་པོ་ཡིན་པ་སོང་ཙང་འོ་འདི་གི་ཡིན་ཟེར་གསུངས་རེད། ད་གསུམ་པ་དེ་སྟོང་ཞིང་བདག་མེད་པ་ཟེར་དེ་རེད་བ། ད་བཞི་པ་དེ་མྱ་ངན་ལས་འདས་པའི་ནི་ཞི་བའོ། ད་ང་གིས་དེ་རིང་འདི་བཤད་རེད། ཞི་བ་ཟེར་དུས་བ་ལ་བདེ་བ། སྐྱིད་པོ། དེ་ལབ་དགོས་རེད། ད་དེ་སྤྱིར་བཏང་གི་ཐར་པ་ཐོབ་པ་ཙམ་གཅིག་གིས་སངས་རྒྱས་གོ་འཕང་ཐོབ་པ་བཞག་གི་མ་རེད། ནང་པ་སངས་རྒྱས་པའི་ཆོས་དེ་ཉིད་ཆོས་ཇི་སྙེད་དེ་དག་རིགས་གསུམ་ཡོད་རེད། སྐྱེ་བ་ཕྱི་མ་ལ་ནང་པ་སངས་རྒྱས་པའི་ཆོས་ཁས་ལེན་ཕྱིན་ཆད་ཡིན་སོང་ན་ཚེ་འདི་གི་དོན་དག་སྒྲུབ་ཡག་དང་ཚེ་འདི་གི་བདེ་བ་སྒྲུབ་ཡག་གི་ཆེད་དུ་ལ་ཆོས་བྱས་པས་ན་འོ་ད་ཆོས་ཆོས་སུ་མི་འགྲོ་བ། ཕལ་ཆེར་འདི་ཡིན་ཟེར། པོ་ཏོ་བ་ཡིན་ཟེར། བཀའ་གདམས་པའི་བླ་མ་པོ་ཏོ་བ་གིས་འབྲོམ་སྟོན་པ་ལ་དྲི་བ་བཏང་ནས། ཆོས་བྱས་པ་ཟེར་དེ་གང་དག་ཅིག་བྱེད་དགོས་རེད་ཟེར་དྲི་བ་བཏང་ཞོར། ད་རྒྱལ་བ་འབྲོམ་སྟོན་པ་གིས་ལུང་ལན་བརྒྱབ་བྱས་ད་གོ་བདེ་པོ་ལབ་ཀྱིན་ད། སྐྱེ་བ་ཕྱི་མ་ལ་ཕན་གྱི་འདུག་ན་ཆོས་བྱས་པ་རེད་ཟེར་ལབ་རེད། ཆོས་བྱས་པ་ཟེར་གྱི་ཡོད་རེད་བ། ཚེ་འདི་གི་སྟེང་ལ་ཉོན་མོངས་པའི་གི་གཉེན་པོ་འགྲོ་གི་འདུག་ན་ཆོས་བྱས་པ་རེད་ཟེར་ལ། ད་རྒྱུ་མཚན་གཉིས་རེད། ད་སྐྱེ་བ་ཕྱི་མ་ལ་ཕན་གྱི་འདུག་ན་ཆོས་བྱས་པ་བྱས། ཆོས་བྱས་ཚར་དུས་པ་ལ་མཆོད་འབུལ་བྱས་ཡོང་དུས་པ་ལ་སེར་སྣ་ཆུང་རུ་འགྲོ་གི་འདུག་ན་ཆོས་བྱས་པ་རེད། ཕྱག་འཚལ་ཡོང་དུས་པ་ལ་ང་རྒྱལ་ཆུང་རུ་འགྲོ་གི་འདུག་ན་ཕྱག་འཚལ་བ་དེ་རེད་ག་རེ། ཆོས་བྱས་པ་རེད། ད་བཟོད་པ་སྒོམ་མི་འདུག་པ་ལ་ཕྲག་དོག་ཆུང་རུ་འགྲོ་གི་འདུག་ན་ཆོས་བྱས་པ་རེད། ད་ང་རྒྱལ་ཆེ་རུ་འགྲོ། སེར་སྣ་ཆེ་རུ་འགྲོ། ཕྲག་དོག་དང་ཞེ་སྡང་དུ་བ་ཡ་དཔེ་ཆེ་རུ་འགྲོ་གི་འདུག་ན་ཨ་ནི་ཆོས་ཆོས་སུ་མ་འགྲོ་བ་རེད། ཚེ་འདི་ལ་ཕན་ཡོད་མ་རེད། ཚེ་ཕྱི་མ་ལ་ཕན་ཡོད་མ་རེད། ད་འདི་ངས་ཀྱི་དེ་བཤད་ཀྱི་མེད་ད། ནམ་རྒྱུན་ཆོས་དངོས་གནས་བྱེད་མཁན་དང་སྦྱང་མཁན་ཡིན་སོང་ན་བཀའ་གདམས་པ་གི་བློ་སྦྱོང་། བློ་སྦྱོང་ཚིག་བརྒྱད་མ། བློ་སྦྱོང་དོན་བདུན་མ། ད་བློ་སྦྱོང་101ཟེར་ཡོད་རེད། པའི་དབུགས་བཏང་སྟངས་དང་ད་ཁ་ལག་ཟ་སྟངས་ཡིན་རྒྱུ་ལས་ཨ་ནི་གཏོང་ལེན་གྱི་དམིགས་པ་བྱས་བྱས་སྦྱང་སྟངས་དེ་འདྲའི་གོ་བདེ་པོ་དེ་འདྲ་ཡོད་རེད། དཔེ་ཆ་གི་ལག་ཐོབ་ཡོད་མ་རེད། སོ་སོ་གི་ལག་ཐོབ་རེད་མ་གཏོགས། འོ་ད་དེ་འདྲའི་གི་ལྟ་གི་ན། ཡག་པོ་རེད། ཆོས་བྱས་པ་དང་མ་བྱས་པའི་ཟེར་ས་མཚམས་དེ། ད་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་དེ་ལ་སྐྱེས་བུ་ཆུང་ངུ་འབྲིང་ཆེན་པོ་ཟེར་སྐྱེ་བ་ཕྱི་མ་ཕན་ཆད་བཞི་བཞག་པ་རེད། སྐྱེས་བུ་ཆུང་ངུ་ཟེར་དུས་པ་ལ། སྐྱེ་བ་ཕྱི་མ་ང་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་གི་རེད་བསམ་བཞི། ང་སྐྱེ་བ་ཕྱི་མ་ལྷ་དང་མི་ལྷ་མ་ཡིན་གཅིག་ལ་སྐྱེ་བར་ཤོག་ཟེར། ད་སྐྱེ་བ་ཕྱི་མ་མི་ལུས་ཐོབ་པར་ཤོག་ཟེར་ཏེ་སྐྱེས་བུ་ཆུང་ངུ་ཆོས་རེད། སྐྱེས་བུ་ཆུང་ངུ། ད་འདི་ལ་ཐར་པ་ཐོབ་ཡ་ཡོད་མ་རེད། ཉན་ཐོས་རང་རྒྱལ་བྱང་ཆུབ་ཐེག་ཆེན་གྱི་ལམ་ལ་འཛུལ་གཏོང་ཡ་ཁོ་ར་ཡོད་མ་རེད། འཁོར་བ་ལ་ངེས་འབྱུང་སྐྱེ་ཡོད་མ་རེད། འཁོར་བའི་ཆ་ཤས་གཅིག་ལ་ཞི། ཆ་ཤས་གཅིག་ལ་ཡིད་འོང་འཕྲོ་བསྡད་ཡོད་རེད། དེ་སྐྱེས་བུ་ཆུང་ངུ་ཟེར་ཏེ། ད་འདི་ལས་དྲག་ག་སྐྱེས་བུ་འབྲིང་ཟེར་ཏེ་ཡོང་གི་ཡོད་རེད། སྐྱེས་བུ་འབྲིང་ཟེར་དེ་ལ། འཁོར་བ་གི་གནས། འཁོར་བ་ལ་སྐྱེས་པས་ན་མི་ལ་སྐྱེས་ན། དམྱལ་བ་ལ་སྐྱེས་ན་ཚ་གྲང་གི་སྡུག་བསྔལ་འདུག་ཚ་དམྱལ་བརྒྱད་གྲང་དམྱལ་བརྒྱད། ད་ཚ་དམྱལ་དུ་བ་ཚང་མ་གཅིག་ལས་གཅིག་ཚ་བ་ཡོད་རེད་ད། ལྕགས་ཀྱི་ཁང་པ་བྱས་པས་གཅིག་ལས་གཅིག་ཚ་བ་དེ་གི་ནང་ལ་ལོ་འབུམ་ཕྲག་འབུམ་ཕྲག་ནི་བསྡད་དགོས་ཡ་རྐྱང་རྐྱང་རེད། གྲང་དམྱལ་དུ་བ་པས་དེ་ཁོ་རེ་ང་ཚོ་གི་ཨེ་སི་བཏང་རྒྱུ་ཡོད་འཁྱག་སྒམ་ལས་གྲང་ཚད་ཆེ་ཆེ། པས་གས་འགྲོ་ཉེ་པད་མ་དང་གས་པ་ཟེར་དང་། པས་དེ་ཁོ་རེ་དེ་འདྲས་རྐྱང་རྐྱང་དེ་འདྲས་ཀྱི་ད་པས་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་དེ་ད་ཁོ་རེ་ཤུགས་ཆེ་ཆུང་ཡོད་རེད། ཚ་བ་ཡིན་པ་གང་ཞིག་ལ་ཚ་དམྱལ་བརྒྱད་དེ་ཚ་བ་ཤུགས་ཆེ་ཆུང་ཡོད་རེད། ད་ང་ཚོ་བི་ལས་བློ་བཏང་སྟངས་ཅིག་ཡོད་རེད། དེ་ནང་བཞིན་གྲང་དམྱལ་དེ་ཡང་དེ་ག་རང་ཁོ་གྲང་དམྱལ་བརྒྱད་ཡིན་པ་ནང་བཞིན་ཅིག་ད་ཁོ་རེ་ལ་ཤུགས་ཆེ་ཆུང་དང་གྲང་ལོག་ཤུགས་ཆེ་ཆུང་དང་ཡང་ལོ་དུས་ཀྱི་རྒྱུན་རིང་ཐུང་ཡོད་རེད། ཡ་དེ་ཡང་ལྟ་དེ་དཔེ་ཆ་དེ་བས་ན་གོ་བདེ་པོ་ལམ་རིམ་དེ་བས་ན་ལྟ་གི་ན། དེ་གི་སྡུག་བསྔལ་མྱོང་དགོས་ཀྱི་འདུག་ཡི་དྭགས་ལ་སྐྱེས་སོང་ན་བཀྲེས་སྐོམ་གྱི་སྡུག་བསྔལ་མྱོང་དགོས་ཀྱི་འདུག་དུད་འགྲོ་ལ་སྐྱེས་སོང་ན་གཅིག་ལ་གཅིག་ཟ་བ་དང་ཀུ་ཅོ་གི་སྡུག་བསྔལ་མྱོང་དགོས་ཀྱི་འདུག་མི་ལ་སྐྱེས་སོང་ན། སྐྱེ་རྒ་ན་འཆི་གི་སྡུག་བསྔལ། ད་ཡོད་རེད་ད། ཨ་རི་ལ་སླེབས་ན་སྐྱེ་རྒ་ན་འཆིའི་སྡུག་བསྔལ་ཡོད་རེད། རྒྱ་གར་ལ་བསྡད་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡོད་རེད། འཆི་བ་མི་རྟག་པ་དང་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་དེ་ང་ཚོའི་རྒྱུད་ལ་ཡོད་བསྟན་རྒྱུ་དེ་གནམ་ལ་ཟླ་བའི་གྲོང་ཁྱེར་ན་འགྲོ་གི་ན་འདྲ་རྒྱ་མཚོ་གི་གཏིང་ལ་འགྲོ་གི་ན་ཡོད་པ་རེད་ད། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ད་ང་ཡང་ལོ་རྒན་ཡང་རྒས་འགྲོ་གི་འདུག་ཟེར། མིག་གིས་ཡང་མཐོང་གི་མི་འདུག་གོ་བ་དཀའ་བོ་ཆགས་འགྲོ་གི་འདུག་ཟེར། རྒ་བའི་སྡུག་བསྔལ། སྐྱེ་བ་རྒ་བ། ཨ་ནི་ན་བ། ང་ཆམ་པ་ཕོག་ཤག་སོ་ན་ཤག་ངེད་ཀྱི་ད་དཔེ་དེ་ཁོ་རེ་ཁོག་པའི་གི་ནང་གི་ཡན་ལག་གཅིག་གཅིག་ཚང་གི་མི་འདུག་ང་ལྕེ་ནད་ཀྱི་ན་ཚ་ན་གི་ཁྲག་ཤེད་ཀྱི་ན་ཚ་ན་འོང་། རེད་བ། ད་འཆི་བའི་སྡུག་བསྔལ་དེ་ནི་བཤད་དགོས་ཡོད་མ་རེད། ཁ་སང་གི་དྲི་བ་བཏང་མཁན་ཚང་མ་བདུན་ཚིགས་གང་འདྲ་ཟིན་དགོས་རེད། སུས་གང་འདྲ་བཏང་དགོས་རེད། ཁོ་ཤི་བ་ལ་སྐྲག་བསྡད་མྱོང་རེད། ཁ་ལས་ཐོན་ན་འདྲ་མ་ཐོན་ན་ན་པས་ཕུང་པོ་དེ་ག་བ་སྐྱེ་དགོས་རེད་ཟེར་གྱི་ཡོད་རེད་བ། འདིའི་གི་སྒང་ལ་ སྡུག་པ་བཙལ་ཀྱང་མི་སྐྱིད་མི་རྙེད་པའི་སྡུག་བསྔལ། མི་སྡུག་པའི་སྡུག་བསྔལ། ཐོག་ཏུ་བབས་པའི་སྡུག་བསྔལ་ཟེར་ང་ཚོ་ལ། སོ་སོ་གི་འདོད་ཡ་དེ་གཅིག་བཙལ་བ་ཡིན་ན་ཡང་དེ་ལ་ཁྱོན་ནས་ལམ་ལ་མ་འགྲོ་མ་ཡིན་བསྟན་རྒྱུ་ཅིག་རྐྱང་རྐྱང་ཡོང་དེ། མི་སྡུག་འདོད་ཡ་གི་ད་ནད་ན་ཚ་དང་རྐྱེན་ཆག་སྒོ་གང་དག་ཅིག་ཡིན་ཟེར་ན་ད་དཔེ་རང་དབང་མེད་པར་ཐོག་ཏུ་བབས་འོང་། ད་དེ་བྱས་ཨ་ནི་ད་ཐར་པ་ཟེར་དེ་ཐོབ་སོང་ན། དཔེར་ན། བརྒྱད་སྟོང་གི་གཞུང་དེ་བྱང་ཆུབ་སེམས་དཔའ་རྟག་ཏུ་ངུས་ཟེར་གི། སངས་རྒྱས་ཆོས་འཕགས་བསྟེན་ཡོང་དུས་བ་ལ། སངས་རྒྱས་ཆོས་འཕགས་ཀྱིས་ཨ་ནི་འགོག་པ་དེ་ལ་ལོ་8ལ་མཉམ་པར་བཞག་ཡིན་གསུང་གི་རེད། ཨ་ནི་འདི་ཉིད་ཀྱི་ཁ་ཐུག་ལ། ཉན་ཐོས་ཀྱིས་ཟབ་མོ་སྟོང་པ་ཉིད་ལ་བསྐལ་པའི་བར་དུ་མཉམ་པར་བཞག་པ་ལས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉིན་གཅིག་མཉམ་པར་བཞག་པ་ཕན་ཡོན་ཆེ་གི་རེད་གསུངས་ཤག་ད་ཐར་པ་ཐོབ་ཚར་དུས་པ་ཏིང་ངེ་འཛིན་དེའི་སྟོབས་ཀྱིས་ཟག་མེད་ཀྱི་བདེ་བ་ཐོབ་ཚར་རེད། བདེ་བ་དེ་ངོ་བོ་ཡར་གོང་དུ་འཕེལ་འགྲོ་ཡ་མ་གཏོགས་མར་ལྷུང་འགྲོ་ཡ་ཁྱོན་ནས་ཡོད་མ་རེད། ད་ལྟ་ང་ཚོ་གི་བདེ་བ་ཚང་མ་ཟག་བཅས་རེད། ཁ་ལག་ཞིམ་པོ་ཅིག་ཟ་བ་ཡིན་ནའི་ཟ་ཆ་ན་ཕོ་བ་ན་ཡོང་གི་རེད། གཟུགས་གྲོད་ཁོག་མ་བདེ་བ་ཆགས་འདུག་ད་རྦད་དེ་ཁོ་རེ་འཆམ་འཆམ་སྐྱིད་པོ་ཅིག་འགྲོ་བ་ཡིན་ན་ཡང་སྐར་མ་10་15་ཆུ་ཚོད་1-2་ཀྱི་གཞུག་ལ་གཟུགས་པོ་འཁྱག་ཡོང་མཁན། ཨ་ནི་གཅིག་མ་འགྲིག་བསྟན་རྒྱུ་གྲ་མ་འགྲིག་བསྟན་རྒྱུ་གཅིག་རང་བཞིན་གྱིས་སླེབས་ཡོང་གི་རེད། ཟག་བཅས་ཀྱི་སྡུག་བསྔལ་རྐྱང་རྐྱང་ཆགས། ཉོན་མོངས་པ་དང་འདྲེས་བསྟན་རྒྱུ། དེ་འདི་བ་ཐར་པའི་གི་སྡུག་བསྔལ་བཙལ་དགོས་རེད། ད་འདི་བཞག་ད་ཕལ་ཆེར་ཆུ་ཚོད་12་ཟིན་ཡིན་ས་རེད། ད་དེ་འདི་བ་ཨ་ནི་དེ་འདྲ་བཞག་གི་ཡིན་ད། ཨ་ནི་ཐམས་ཅད་དེ་རིང་ཉི་མ་ཐ་མ་ལ་བཙུགས་བཙུགས། བསམ་བློ་ཞིབ་བཏང་མ་ཤེས་མིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དང་ཁོང་གི་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་ཐུབ་པ། བཙུགས་བཙུགས་ནི། བཀའ་བཞིན་སྒྲུབ་པའི་གི་མཆོད་པས་མཉེས་པ། བླ་མ་གིས་གང་གསུངས་པ་དེ་ངོ་རྒོལ་རྒྱབ་འདུན་མེད་པ། སོ་སོ་གི་དོན་དག་སྒྲུབ་ས་ཅིག་ལ་འཁེལ་སོང་ན། རྒྱལ་བ་རིན་པོ་ཆེའི་བཀའ་དེ་བེད་སྤྱོད་བྱས། སོ་སོ་གི་དོན་དག་སྒྲུབ་ས་ཅིག་མ་རེད་འདོད་ན་རྒྱལ་བ་རིན་པོ་ཆེའི་བཀའ་དེ་སྣང་མེད་དང་མ་གོ་མདོག་མདོག་བྱས་མ་ཡིན་པ། བཀའ་བཞིན་སྒྲུབ་ཐུབ་ཡག་གི་ཨ་ནི། སྨོན་ལམ་དང་དེ་ལ་བརྟེན་ནས་བླ་མའི་གི་སྐུ་ཚེ་བརྟན་པ། ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་པ། ཨ་ནི་བོད་གཞིས་བྱེས་མཉམ་འཛོམས་མམ་དེ་ནས་ཡོང་ཐུབ་པའི་ཨ་ནི་བསྔོ་བ་སྨོན་ལམ་བྱེད་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་དགེ་བཤེས་ལགས། ད་དགེ་བཤེས་ལགས་ཀྱིས་རྒྱས་ཤིང་རྒྱས་པ་གསུངས་གནང་སོང་། ད་མི་མང་དེ་ཚོ་ཧ་ལས་པ་ཡག་པོ་གསན་སོང་། ངས་འདིར་བརྟག་དཔྱད་བྱས་ཡིན་པ་ཉན་མཁན་མི་གཅིག་མ་གཏོགས་མི་འདུག་མང་ཆེ་བ་གྲོང་གྲོང་ཞེ་པོ་འདུག་འདི་ཉན་མཁན་དེ་ང་ཚོ་ཨ་མ་བློ་བཟང་ཆོས་སྒྲོན་སྙིང་རྗེ་ཐང་ཞེ་པོ་ཆད་བསྡད་ཡོད་རེད་པ། འདི་མ་གཏོགས་ངས་ཉན་མཁན་མཐོང་མ་སོང་། ཨ་མ་བློ་བཟང་ཆོས་སྒྲོན་དམིགས་བསལ་རེད། དགུང་ལོ་དཔེ་མཐོ་པོ་རེད། ཨ་ནི་ཚང་མ་ཐུགས་འགན་བཞེས་གནང་གི་རེད། འགོ་ནས་གཞུག་བར་དུ་ཨ་མ་བློ་བཟང་ཆོས་སྒྲོན་དམིགས་སུ་མེད། གཞན་དག་སུ་གཅིག་གིས་གཟིམ་ཁོམ་ཡང་མི་འདུག་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་ཕེབས་རོགས་གནང་། མང་མང་ཡང་གཅིག་འདུག་འདི་འདྲའི་ཟེར་ཡིན་པ། མིག་རེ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 ་གནང་གི་འདུག་སྒོམ་རྒྱབ་ནས་བཞུགས་འདུག་འདི་མ་གཏོགས་གཞན་དག་མི་འདུག་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ང་དྲི་བ་གཉིས་ཕུལ་ཆོག་པ་གྱིས། ང་དྲི་བ་དང་པོ་དེ། བློ་གསལ་ག་བ་དང་ཏི་ཏི་ཐར། ལགས་སོ། དྲི་བ་དང་པོ་དེ། དེ་ཚར་འདུག་ལགས་སོ། ཨ་ནི་ང་ཚོ་ཆོས་བརྒྱུད་ཚོ་ཅིག་བཤད་ཡ་ཅིག་འདུག་ཅིག་འདི་ཅིག་བྱས་ན་འདི་ད་ག་ཡོང་བ་དེ་ཆོས་ཉིད་རེད་ཅིག་ལབ་ཡ་ཅིག་འདུག་ད་ང་ཚོས་ཕྱིའི་ངོ་བོ་མ་ཡིན་པའི་ནང་སེམས་ཀྱི་ངོ་བོ་ནི་ག་འདྲ་ཅིག་ངོས་འཛིན་དགོས་པ་རེད་ཟེར། དེ་ག་དྲི་བ་གཅིག་ཡིན། དྲི་བ་གཉིས་པ་དེ་ང་ཚོས་དེ་གཟའ་འཛིན་དང་ནི་ཉི་འཛིན་ཚོ་ཅིག་ང་ཚོས་དུས་ཆེན་པོ་ཅིག་བརྩི་གི་འདུག་དེ་དུས་ཆེན་བརྩི་དགོས་ཡ་གི་རྒྱུ་རྐྱེན་དེ་གང་ཡིན་ན་ཟེར་དེ་དྲི་བ་ཡིན། ཐུགས་རྗེ་གནང་། ད་བྱས་ཙང་ང་ཚོ་གི་ཆོས་ཉིད་རེད་ཟེར་གྱི་ཡོད་རེད་བ། ད་ཆོས་ཉིད་ཟེར་དེ་ང་ཚོ་གི་དངོས་པོ་གི་གནས་ལུགས་གཏན་ལ་ཕབ་ཡག་གི་ཆོས་ཉིད་དེ་མ་ཡིན་པ་བྱས། ཆུ་མཐིལ་དུ་རྒྱུག་ཡག་དེ་དང་མེ་གྱེན་དུ་འབར་ཡག་ཁོ་རང་བཞིན་གྱིས་དེ་འདྲ་ཆགས་ཚར་བ། ང་ཚོ་ཤི་ནས་སྐྱེས་ནས་ཤི་ཡག་ཅིག་ཡོད་རེད་བ། ཁོ་རང་བཞིན་གྱིས་ཁོ་རང་གིས་གྲུབ་བསྡད་ཡོད་རེད། དེ་ལ་སུ་གཅིག་གིས་འགྱུར་བ་བཏང་ཡག་ཡོད་མ་རེད། ཆུ་མཐིལ་དུ་རྒྱུག་ཡག་མེ་དེ་མར་དེ་འདྲའི་ཆུ་མེ་འདྲ་བོ་ཅིག་འབར་དུས་འདི་འདྲའི་དང་མར་མགོ་རྟིང་སློག་པས་ན་མེ་འབར་ཡག་ཡར་འབར་འོང་གི་རེད། དེ་དངོས་པོ་གི་ཆོས་ཉིད་ཡང་དངོས་པོ་གི་གཤིས་སུ་གྲུབ་པ་རེད། དེ་ལ་འགྱུར་བ་བཏང་ཡག་མེད་གསུངས་རེད། ད་ང་ཚོ་གི་གཅིག་ནམ་རྒྱུན་ཆོས་ཉིད་རེད་ཟེར་གི་ད་ལྟ་ལྟ་བ་རྟེན་འབྱུང་གི་ལྟ་བ་ལ་ཆོས་ཉིད་ཟེར་སྟོང་ཉིད་ཅིག་བཤད་གི་ཡོད་རེད་བ། དེའི་གོ་དོན་དེ་དེ་མ་རེད། ནམ་རྒྱུན་ང་ཚོ་ཁ་ལ་དེ་ཆོས་ཉིད་རེད་བ་གཅིག་བྱས་རེད་ཟེར་གྱི་ཡོད་རེད་བ། འོ་དེ་འདི་ག་རང་མེ་གྱེན་ལ་འབར་ཡ་ཆུ་ཐུར་ལ་རྒྱུག་ཡ། ང་ཚོ་ཤི་སྐྱིད་ནས་ཤི་ཡ་ཡིན་པ། སུ་གཅིག་བཟོ་སངས་རྒྱས་བཅོམ་ལྡན་འདས་དགུང་ལོ་81་མ་གཏོགས་བཞུགས་ཡོད་མ་རེད། 80་ལོ་ལ་སླེབས་པའི་དཔྱིད་ཟླ་ཡི། 15འི་ཚེས་ཀྱི་ནངས་པར་དེ་བཞིན་གཤེགས། འཇིག་རྟེན་ཁམས་སུ་མི་སྣང་ལྟར་གྱུར་པ། མྱ་ངན་འདའ་བར་མཛད་ལ་ཕྱག་འཚལ་ལོ་ཟེར་ལ། སུ་གཅིག་བཟོས་ཡོད་མ་རེད་ལ། ད་འདི་ཆོས་ཉིད་རེད། ད་གཟའ་འཛིན་དང་ཉི་འཛིན་ཟེར་གྱི་འདུག་ད་དེ་དེ་གི་དེ་ལབ་གི་འདུག་ད་གཟའ་འཛིན་དང་ཉི་འཛིན་གྱི་ཁ་ཐུག་ལས། སྤྱིར་བཏང་ཉི་མ་དང་ཟླ་བ་ཟེར་ཏེ་གཟའ་གཅིག་བོད་ཀྱི་བཤད་སྟངས་ནང་བཞིན་གཅིག་གི་གཟའ་འགྲོ། དེ་འདྲས་བྱས་ནས་དེ་ལས་མི་དེ་ལས་གཟའ་དེ་ལས་དོང་ཅིག་བཤད་ཡ་ཡོད་རེད་བ། དེ་འདྲས་རང་ད་ཡིན་ཙང་མ་རེད། ད་ཁོ་ར། བར་སྣང་གི་ཁམས་ལ་ཉི་མ་དེ་ལས་སྐོར་ར་བརྒྱབ། ཟླ་བ་དེ་ལས་སྐོར་ར་བརྒྱབ། ཨ་ནི་འཛམ་བུ་གླིང་འདིའི་བར་རུ་ལ་སྐོར་ར་བརྒྱབ་ཅིག་ཁོ་ར་དེ་འདྲའི་རླུང་གི་སྐྱོན་དེ་ད་དེ་འདྲས་ཀྱི་བར་རུ་ཅིག་ལ་ཨ་ནི་ཉི་མ་གི་འོད་དེ་འཛམ་བུ་གླིང་དང་ཉི་མའི་གི་བར་རུ་ལ་ཟླ་བ་འཛུལ་ཕྱིན། འཛམ་བུ་གླིང་དང་ཉི་མའི་གི་འོད་བར་རུ་ལ་ཟླ་བ་འཛུལ་ཕྱིན། ཉི་མའི་གི་འོད་དེ་འཛམ་བུ་གླིང་ལ་ཕོག་ཡ་ཟླ་བ་གིས་བཀག་བསྡད་ཀྱི་ཡོད་རེད། ད་གནས་སྐབས་སྐར་མ་གཅིག་གཉིས་ཅིག་ད་དེའི་ཁ་ཐུག་ལ་དགེ་སྦྱོར་བྱས་ན་ཕན་ཡོན་ཆེ་ཡོད་རེད་ཟེར་ཏེ་ནམ་རྒྱུན་རྒྱལ་བ་རིན་པོ་ཆེ་རྟག་པར་གསུངས་འདུག་རླུང་དེ། རླུང་ཆ་མཉམ་པ། རླུང་ལ་ཨ་ནི་སོ་སོ་གི་སྔགས་ཀྱི་ཉམས་ལེན་བྱེད། རླུང་ལ་ཞུགས་པ་གནས་པ་ཐིམ་པ་ཟེར་གྱི་ཡོང་གི་རེད། རླུང་། རླུང་དེ་ག་པར་ཞུགས་དགོས་རེད། རྩ་དབུ་མ་ཟེར་གྱི་ཡོད། ད་ང་ཚོ་ལ་དབུ་མ་རོ་མ་རྐྱང་མ་ཟེར་ཏེ། སྤྱིར་བཏང་ལུས་ལ་རྩ་21000་བྱས། རྩ་བའི་གི་རྩ་ལྔ་དང་ཡན་ལག་གི་རྩ་ཟེར་བརྩི་ཡ་ཡོད་རེད། རྩ་དེ་ལ། ད་ཡིན་ན་ཡང་རྩ་བ་རང་དེ་ང་ཚོ་གི་བེད་སྤྱོད་བྱེད་མ་ཐུབ་དེ་དབུ་མ་དང་རོ་མ་རྐྱང་མ་ཟེར། ད་དེང་སང་པར་དེ་འདྲ་ཐོན་ཡ་འདུག་བ། འདི་གི་ནང་ལ་རླུང་འཛུལ་ཡོང་གི་རེད། ད་བས། རླུང་འཛུལ་ཡོང་དུས་བ་ལ་ཞོགས་ཀས་དེ་ལས་རླུང་དབུགས་ཆད་དང་། དེ་ལས་དབུགས་མ་ཐོན་པ་བྱེད། ནམ་རྒྱུན་འདི་རེད། ང་ཚོ་ལྟ་དང་། སྣ་བུག་བཀག་དང་། དེའི་ནང་ལས་དབུགས་ཆད་དོ་ན་དེ་ལས་ཐོན་གི་མ་རེད། དེའི་ནང་ལས་དབུགས་ཆད་དོ་ན་དེ་ལས་དབུགས་ཆད་ཐོན་གི་མ་རེད། གཟའ་འཛིན་དང་ཉི་འཛིན་ཁ་ཐུག་ལ་འདི་གཉིས་ཆ་གི་འདི་རླུང་ཆ་མཉམ་ཐོན་གི་རེད་ད། ཤུགས་ཆེ་ཆུང་གཅིག་པ་གཅིག་རྐྱང་འགྲོ་གི་རེད། འདི་གི་རླུང་དེ་བཀག་བྱས་སོ་སོ་གི་ནམ་རྒྱུན་སྔགས་ཀྱི་ཉམས་ལེན་ཡིན་ན་སྤྱི་བོ་བདེ་ཆེན་སྐོར་ལ། མགྲིན་པ་ལོངས་སྤྱོད་སྐོར་ལ། སྙིང་ག་ཆོས་ཀྱི་སྐོར། ལྟེ་བ་སྤྲུལ་པའི་སྐོར་ལ། གསང་གནས་ཀྱི་རྩ་བ། རྩ་གནས་ལྔ་ཡོད་ལུས་ལ། འདི་གི་ནང་ལས་ད་སོ་སོ་ནམ་རྒྱུན་ཡི་དམ་དང་དམིགས་སྟོང་ཉིད་སྒོམ་དུས་བ་ལ་དམིགས་པ་གང་དག་ཅིག་ལ་བཟུང་གི་ཡོད་ན་འདི་གི་རླུང་དེ་དབུ་མའི་གི་ནང་ལ་བཅུག་ཐུབ་པ་ཅིག་དགོས་ཀྱི་རེད། འཛུལ་ལས་སླ་ཡོད་རེད་ལ། རླུང་ཆ་མཉམ་དུ་རྒྱུ་ཡོང་དགོས་རེད་བ། རླུང་ལ་ཞུགས་གནས་ཐིམ་གསུམ་ཟེར་གྱི་ཡོད་རེད། གཟའ་འཛིན་ཉི་འཛིན་ཁ་ཐུག་ལས་སྣ་བུག་གཉིས་ཆ་གི་ནས་རླུང་ཆ་མཉམ་རྒྱུ་ཡོང་དགོས་རེད། འདི་གི་དགེ་རྩ་ཆེ་བ་ཡོད་རེད་ཟེར་ལབ། ཐུགས་རྗེ་ཆེ། ཨེམ་ཆི་ལགས། རིན་པོ་ཆེ། ཁོ་གཅིག་དགོངས་དང་། ང་རའི་བསམ་ཚུལ་རེད་ད། ང་ཚོ་ཟླ་བ་དང་ཉི་མ་ཟེར་ཡ་དེ་ང་རང་ཚོ་གི་གནམ་ནང་ལ་ད་ལྟ་གོ་ལ་ད་ལྟ་འདི་ཟླ་བ་དེ་ཉི་མ་གསུང་དགོས་རེད། ཆོས་ཀྱི་ཐོག་ལ་སྔགས་ཀྱི་ཐོག་ལ་ཟླ་བ་ཉི་མ་ཟེར་ཡ་དེ་གང་ཟག་རེད་དེ་ཡོད་རེད། ལྷ་ཆེན་བརྒྱད། དྲེགས་པའི་ལྷ་ཆེན་བརྒྱད་ཟེར་ཡ་དེ་ནང་ཉི་མ་ཟླ་བ་དབང་ཕྱུག་ཨ་ནི་ད་ལྟ་ཚོགས་བདག་ཨ་ནི་ད་ལྟ་ང་ཚོ་དེ་ཚོ་ཡོད་རེད། འོ་དེ་གས་དེ་རཱ་ཧུ་ལ་ཟེར། ཟ་མཁན་ཀོ་རཱ་ཧུ་ལ་རེད་ཟེར་བ་རེད། རཱ་ཧུ་ལ་ཟེར་མཁན་དེ་ད་ལྟ་སྒྲ་གཅན་རེད་བ་ལ། བྱས་ད་ད་ལྟ་ཆོས་ཀྱི་ཐོག་ལ་གསུང་ཡ་དེ་ད་ལྟ་དེ། ལྷའི་བུ་དེ་ཚོ་ད་ཁོ་རང་ཚོ་མཐུན་པ་དང་མི་མཐུན་པ་དེ་འདྲས་ངས་མ་ད་གཙོ་བོ་དེ་ཧིན་དུ་གི་དེ་ཡོང་ཡིན་གྱི་རེད་བསམ་འདུག་ངས་བསམ་ན། ངས་གི་དེ་འདྲས་ང་རེ་གི་ད་བསམ་འཆར་ཡིན་ད་ཡང་། དེ་མི་ཤུ་ཅིག་དེ་ང་ཚོ་གི་ཉི་མ་ཟེར་དུས་ཧིན་དི་སྒོར་སྒོར་དེ་ཟླ་བ་ཟེར་དེ་དེ་གཅིག་གི་ཟ་ཡ་ཟ་འགྲོ་ཡ་དེ་འདྲས་ཡོད་མ་ཡང་ཆོས་ཐོག་ཟ་ཟ་ཟེར་ཡ་དེ་ག་འདྲས་ཡིན་ན་བསམ། ང་ཚོ་དེ་འདྲས་དོགས་པ་ཟ་ན། ཆོས་ཐོག་ལ་ཐུགས་སུ་མ་སོང་ཡ་དེ་ཚོ་ཁོ་རང་དེ་འདྲ་དེ། དྲེགས་པའི་ལྷ་ཆེན་བརྒྱད་ཟེར་ནས་ད་ཁོ་རང་ཚོ་ད་ལྟ་སྐད་སོ། ལྷ་དང་ལྷ་མ་ཡིན་ད་ང་ཚོ་ད་གིན་གསུངས་སོང་ཨ། ད་ལྟ་དེ་ཡོད་དེའི་ནང་ལས་ཁོ་རང་ཚོ་དེ་འདྲ་གི་ད་ལྷའི་བུ་ད་ལྟ་དེ་དཔོན་པོ་འདྲ་ཟེར་དགོས་ར། ད་དེ་འདྲ་ཆེན་པོ་དེ་འདྲ་ཡོད་རེད། དེ་ཚོ་ཁོ་རང་ཚོ་དེ་འདྲ་དཔེར་ན་སྒྲ་གཅན་ཟེར་ཡ་དེ་མགོ་མི་ཤེས་ཡོད་མ་རེད་ཟེར་དགོས་རེད་གོ་ལ། འོ་དེ་འདྲ་དེ་ག་རེ་འོ་དེ་འདྲ་གི་དེ་ཡང་ཁོ་རང་དེ་འདྲ་གི་སྒྲུང་གི་ནང་ལ་ཡོད་སྲིད་པ་ཅིག་ཧིན་དུ་གི་ཐོག་ལ་ཡོད་སྲིད་པ་ཅིག་རེད་ལ་ནི། ཡིན་ན་ཡང་ང་ཚོ་ཆོས་ཀྱི་ཐོག་ལ་ཉི་མ་ཟླ་བ་གསུང་དུས་ད་ལྟ་མང་ཆེ་དེ་དྲེགས་པའི་ལྷ་ཆེན་བརྒྱད་ལ་གོ་བསྡད་ཡོད་རེད། ད་ལྟ་འདི་ད་ལྟ་ཉི་གོ་ལ་གི་སའི་ཐོག་ལ་གསུང་ཡ་དེ། ཡིན་ན་ཡང་ཟླ་བ་དེ་ཡང་ཅིག་དེ་འདྲས་ཀྱི་འོ་སྒོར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 ་དེ་འདྲས་ལ་ང་ཚོ་དཔེ་བཞག་གི་ཡོད་རེད། དེ་མི་ཤེས་ཅིག་ལ་ཡང་གང་ཟག་ཉི་མ་ཟླ་བ་ཟེར་འདི་འདི་ལ་གོ་གི་ཡོད་མ་རེད་ཟེར་འོང་། ཉི་མ་ཟླ་བ་ཟེར་ཡ་དེ་དངོས་གནས་དེ་ག་འདྲ་དྲེགས་པའི་ལྷ་དེ་ཚོ་ལ་ཁོ་རང་དེ་འདྲའི་མིང་ཅིག་འདུག་དེ་བྱས་ད་དེ་ཞིབ་འཇུག་གནང་ཡ་རེད་བ། ད་ང་ཚོ་ཞིབ་འཇུག་བྱས་ན་དེ་འདྲས་ཡང་ཁོ་འཁྲུལ་གྱི་ད་དེ་ཚོ་ག་རེ་འདུག་ལྟ་ཆོག་རེད་ཟེར། ཐུགས་རྗེ་གནང་། དགེ་བཤེས་ལགས་ཐུགས་རྗེ་གནང་། གསུང་རྒྱུ་དཔེ་ཟབ་པོ་གནང་སོང་། ད་དེ་ནམ་རྒྱུན་ང་ཚོ་དེ་ག་སོ་རེད། དེ་བདེན་པ་བཞི་ཡོད་རེད་བ་ལ། བདེན་པ་བཞི་གི་དང་པོ་གཉིས་དེ་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་གཉིས་བཅས། ཨ་ནི་དེ་ནས་འགོག་བདེན་དང་ལམ་བདེན་གཉིས་ལས་ཀུན་རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་གཉིས་ཟེར་ད་དེ་གསུངས་བསྡད་ཀྱི་ཡོད་རེད་བ་ལ། ད་ད་ལྟ་དགེ་བཤེས་ལགས་ཀྱིས་དེ་ཆོས་ཀྱི་སྡོམ་ཞིག་དང་ཡང་ན་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཞིག་དེ་ཡང་དེའི་ནང་བཞིན་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་གཉིས། ཀུན་ནས་རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་གཉིས་སུ་སྦྱར་གནང་སོང་། དེ་ད་ཐེངས་དང་པོ་འདྲ་ཅིག་ཡིན། དེ་ཐུགས་ཆེ་གནང་། ནམ་རྒྱུན་རྒྱལ་བ་རིན་པོ་ཆེ་བཀའ་གནང་ཡག་ལ་ཡ། ང་ཚོ་ག་སོ་རེད། ཆོས་བྱས་ནས་འགྲོ་སྟངས་འདི་ད་དེ་འདྲ་སེ་འགྲོ་དགོས་རེད་ཟེར་བཀའ་གནང་གི་འདུག་བ་ལ། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ་པ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཐ་མ་ཐོབ་བྱ་དེ་བྱང་ཆུབ་རེད་བ་ལ། མྱང་འདས་དེ། འདི་ག་འདྲ་སེ་འགྲོ་དགོས་ཀྱི་ཡོད། ང་ཚོ་མང་པོ་ཅིག་ཧ་གོ་གི་ཡོད་མ་རེད། གོམ་པ་རྒྱག་འགྲོ་ན་ནི་ཞེ་པོ་འགོར་གི་རེད་བ་ལ། ད་རོ་ཀེཊ་འདྲ་པོ་ཅིག་ནང་འགྲོ་ཐུབ་ན་མགྱོགས་པོ་སླེབས་ཀྱི་རེད་བ་ལ། ཨ་ནི་འདི་ག་སོ་རེད། ལམ་ཁ་ཅིག་མགྱོགས་པོ་ཅིག་སླེབས་ཀྱི་ཡོད་རེད། ཁ་ཅིག་ག་སོ་རེད། ཞེ་པོ་ཅིག་འགོར་བསྡད་ཀྱི་ཡོད་རེད་བ་ལ། ད་དེ་ལ་ཡ་ཆོས་བྱེད་ཚུལ་ལམ་མྱང་འདས་ཐོབ་ཡ་ལ་ཡ་དེ་ག་རེ་བྱེད་དགོས་ཀྱི་རེད། དེ་ཅིག་བཀའ་གནང་རོགས་གནང་ཞུ་བ་ཡིན། ཐུགས་རྗེ་ཆེ། ད་ཤེས་རབ་སྙིང་པོའི་སྔགས་དེ་ལ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ད་དེ་ལ་སྡེ་ཚན་ལྔ་ཕྱེ་དགོས་རེད། བྱས་ཙང་ཏདྱ་ཐཱ་ཟེར་ཏེ་དེ་ལྟར་ཟེར་ལབ་དགོས་རེད། ཏདྱ་ཐཱ། ག་ཏེ་ཟེར་དུས་བ་ལ་ཚོགས་ལམ། པཱ་ར་ག་ཏེ་སྦྱོར་ལམ། པ་ར་སཾ་ག་ཏེ་དེ་མཐོང་ལམ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་སཾ་ག་ཏེ། པ་ར་སཾ་ག་ཏེ་ཟེར་དུས་བ་ལ་སྒོམ་ལམ། བོ་དྷི་ཡ་སྭཱ་ཧཱ་ཟེར་དུས་བ་ལ་མི་སློབ་ལམ། ལམ་ལྔ་ལ་བྱ་དགོས་རེད་གསུང་དགོས་རེད། ད་ལམ་ལྔ་ལ་བྱ་དགོས་རེད་དེ། དོན་འགྱུར་རང་བྱས་པས་ན། དེ་ལྟར་འཁོར་བ་དང་འཁོར་བའི་ཕ་རོལ་ཏུ་ཕྱིན་པའི་ཨ་ནི་མྱང་འདས་ཀྱི་གཞི་ལེགས་པར་ཚུགས་ཅིག་ཟེར་ཏེ་སྡོམ་དོན་འགྱུར་འདི་དེ་འགྲོ་གི་ཡོད་རེད། ད་ཚོགས་ལམ་ཟེར་དུས་བ་ལ་ངས་ཐེག་ཆེན་ཚོགས་ལམ་གཞི་བཞག་བཤད་ཀྱི་ཡིན་ད། ཉན་ཐོས་དང་རང་རྒྱལ་གྱི་དེ་བཤད་ཀྱི་མིན། ཚང་མ་ཐེག་པ་ཆེན་པོ་ཁས་ལེན་གྱི་འདུག་བྱང་ཆུབ་ཀྱི་སེམས་ཀུན་རྫོབ་སེམས་བསྐྱེད་རང་རྒྱུད་ལ་ཐོག་མར་སྐྱེས་པ་དང་། ཚོགས་ལམ་ཟེར་ཐོབ་ཡ་ཡོད་རེད། ཚོགས་ཀྱི་ལམ་ཟེར་ཅིག་ཚོགས་ལམ་དེ་ལ་ཚོགས་ལམ་ཆུང་ངུ། ཚོགས་ལམ་འབྲིང་། ཚོགས་ལམ་ཆེན་པོ་ཟེར་ཁོ་རའི་ནང་གསེས་ལ་སྡེ་ཚན་གསུམ་ཕྱེ་གི་རེད། ཚོགས་ལམ་གྱི་གནས་སྐབས་ལ་སྟོང་པ་ཉིད་རྟོགས་པ་མ་གཏོགས་སྟོང་པ་ཉིད་ལ་དམིགས་པའི་གི་ཞི་གནས་མ་གཏོགས་ལྷག་མཐོང་ཐོབ་ཀྱི་ཡོད་མ་རེད། སྟོང་པ་ཉིད་ལ་དམིགས་པའི་གི་ཞི་གནས་འདིའི་སྒང་ལ་སྟོང་ཉིད་ལ་དམིགས་པའི་གི་ལྷག་མཐོང་ཐོབ་པ་དང་ཐེག་ཆེན་གྱི་སྦྱོར་ལམ་ཐོབ་པ་དུས་མཉམ་རེད། ཚོགས་ལམ་དང་སྦྱོར་ལམ་ཁ་ཐུག་ལ་ཉོན་མོངས་པའི་གི་གཉེན་པོ་བྱེད་ཀྱི་ཡོད་མ་རེད། ད་སྦྱོར་ལམ་དེ་ལ་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་སྦྱོར་ལམ་དྲོད་བཟོད་བཞི་ཟེར་ཕྱེ་ཡ་ཡོད་རེད། དེ་རེ་རེ་ལ་ཡང་ཆུང་འབྲིང་ཆེ་གསུམ་ཕྱེ་དུས་རེད་བ་ལ་སྦྱོར་ལམ་དྲོད་བཟོད་བཞི་དེ་ལ་12་ཕྱེ་རེད། ད་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཟེར་དུས་བ་ལ། ད་ང་ཚོ་འཇིག་རྟེན་པ་དང་འཕགས་པ་ཟེར་སྐད་ཆ་བཤད་ཀྱི་འདུག་བ། ཆོས་མཆོག་ཟེར་དུས་བ་ལ། འཇིག་རྟེན་པའི་གི་ཆོས་ཀྱི་རྩེ་མོ་ཡིན་པ་སོང་ཙང་ཆོས་མཆོག་ཟེར། ཚོགས་ལམ་དང་སྦྱོར་ལམ་ཁ་ཐུག་ལ་བདག་མེད་པ་རྟོགས་པས་ན་ཡང་། དོན་སྤྱིའི་ཚུལ་དུ་རྟོགས་པ། རྟོག་པས་ཀྱིས་རྟོགས་པ་མ་གཏོགས་མངོན་སུམ་དུ་རྟོགས་པའི་བློ་སྐྱེ་གི་ཡོད་མ་རེད། མི་རྟག་པ་དོན་སྤྱིའི་ཚུལ་དུ་རྟོགས་པ་མ་གཏོགས་མི་རྟག་པ་མངོན་སུམ་དུ་བློ་སྐྱེ་གི་ཡོད་མ་རེད། ད་སྦྱོར་ལམ་ཆོས་མཆོག་དང་ཐེག་ཆེན་གྱི་མཐོང་ལམ། བཤད་སྟངས་གཉིས་ཡོད་རེད། ད་ང་ཚོས་ནི་མཉམ་གཞག་ཞིག་མངོན་དུ་སྐྱེ། བར་ཆད་མེད་ལམ་མངོན་དུ་སྐྱེ་གི་རེད། ཁ་ཤས་ཀྱིས་རྣམ་གྲོལ་ལམ་མངོན་དུ་སྐྱེ། བར་ཆད་མེད་ལམ་གཞུག་ལ་སྐྱེ་ཟེར་བཤད་ཡོད་རེད། ད་ས་དང་པོ་ཐོབ་མི་འདུག་པ་ལ་སྒོམ་ལམ་བར་ཆད་མེད་ལམ། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་གི་བློ། ཉོན་མོངས་པ་བདག་འཛིན་ཀུན་བརྟགས། ཀུན་བརྟགས་ལ་གཉེན་པོ་བྱེད་དགོས་རེད་མ་གཏོགས་ལྷན་སྐྱེས་ལ་གཉེན་པོ་བྱེད་ཀྱི་ཡོད་མ་རེད། མཐོང་ལམ་ཁ་ཐུག་ལ། མཐོང་ལམ་ཟེར་ལབ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། བདེན་པ་མངོན་སུམ་དུ་གསར་དུ་མཐོང་བའི་ལམ་ཡིན་པ་ན་མཐོང་ལམ། ང་ཚོ་གི་དཔེ་ཆའི་གི་ནང་ལ་ལམ་ལམ་ཟེར་ཡ་དེ་སྟོང་ཉིད་ཀྱི་རྟོགས་པའི་གི་བློ་དང་བྱང་ཆུབ་ཀྱི་སེམས་དང་། ཨ་ནི་རྣམ་རྫོགས་སྦྱོར་བ། མཐར་གྱིས་སྦྱོར་བ། སྐད་ཅིག་མའི་སྦྱོར་བ་དེ་བརྒྱད་ལ་ལམ་ཟེར་ལབ་བསྡད་ཀྱི་ཡོད་རེད། དེ་སོ་སོ་གི་ཡོན་ཏན་གྱི་གོང་འཕེལ་དང་ཡང་། མཐོང་ལམ་གྱི་ཁ་ཐུག་ལ་མཐོང་ལམ་སྐད་ཅིག་དང་པོ་མཐོང་ལམ་རྣམ་གྲོལ་ཡེ་ཤེས་རྣམ་གྲོལ་ལམ་འདི་གི། མཐོང་ལམ་གྱི་མཐོང་སྤང་112། མཐོང་ལམ་གྱི་ཉོན་མོངས་112་བཞག་པ་རེད། མཐོང་སྤང་ཉོན་མོངས་112། འདི་ཀུན་བརྟགས་འདི་གི་གཉེན་པོ་བྱས་ནས་སྐད་ཅིག་གཉིས་པ་ལ་མཐོང་ལམ། རྣམ་གྲོལ་ལམ། རྣམ་གྲོལ་ལམ་ཟེར་དུས་བ་ལ། བར་ཆད་མེད་ལམ་འདི་གི་བདེན་འཛིན་ཀུན་བརྟགས་གཉེན་པོ་ལས་རྣམ་པར་གྲོལ་བའི་ལམ་ཡིན་པ་ན་རྣམ་གྲོལ་ལམ། དམག་རྒྱག་པས་ན་དམག་རྒྱག་མཁན་དེ་ལས་རྒྱལ་ཁ་ཐོབ་པ་ན་རྒྱལ་ཁ་ཐོབ་པའི་ལམ་ཟེར་ལབ་རེད། མཐོང་ལམ་རྣམ་གྲོལ་ལམ་ཟེར་ལབ་རེད། དེའི་ཁ་ཐུག་དེ་ལ་མཐོང་ལམ་རྣམ་གྲོལ་ལམ་གྱི་གཞུག་ལ། མཐོང་ལམ་རྗེས་ཐོབ་ཡེ་ཤེས་ཟེར་གྱི་སྐྱེ་ཡོང་གི་རེད། ད་མཐོང་ལམ་རྣམ་གྲོལ་སྦྱོར་ལམ་ཆོས་མཆོག་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་རྣམ་གྲོལ་ལམ་སོགས་མཉམ་གཞག་ཐུན་གཅིག་རེད། ཟབ་མོ་སྟོང་པ་ཉིད་ལ་མཉམ་པར་བཞག་ཐུན་གཅིག་ལས། རྗེས་ཐོབ་བཞི་ག་ལས་ད་མཉམ་གཞག་དེ་ལས་ཡར་ལངས་དགོས། རྗེས་ཐོབ་ཀྱི་ཁ་ཐུག་ལ། ད་ ད་མཉམ་བཞག་གི་ཁ་ཐུག་ལ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཟེར་དེ་མངོན་དུ་གྱུར་གྱི་ཡོད་མ་རེད། སྟོང་པ་ཉིད་རྟོགས་པའི་བློ་ཁོ་ན་མི་འདུག་ང་ཚོའི་ཡིག་ཆ་ལྟར་བ་ཡིན་ན། དཔེར་ན། དཀར་ཡོལ་དཀར་གཙང་གཅིག་གི་ནང་ལ་གླ་རྩི་གཅིག་བླུག་གི་ཡིན་ན། གླ་རྩི་དེ་ཕར་བཏོན་བཤད་ཀྱི་ཡིན་ན། གླ་རྩི་བཏོན་པས་ན་དྲི་མ་བསྡད་ཀྱི་འདུག་བ། བྱང་ཆུབ་སེམས་ཀྱི་རྩིས་ཟིན་པ་རེད། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཐོབ་པ་བག་ལ་ཉལ་བའི་ཚུལ་གྱིས་ཡོད་རེད་ལབ་ཀྱི་རེད། ཡིག་ཆ་ཁ་ཅིག་གི་ནང་ལ་རྩ་བ་ཉིད་ལས་མེད་ལབ་ཀྱི་རེད། བྱང་ཆུབ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་མཉམ་བཞག་ཡེ་ཤེས་ཅིག་ཡོད་རེད་བ། བྱང་ཆུབ་སེམས་མེད་སྙིང་རྗེ་མེད་ལབ་ཀྱི་རེད། དབང་པོ་ཤེས་པ་ཕོ་ར་ཡོད་མ་རེད་ལབ་ཀྱི་རེད། ང་ཚོ་གི་རྦད་དེ་མེད་པ་མ་རེད། ད་བག་ལ་ཉལ་བའི་ཚུལ་གྱིས་མངོན་གྱུར་དེ་མེད་པའི་མཐོང་རེད་མ་གཏོགས་བག་ལ་ཉལ་བའི་ཚུལ་གྱིས་ཡོད་རེད་ཟེར་ལབ། ས་དང་པོ་མཐོང་ལམ་བར་ཆད་རྣམ་གྲོལ་ལམ་རྗེས་ཐོབ། ག་རེ་ཟེར། བར་ཆད་མེད་ལམ་བྱས་རྣམ་གྲོལ་ལམ་རྗེས་ཐོབ་སྐྱེས་པའི་གཞུག་ལ། ཐེག་ཆེན་མཐོང་ལམ་དང་སྒོམ་ལམ་གང་ཡང་མ་ཡིན་པའི་བར་དུ་དེ་མཉམ་བཞག་ཡེ་ཤེས་ཅིག་སྐྱེ་གི་ཡོད་རེད། ཆོས་ཉིད་ལ་མཉམ་པར་བཞག་དེ་ལས་ས་དང་པོ་གི་སྐད་ཅིག་ཐ་མ་དེ་ལ། བདེན་འཛིན་ལྷན་སྐྱེས་དེ་ལ་སྐོར་ཆེ་འབྲིང་ཆེན་པོ་གསུམ་ཕྱེ། ཆུང་འབྲིང་ཆེན་པོ་དེ་ལ་གསུམ་གསུམ་ཕྱེ་དུས་དགུ་ཆགས་ཀྱི་ཡོད་རེད། ས་དང་པོ་སྐད་ཅིག་ཐ་མ་ནས་བར་ཆད་མེད་ལམ་སྐྱེས། བདེན་འཛིན་ལྷན་སྐྱེས་ཀྱི་ཆེན་པོ་དེ་གི་དངོས་གཉེན་བྱས། ས་གཉིས་པ་ཐོབ་པ་དང་ས་དང་པོ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ། གསུམ་པ་འོད་བྱེད་པ། བཞི་པ་འོད་འཕྲོ་བ། ལྔ་པ་སྦྱང་དཀའ་བ། དྲུག་པ་ག་རེ། དྲུག་པ་རིང་དུ་སོང་བ། བདུན་པ་མངོན་དུ་བྱས་པ། བརྒྱད་པ་མི་གཡོ་བ། དགུ་པ་ཆུ་གི་སྤྲིན་རེད། དགུ་པ་ལེགས་པའི་བློ་གྲོས། 10པ་བཅུད་ཀྱི་སྤྲིན་ཟེར། ཕར་ཕྱིན་10་ལ་ཉམས་ལེན་བྱ་རུ། ནམ་རྒྱུན་ང་ཚོ་ཕར་ཕྱིན་དྲུག་བཤད་བསྡད་དེ། དེ་གི་སྒང་ལ་ཐབས་སྟོབས་སྨོན་ལམ་ཡེ་ཤེས་ཀྱི་ཕར་ཕྱིན་ཟེར། ཕར་ཕྱིན་བཞི་བཞག་ནས་ས་རེ་རེ་ཐོབ་དུས་ཕར་ཕྱིན་ཉམས་ལེན་གྱི་ཁྱད་པར་ཆེ་ལྷག་པ་རེ་རེ་འགྲོ་ནས། ད་ས་དགུ་དེའི་སྒང་ལ་ས་དང་པོ་ལས། ས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ། ས་ཟེར་དུས་ང་ཚོ་བརྗེ་པོ་རྒྱབ་ཀྱི་ས་གོ་ཡ་དེ་མ་རེད་ད། བདེན་འཛིན་གྱི་གཉེན་པོ་བྱས་ནས་སྟོང་ཉིད་རྟོགས་པའི་བློ་དེ་ཡང་ཉམས་ལེན་འགྲོ་སྟངས་ཅིག་ལ་ཤེས་ཡོང་དགོས་རེད། ཐ་མ་དེ་ལ། རྒྱུན་མཐའི་བར་ཆད་མེད་ལམ་ས་10། ས་10པ་རྒྱུན་མཐའི་བར་ཆད་མེད་ལམ་དེ་སྐྱེ་གི་ཡོད་རེད། ས་10པའི་རྒྱུན་མཐའི་བར་ཆད་མེད་ལམ་དེ་ད་བདེན་འཛིན་ཕྲ་ཤོས་དེ་ལ་གཉེན་པོ་བྱས་བྱས། དེའི་བདེན་འཛིན་གྱི་གཉེན་པོ་བྱས་ནས་བདེན་འཛིན་སྤངས་པ་དང་། ད་ང་ཚོ་ནམ་རྒྱུན་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་གི་སངས་རྒྱས་ཀྱི་ས། རྣམ་མཁྱེན་སྐད་ཅིག་དང་པོ་ཆོས་ཐམས་ཅད་མངོན་སུམ་དུ་གཟིགས་ཀྱི་རེད་ཟེར་གྱི་འདུག་བ། དེ་ཐོབ་པ་དུས་མཉམ་རེད། ད་སྤྱིར་བཏང་ལམ་ཉམས་ལེན་བྱས་དེ་ལ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ལམ་ལྔ་བཞག་ཡོད་རེད། ཁོ་རའི་ནང་གསེས་ལ་དབྱེ་བ་དཔེ་མང་པོ་རེད། དེ་བྱང་ཕྱོགས་སོ་7་གྱི་ཡོད་རེད་བ་ལ། ལའོ། དེ་ཚོགས་ལམ་ནས་ཀྱི་ཡ། གང་ཅི་མྱང་འདས་བར་དུ་ཡ་ད་ས་བགྲོད་ནས་འགྲོ་གི་རེད་བ་ལ། ཨོ། དེ་རིམ་པ་བཞིན་དུ་རྒྱག་ནས་འགྲོ་ཡ་ཅིག་ཡོད་པ་འདྲ་ལ། འགྲོ་ཡ་ཡོད་རེད། ལའོ། དེ་ག་འདྲ་ཡིན་ན། བྱང་ཕྱོགས་སོ་7་ཟེར་ལ་རེད་བ། ཁྱེད་དང་མཛོད་ནང་གི་ཚིག་ཅིག་ཡོད་དེ་ག་རེ་བྱ་སྟངས་དེ། མཛོད་ནང་ལ་ཡོད། མཛོད་གནས་བདུན་པའི་གི་ནང་ལ་ད་ཚིག་གསལ་པོ་གསལ་རྐྱང་ཡོད་རེད། དེ་ངས་ད་ལྟ་ལ་རིན་པོ་ཆེ། ཨོ་བྱང་ཕྱོགས་སོ་7་དེ། བྱང་ཕྱོགས་སོ་7་དེ་ལ་སྡེ་ཚན་བདུན་ཡོད་རེད་བ། སྡེ་ཚན་བདུན་ནི་གོ་རིམ་སྟོང་ལྔ་མི་འཇིགས་པ་བཞི། སོ་སོ་ཡང་དག་པའི་རིག་པ་བཞི། དྲན་པ་ཉེར་བཞག་བཞི། འཕགས་ལམ་ཡན་ལག་བརྒྱད། དེ་ཟེར་ད་སྡེ་ཚན་བདུན་ཡོད་རེད། དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། སྟོང་ལྔ། ཡན་ལག་བདུན། འཕགས་ལམ་བརྒྱད་ཟེར་གྱི་ཡོད་རེད་བ། སྡེ་ཚན་བདུན་ནི་གོ་རིམ་བཞིན་ཟེར་ད་མཛོད་རྩ་བ་ཚིག་དེ་ད་ངས་འགྲོ་མ་སོང་ད་ལྟ། སྡེ་ཚན་བདུན་བྱས་དེ་ཚོགས་ལམ་ལས་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་ད་སྦྱར་ཡ་ཅིག་ཡོད་རེད། བྱས་ཙང་འཕགས་ལམ་ཡན་ལག་བརྒྱད་དུ་བ་མཐོང་ལམ་ཁ་ཐུག་ལ་སྦྱར་འགྲོ་གི་རེད། འཕགས་ལམ་ཡན་ལག་བརྒྱད་དེ་གི་ནང་ལ་ཡིན་གཅིག་གི་ཤེས་པ་ཡིན་དགོས་མ་རེད། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ་ཟེར་དུ་བ་དེ་འཕགས་ལམ་ཡན་ལག་བརྒྱད་ནས་ཡོད་རེད། ངག་ཟེར་དུས་བ་ལ་སྐད་ཆ་བཤད་དེ་ལབ་ཀྱི་ཡོད་རེད་བ། ཡིན་གཅིག་གི་ཤེས་པ་ཡིན་དགོས་མ་རེད་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ལ། དགེ་བཤེས་ལགས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། རང་ངོས་ནས་གྲུབ་པས་སྟོང་པ་དང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པས་སྟོང་པ་གཉིས་ལ་ཁྱད་པར་ཡོད་རེད་པས། འདི་གཅིག་འགྲེལ་བཤད་ཅིག་རྒྱག་རོགས་གནང་ཞུ་ཡས་དང་། དྲི་བ་གཉིས་པ་དེ་དེང་གི་དགེ་བཤེས་ལགས་ཀྱིས་ལས་དགེ་བ་དེ་ལ་ཆེ་འབྲིང་ཆུང་གསུམ་ཡོད་རེད་ཟེར་བ། ལས་དགེ་བ་ཆེ་བ་དེ་ལྷ་ཡི་ལུས་རྟེན་བྱས། འབྲིང་བ་དེ་ལྷ་མ་ཡིན་བྱས། ཆུང་བ་དེ་མི་ལུས་རེད་གསུངས་སོང་། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྟེན་ཡག་ཤོས་དེ་མི་ལུས་རེད་གསུང་གི་འདུག་ཨ་ནི་མིའི་ལུས་རྟེན་དེ་དགེ་བ་ཆུང་བ་ན་ག་རེ་ཆགས་ཡིན་ན་དེ་གཅིག་བྱས། དེ་ནས་ལྷ་མ་ཡིན་གྱི་ལུས་རྟེན་དེ་དང་ལྷ་ཡི་ལུས་རྟེན་དེ། ལུས་རྟེན་དེ་ནས་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད་པས། བཀའ་འདྲི་ཞུ་ཡ་ཞིག་དྲི་བ་གསུམ་པ་དེ་ཐར་པ་དང་སངས་རྒྱས། གོང་དུ། ཐར་པ་དང་སངས་རྒྱས་ལ་ཁྱད་པར་ག་རེ་ཡོད་རེད་བཀའ་འདྲི་ཞུ། ཐར་པ་ཐོབ་པ་དང་སངས་རྒྱས་གོ་འཕང་ཐོབ་པ་དེ་ལ། དང་པོ་དེ་བལྟས་ཏེ་གོ་བ་དྲི་བ་དེ་ངེས་ཀྱི་མི་ཧ་གོ་མི་འདུག་ད། དྲི་བ་རེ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 ་བྱས་ལན་རྒྱག་གིན་དང་། དང་པོ་དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་སྟོང་པ་དང་རང་བཞིན་གྱིས་གྲུབ་པའི་སྟོང་པ་གཉིས་ལ་ཁྱད་པར་ཡོད་རེད་པས་ལབ་སོང་བ། ད་ཁྱད་པར་གནམ་དང་ས་ཤོར་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་སྟོང་པ་ཟེར་ཡ་དེ་སོ་སོ་གི་བསམ་བློ་བཏང་བས་ན་སོ་སོ་ལ་བསམ་བློ་བཏང་བྱས་ཨ་ཅག་མིན་མདོག་ཟེར་ཅེས་རེད་བ། མིན་མདོག་དེ་མིན་མདོག་གི་ཕུང་པོ་ལྔ་ལས་ལོགས་སུ་གི་རྫས་ཡོད་དེ་གྲུབ་ཀྱི་རེད་པས། གྲུབ་ཀྱི་མ་རེད་བ། དེ་འོ་དེ་མ་གྲུབ་དེ་དུས་པ་ལ་ང་ཚོ་ལ་འདི་བཤད་དགོས་རེད། ང་ཟེར་དེ། ལག་པ་དང་རྐང་པ་དང་ད་ཅིག་གཟུགས་ཀྱི་ཕུང་པོ་དང་ཚོར་བའི་ཕུང་པོ་ཟེར་གྱི་འདུག་བ། དེ་ལ་མ་ལྟོས་པའི་ཡུལ་བསྟན་རྒྱུ་ཞིག་སྣང་བ་ཤར་གྱི་རེད། དེ་ལ་མ་ལྟོས་པའི་གི་ཅིག་སོ་སོ་ཧྲང་དེ་ཁ་ལ་རྒྱལ་བ་རིན་པོ་ཆེ་འདིའི་ཁ་ཐུག་ད་ང་ཟེར་དེ་དུམ་ཧྲང་ཧྲང་ཅིག་མི་འདུག་བས་ཟེར་བསམ་བློ་བཏང་གི་འདུག་བ། དེ་འདྲ་ཞིག་བསམ་བློ་འདིའི་གི་སྟོང་པ་དེ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་སྟོང་པ། དེ་དཔེ་རགས་པ་རེད་ལ་རེད་ད། དབུ་མ་པའི་ཁ་ཐུག་ལ་དེ་འདུལ་བ་དཔེ་དེ། ཐེག་པ་བྱེ་བྲག་སྨྲ་དང་མདོ་སྡེ་པའི་སྒང་ལ་བཤད་ཤེས་རྒྱུ་གི། མངོན་པ་འོག་མ་ནས་བཤད་པའི་དགྲ་བཅོམ་པ་དུ་བ། དབུ་མ་པའི་ཁ་ལ་བཤད་དུས་ལམ་ལ་ཞུགས་པ་ཁོ་རང་མ་རེད་ལབ། འོག་མ་ལས་བཤད་པའི་གང་ཟག་རང་རྐྱ་སྟོང་པ། རྫས་ཡོད་སྟོང་པའི་གི་ལམ་བསྒོམ་པ་ལ་བརྟེན་ནས་ཐར་པ་ཐོབ་ཡ་ཁོ་རང་མེད་ལབ་རེད། ད་ཆོས་ཐམས་ཅད་རང་ངོས་ནས་གྲུབ་པའི་སྟོང་པ་ཟེར་དུས་བར་འདི་རེད། ང་ཚོ་གི་སྟོང་ཉིད་ཟེར་ཡ་ཅིག་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གནས་ལུགས་གཏན་ལ་ཕབ་རེད་མ་གཏོགས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་བདེན་པ་མ་གྲུབ་པ་བཟོ་ཤེས་རྒྱུ་མ་རེད། ཆོས་ཐམས་ཅད་བདེན་པ་མ་གྲུབ་པ་རེད་ཟེར་ཏེ། མི་སུ་གཅིག་གིས་བཟོ་ཤེས་རྒྱུ་མ་རེད། ཁོ་རང་བཞིན་གྱིས་ད་ཅི་ཆོས་ཉིད་ཟེར་ཅིག་ལབ་སོང་འདྲ། ཁོ་རང་བཞིན་གྲུབ་པ་དེ་ག་རང་གི་ངོས་ལས་རང་བཞིན་གྱིས་གྲུབ་པའི་སྟོང་པ། ང་ཚོ་གིས་འདི་བཞག་ས་བཞག་གི་ཡོད་མ་རེད། བློ་ཕར་མ་བཏགས་པ་བྱས་ཡུལ་གྱི་ངོས་ལས་ཚུར་གྲུབ་བསྡད་རྒྱུ་ཅིག་རྐྱང་རྐྱང་ཤར་བསྡད་ཡོད་རེད། ངའི་དགྲ་རེད་ད་ཟེར་དུས་བ་ལ་དཔེ་ཕར་ཕྱོགས་དེ་ལས་ཚུར་དཔེ་དེ་ཁོང་ཁྲོ་ལངས་བསྡད་རྒྱུ། ངའི་གཉེན་རེད་ད་ཟེར་དུས་བ་ཚུར་ཕྱོགས་དེ་ལས་ཚུར་གད་མོ་ཤོར་བྱས་དཔེ་འཛུམ་ལྡིང་ལྡིང་བྱེད་མཁན་ཅིག་དེ་ཚང་མ་སོ་སོའི་བློས་བཟོ་རྒྱུ་རེད། འོ་དེ་འདྲ་ཅིག་ཡོད་མ་རེད་ཟེར་ལ་ཡ། ད་དེ་བྱས་དེ་གཉིས་ཁྱད་པར་ཡོད། དྲི་བ་གཉིས་པ་དེ་ག་རེ་ཡིན་གོ། ལས་གསུམ་དེ་ཡིན་པ། ལས་གསུམ་ལ་ཁྱད་པར་གང་འདྲ་ཡོད་རེད་ཟེར་ལ་ཡིན་པ། ད་སྤྱིར་བཏང་། ལས་དེ་ལ་སྤྱིར་བཏང་མང་པོ་ཡོད་རེད། ནམ་རྒྱུན་ལས་ཟེར་གཅིག་ལ་ལབ་བཞིན་དུ། སྐྱེས་ནས་མྱོང་རྒྱུ་གི་ལས། ལན་གྲངས་གཞན་ལ་མྱོང་རྒྱུ་གི་ལས། མཐོང་ཆོས་མྱོང་རྒྱུ་གི་ལས། ལས་དེ་ལ་གསུམ་སྡེ་ཚན་ཕྱེ་དགོས་རེད། ལས་དེ་སྟོབས་ཆེ་དང་མ་ཆེ་ཟེར་ཏེ། ཕུལ་ས་གི་ཡུལ་དེ་སྟོབས་ཆེན་པོ་ཅིག་ཡིན་སོང་ན་སངས་རྒྱས་བྱང་སེམས་ཡིན་སོང་ན། ལས་བསགས་ས་གི་ཡུལ་དེ་དགེ་བ་བསགས་ས་གི་ཡུལ་དེ་སངས་རྒྱས་བྱང་སེམས་ཡིན་སོང་ན་ལས་སྟོབས་ཆེ་བ་ཡོད་རེད། སྐུར་བ་འདེབས་ས་སྡིག་པ་བསགས་ས་གི་ཡུལ་དེ་སངས་རྒྱས་བྱང་ཆུབ་ཡིན་སོང་ན་སྡིག་པ་ཆེ་བ་ཡོད་རེད། ཆོས་ཉིད་རེད། དེ་བཀའ་དྲིན་ཆེ་ཆུང་གི་སྒོ་ནས་འགྲོ་དགོས་རེད། ད་དེ་ཡིན་དུས་བ་ལ་དཔེར་ན། འཛམ་བུ་གླིང་འདིའི་སྒང་ལ་ངས་ནམ་རྒྱུན་སྟོང་ཉིད་སྙིང་རྗེ་དེ་འདྲས་སྐྱོར་གི་ཡོད། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པ་ལ་ཆེས་ཆེར་གསལ་ཚེ་འཛམ་གླིང་བསྟན་འགྲོའི་མགོན་ཟེར་ལབ་ཀྱི་ཡོད། སྤྱིར་བཏང་ང་རའི་ཐུན་མོང་ཡིན་པ་འདྲ་བོ་ཅིག་རྒྱལ་བ་རིན་པོ་ཆེ་ངོས་ནས། ཆེས་ཆེར་གསལ་ཚེ་གངས་ཅན་གྱི་བསྟན་འགྲོ་ཙམ་མ་ཡིན་པ་ལ་འཛམ་བུ་གླིང་གི་བསྟན་པ་དང་འགྲོ་བའི་མགོན་དུ་ཨ་ནི་ཕྱག་ལས་གནང་བྱས་སྐུ་འཚོ་བཞུགས་བྱས་བྱས་འགྲོ་དོན་བསྐྱང་གི་ཡོད་རེད་བ། འདི་འདྲ་གཅིག་ལ་དད་པ་བྱས་ཕྱག་མཆོད་འབུལ་བྱས་པ་ཡིན་ན་བསོད་ནམས་དཔག་ཏུ་མེད་པ་ཡོད་རེད། སྐྱབས་གསུམ་བསོད་ནམས་གཟུགས་ཆེ་ན་སྟོང་གསུམ་དེ་ཡང་སྣོད་དུ་ཆུང་ཟེར། མདོ་སྡེ་རྒྱན་ཡིན་ན་གཅིག་ན་ཡོད་རེད། བླ་མ་ལ་སྐྱབས་སུ་སོང་བ་དང་དད་པ་བྱེད་པ་དེ། ང་ཚོ་གི་གཟུགས་པོ་འདྲ་བོ་གྲུ་བཞི་འདྲ་བོ་རྡོག་རྡོག་ཅིག་བཟོ་ཡ་ཡོད་ན། ཁམས་གསུམ་འདི་ན་བླུགས་པས་ན་ཆུང་གི་མ་རེད་ཟེར་ལབ་ཤོག་དད་པ་བྱེད་ས་མ་ནོར་བ་དགོས་རེད་ཟེར་ལབ་དགོས་རེད། ད་དེ་ཡིན་དུས་དེ་ལ་བརྟེན་ནས་ལས་དེ་ལ་ལས་སྟོབས་ཆེ་བ་ཡོད་རེད། དེ་ལ་བརྟེན་ནས་སྡིག་པ་དེ་ལ་སྡིག་པ་སྟོབས་ཆེ་བ་ཡོད་རེད། ལས་སྟོབས་ཆེ་ཆུང་ཟེར་དེ་ད་མི་ལས་ལྷ་མ་ཡིན་བཟང་བ་ཡོད་རེད། ལྷ་མ་ཡིན་ལས་ལྷ་བཟང་བ་ཡོད་རེད། དེའི་གི་དབང་གིས་ད་ལས་ཁོ་རའི་ཀུན་སློང་གི་སྟོབས་ཆེ་ཆུང་གི་དབང་དེ་ལས་དེ་འདྲའི་བསགས་ཤོར་དགོས་རེད། དེ་བྱས་ད་ངས་འདིར་ལབ་དགོས་དྲན་སོང་ད། ལས་ལ་གསུམ་བཞག་སོང་ང་། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་གྱི་ཡོད་རེད། ཚེ་སྟོད་ལ་བསགས་པའི་ལས་དེ་ཚེ་སྨད་ལ་སྨིན་འགྲོ་གི་ཡོད་རེད། མི་ཁ་ཤས་ཡོང་གི་འདུག་དཔེ་ཕ་མ་ལ་ཁ་ལན་རྐྱང་རྐྱང་སློག་ཕ་མས་ཀྱི་ལམ་རྒྱུས་ཁྱོན་ནས་མ་ཉན་པ་བྱས། རང་སྣང་གང་ཤེས་བྱེད་དུས་དེ་མི་ཚེ་གི་ཐབས་ཤུགས་སླེབས་དུས་ལ་སོ་སོ་སྤུ་གུས་སོ་སོ་ལ་ཉན་གྱི་ཡོད་མ་རེད། སོ་སོ་གི་སྤུ་གུ་ལ་སོ་སོ་བཀོད་པ་བཏང་ས་རག་གི་ཡོད་མ་རེད། མཐོང་ཆོས་མྱོང་འགྱུར་གྱི་ལས་འདི་རེད་ད། དེ་རིང་ངས་ཁྱོད་ལ་ཁོང་ཁྲོ་ལངས་པ་ཡིན་ན་སང་ཉིན་ཁྱོད་ང་ལ་ལན་བརྒྱབ་ཡིན་ན། ལས་དེ་རིང་བསགས་རྒྱུའི་ལས་དེ་སང་ཉིན་རང་འབྲས་བུ་སྨིན་རེད། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར། ད་སྐྱེ་གནས་གཞན་ལ་མྱོང་འགྱུར་གྱི་ལས་ཟེར་གྱི་ཡོད་རེད། ཚེ་འདིའི་སྟེང་ལ་ལས་བསགས་ནས་ལས་ཀྱི་འབྲས་བུ་སྐྱེ་བ་ཕྱི་མ་རང་ལ་སྨིན་མཁན་ཅིག་ཡོད་རེད། མཐོང་ཆོས་མྱོང་འགྱུར་གྱི་ལས་བསགས། ད་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར། སྐྱེ་བ་ང་ཚོ་ཚེ་འདིའི་སྟེང་ལ་ལས་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་བསགས་ཡོད་རེད། དེའི་ལས་ཀྱི་འབྲས་བུ་ཚང་མ་སང་ཉིན་སྨིན་ཐུབ་ཀྱི། སྐྱེ་བ་ཕྱི་མ་ལ་སྨིན་ཐུབ་ཀྱི་རེད་པས། ད་དཔེ་དེ་སྐྱེ་བ་གཅིག་སྐྱེ་བ་10། བསྐལ་པ་གི་བར་དུ་ལ་དེ་འདྲས་ཀྱི་སྨིན་ཡ་ཡོད་ཟེར་ལ་རེད། ལས་མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་ཟོས་མི་ཟ་བ་ཟེར་ལ་རེད། སྤྱིར་བཏང་ལས་བཤགས་སྡོམ་བྱས་ནས་དག་ཡ་མེད་པའི་སྐད་ཆ་མ་རེད་ད། ལས་ངན་པ་ཅིག་བསགས་ཚར་ཚུལ་རྣམས་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་ན་བཤགས་ནས་དག་ཡ་ཡོད་རེད། ལས་བཤགས་མ་བཤགས་པ་བྱས་སྡིག་བཤགས་མ་བྱས་པ་ཅིག་བཞག་བཤད་པ་ཡིན་ན། བསྐལ་པ་མང་པོ་གི་བར་དུ་ལ་ནི་ལས་འདིའི་འབྲས་བུ་སྨིན་ཡོང་གི་རེད་གསུང་གི་རེད། ད་འདིའི་ཆེད་ད་ཅིག་ག་རེ་བཏང་སོང་། ཨ་ནི། དེ་ད་ཅི་ལན་བརྒྱབ་ཟིན། དགེ་བ་དེ་བསགས་ཡོང་དུས་བ་ལ་ཀུན་སློང་དང་རག་ལས་ཀྱི་རེད། ཨ་ནི་དགེ་བ་བསགས་ས་གི་ཡུལ་ཅིག་ཡོད་རེད་བ། དགེ་བ་བསགས་ཡུལ་ཅིག་ཡོད་རེད་བ། དེ་ལ་རག་ལས་ཀྱི་རེད། སྡིག་པ་ཡིན་སོང་ན་བསགས་ཡུལ་ལ་རག་ལས་ཀྱི་རེད། དེ་ལ་བརྟེན་ནས་སོ་སོ་ལ་ལས་སྟོབས་ཆེ་བ་ཅིག་དཔེར་ན་འདི་རེད། དགེ་བ་ཡིན་སོང་ན་སྤང་བྱ་མ་ཡིན་བསྟན་རྒྱུ་ཡོད་མ་རེད། ཟག་བཅས་དགེ་བ་དང་སྤང་བྱ་ཆགས་འགྲོ། མི་སྐྱེ་བ་འཕེན་བྱེད་ཀྱི་ལས་དང་དགེ་བ་རེད། ངན་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལས་དང་མི་དགེ་བ་རེད། དགེ་བའི་ལས་ཅིག་ཡིན་པས་ན་ཡང་ད་ཅིག་སོ་སོ་གི་མི་ལུས་ཐོབ་ཡག་གི་ལས། དེ་ལས་ཡང་སྟོབས་ཆེ་ཚད་ལ་ད་ཁོ་རེ་ལྷ་དང་ལྷ་མ་ཡིན་ཐོབ་བྱེད་ཀྱི་ཨ་ནི་ལས་དགེ་བ་སྟོབས་ཆེ་ཆུང་ཅིག་ཡོད་རེད། ད་ཀུན་སློང་། ག་རེ་ཞིང་གི་མཐུ་དང་བསམ་པའི་གི་སྟོབས་ལས་ཡིན་ཟེར་ཅིག་ཚིག་ཅིག་ཡོད་ག་རེ་ཟེར་དེ། འོ་ཞིང་དང་བསམ་པའི་ཁྱད་པར་ལས་ཟེར་ལ་ད་ཡང་ཕུལ་ས་གི་ཡུལ་དེ་དང་སོ་སོ་གི་བསམ་བློ་གཉིས་གཉིས་ཚོད་དགོས་པ་དང་། དགེ་བཤེས་ལགས། དགེ་བཤེས་ལགས། ད་ལྟ་ལྷའི་གཅིག་དེ་མི་སྐྱེ་དགེ་བ་ཆེ་ཆུང་ཡང་དེ་གི་འདུག་སྐྱེ་གི་རེད་ཟེར་ཡ་དེ། ད་ལྟ་མི་གཡོ་བའི་ལས་ཟེར་མཁན་ཡོད་ར། བསམ་གོང་མ་སྐྱེ་ཡ་ལས་མི་གཡོ་བའི་ལས། ལགས་རེད། བསམ་གཏན་ཉེར་བསྡོགས་བསྒོམས་ནས་དེ་ནས་དེ་ཏིང་ངེ་འཛིན་ཐོབ་ནས་དེ་འདྲས་བྱས་པ་དེ་ནི་གི་ཁམས་གོང་མ་སྐྱེ་ཡ་གི་འཕེལ་ཡ་གི་ལྷ་ལས། མ་དེ། ད་ལྟ་ཏག་ཏག་འདྲ་བྱས་ཏེ་ཏག་ཏག་དེ། ད་ལྟའི་གི་འགྲོ་བ་རིགས་དྲུག་ལྷ་དང་ལྷ་མ་ཡིན་ཟེར་ཅིག་འདུག་བ། དེ་བཤད་དགོས་མ་དེ་ཡང་བསམ་གཏན་དང་པོ་ཟེར་ཅིག་དང་ཁམས་གསུམ་བཞག་ཡ་ཅིག་ཡོད་རེད་ད། འདོད་པའི་ཁམས་གཟུགས་ཀྱི་ཁམས་གཟུགས་མེད་པའི་ཁམས་ཟེར་ཅིག་ཡོད་རེད། འདོད་པའི་གི་ཁམས་དེ་ལ་ང་ཚོ་རེད། དེ་ལ་རིགས་དྲུག་ཡོད་རེད། གཟུགས་ཁམས་ཟེར་དེ་ལ་གཟུགས་ཁམས་གནས་རིགས་17ཟེར་འགྲོ་ཡ་ཡོད་རེད། གཟུགས་ཁམས་གནས་རིགས་17ཟེར་དེ་འགྲོ་ཡ་དེ་ལ་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་འགྲོ་ཡ་དེ་ལ། འདོད་པའི་གི་ཉོན་མོངས་ང་ཚོ་གི་དེང་སང་གླང་ཆེན་ཅིག་བྱས་དེའི་སྐབས་ལ་སྤྲུལ་བྱུང་བསྟན་རྒྱུ་ཅིག་འདུག་བ། དེའི་གི་རི་མོ་དེ་ནང་བཞིན་བྱས་ནས་ཞི་གནས་སྒྲུབ། ཞི་གནས་སྒྲུབ་ནས་འདོད་ཉོན་མངོན་གྱུར་བ་རགས་པ་ས་བོན་སྤང་དགོས་པ་མ་དེ་ཕྱི་རོལ་པའི་འགྲོ་དགོས་པ་རེད། འདོད་ཉོན་མངོན་གྱུར་བ་ལ་སྐོར་དགུ་ཕྱིན་ནས། ནང་ཉིད་དུ་འཇོག་པ། རྒྱུན་དུ་འཇོག་པ། གླན་ཏེ་འཇོག་པ། བསྡུ་བ་བྱེད་པ། ཞི་བ་བྱེད་པ། ཉེ་བར་ཞི་བ་ཟེར། བསམ་གཏན་དང་པོ་ཉེར་བསྡོགས་ཡིད་བྱེད་དྲུག་ཉེར་བསྡོགས་མི་ལྕོགས་མེད་ཟེར་ཡོད་རེད་བ། དེ་ལ་བརྟེན་ནས་ཉོན་མོངས་སྤངས་ཤིང་བསམ་གཏན་ཐོབ་སྟངས་གཅིག་ཡོད་རེད། གཟུགས་མེད་ལ་ཡང་གཟུགས་མེད་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་པ་སྲིད་རྩེ་ཟེར་འགྲོ་ཡ་ཡོད་རེད། ད་ད་ཅི་འདི་ལབ་སོང་། མི་ལུས་རྩ་ཆེ་བའི་རྒྱུ་མཚན་བཤད་ད་ལབ་སོང་། དགེ་བཤེས་ལགས་ད་ལྟ་ཨ་ཅག་གི་དྲི་བ་དེ་གཙང་མ་ཅིག་གསུངས་གནང་དང་། མ་དེ་རེད་དེ་རེད་ལགས། ངས་དྲི་བ་ཞུ་ཡ་དེ་རེད་བ། དེ་ཅི་དགེ་བཤེས་ལགས་ཀྱིས་ལས་དགེ་བ་དེ་ལ་ཆེ་འབྲིང་ཆུང་གསུམ་ཡོད་རེད་གསུངས་རེད་བ། ལས་དགེ་བ་ཆེ་བ་དེ་ལྷ་ཡི་ལུས་རྟེན་བྱེད། ལས་དགེ་བ་ཆུང་བ་འབྲིང་བ་དེ་ལྷ་མ་ཡིན། ལས་དགེ་བ་ཆུང་བ་དེ་མིའི་ལུས་རྟེན་རེད་གསུངས་རེད་བ། རིན་པོ་ཆེ་དགེ་བཤེས་ལགས་དེ་གས་གསུངས་ཡིན་པ། ཨ་ནི་ལས་དགེ་བ་ཆུང་བ་དེ་མིའི་ལུས་རྟེན་དེ་ག་འདྲ་ཟིན་ན། ད་དཔེར་ན་ད་ངས་བཤད་ཀྱིན་ད། ད་ད་ཅི་ཅི་ད་ལན་བརྒྱབ་ཟིན། ང་གིས་ཁྱེད་རང་ལ་ཀུ་ཤུ་ཅིག་སྤྲད་པ་ཡིན་ན། དགེ་བ་བསགས་ཀྱི་རེད། དེ་སྟོབས་ཆུང་བ་རེད། ང་གིས་རྒྱལ་བ་རིན་པོ་ཆེ་ལ་ཀུ་ཤུ་ཅིག་ཕུལ་གྱི་ཡིན་ན། ཞིང་དང་བསམ་པའི་ཐོག་གི་བསྔོ་བ་སྨོན་ལམ་བྱེད་སྟངས་ཀྱི་ཆ་ལ་དེ་བསོད་ནམས་ཆེ་ཡོད་རེད། ད་ཧ་གོ་སོང་ཨ། འོ་ད་དེ་ག་རང་བཞག་གི། དེ་མ་གཏོགས་ལ་དེ་ཡང་རྡོག་རྡོག་འདྲ་བོ་ཅིག་བཟོ་ཅིག་ཞུ་བཤད་ཤེས་ཀྱི་མི་འདུག་ཨ་ཙི་འདི་རེད་ད། དྲི་བ་ཐར་པ་དང་སངས་རྒྱས་གཉིས་ལ། ཨ་ལས་ད་འདི་ལ་གོ་རེད། སྤྱིར་བཏང་འགྲོ་བ་རིགས་དྲུག་གི་རྟེན་ལ་བྱང་ཆུབ་ཀྱི་སེམས་སྐྱེ་བ་ཡོད་རེད། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཏེ། མངལ་སྐྱེས་ཁམས་དྲུག་ལྡན་གྱི་མི་ཡི་སྟེང་ལ་སྔགས་ཀྱི་ཉམས་ལེན་བྱས་པ་ཡིན་ན། མངལ་སྐྱེས་ཁམས་དྲུག་ལྡན་ཨ་མའི་གི་ཁོག་པའི་ནང་སྐྱེས་བསྡད་རྒྱུ་མངལ་སྐྱེས་ཁམས་དྲུག་ལྡན་དེ་མ་གཏོགས་ཡོད་མ་རེད། ཚེ་གཅིག་ལུས་གཅིག་སངས་རྒྱས་ནི། སྤྱིར་བཏང་འགྲོ་བ་རིགས་དྲུག་གི་རྟེན་ལ་བྱང་ཆུབ་སེམས་སྐྱེ་ཡ་ཡོད་རེད་ད། དམྱལ་བའི་རྟེན་ལ་བྱང་ཆུབ་སེམས་སྐྱེ་ཡ་དྲིན་ལན་གསལ་བའི་མདོ་ལས་ཟེར་ལ་རེད། བདག་ཅག་གི་སྟོན་པ་དངོས་དམྱལ་བའི་ཤིང་རྟ་འདྲེན་པའི་ཚེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་རེད་ཟེར་ལ་རེད། ཡི་དྭགས་ཀྱི་རྟེན་ལ་སེམས་བསྐྱེད་དེ་ཡི་དྭགས་མ་བུ་500། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཕྱིར་ཟེར་ལ་རེད། དུད་འགྲོ་གི་རྟེན་ལ་སེམས་བསྐྱེད་པ་ཡོད་དེ། ཀླུའི་རྒྱལ་པོ་མ་དྲོས་པས་ཞུས་པའི་མདོ་ལས་ཀླུ་26000བྱང་ཆུབ་མཆོག་ཏུ་སེམས་བསྐྱེད། ཀླུ་དུད་འགྲོ་རེད་ཟེར་ལབ་ཞུ། འགྲོ་བ་རིགས་དྲུག་གི་ནང་ལས། མི་ལ་ཡོད་ཡོད་པ་རེད་བ། བར་དོ་གི་སྟེང་ལ་ཡོད་རེད། བར་སྲིད་པ་ཟེར་དེ་འདྲ་དགྲ་བཅོམ་པ་དེ་འདྲ་ཡོད་རེད། བར་དོ་ལོངས་སྐུ་གཉིས་ལ་གསོལ་བ་འདེབས་ཟེར་རྗེ་ཙོང་ཁ་པ་ཆེན་པོ་བར་དོ་གི་སྟེང་ལ་སངས་རྒྱས་གོ་འཕང་བྱས་ཡིན་ལབ་དགོས་རེད། ཐར་པ་དང་སངས་རྒྱས་གཉིས། ཐར་པ་དང་སངས་རྒྱས་དེ་འདྲ་ཡོད་རེད། ཐར་པ་ཟེར་གྱི་འདུག་འགོག་བདེན་རྟག་པ་རེད། ཉོན་མོངས་པ་སྤངས་པ་གིས་སླར་མི་སྐྱེ་བ་ཆོས་ཅན་བྱེད་ཡ་གི་འགོག་བདེན་ཟེར་དེ་ཆོས་ཉིད་ཡང་རྟག་པ། སེམས་ཀྱི་ཆོས་ཉིད་དེ་དྲི་མས་དེ་འདྲ་བཏུམས་བསྡད་ཡོད་རེད། དྲི་མ་དེ་ཕར་ཕར་སེལ་འགྲོ་བ་རེད། ད་ཁོང་ཁྲོ་སེལ། ང་རྒྱལ་སེལ། འདོད་ཆགས་སེལ། ཨ་ནི་ཤེས་སྒྲིབ་སེལ་བཤད་ཡོད་རེད། ད་སྒྲིབ་པ་ཕྲ་བ་དེར་ཉེར་སྒྲིབ་ཟེར་དེ་སྒྲིབ་པ་ཕྲ་བ་ཤེས་སྒྲིབ་ཟེར་དེ་བཤད་ཡ་ཡོད་རེད། དེ་ཕར་སེལ་དུས་སེམས་ཀྱི་རང་བཞིན་དེ་ལ་འགོག་བདེན་ཟེར། ཉོན་མོངས་སྤངས་པའི་སྤངས་པ་ཟེར་དེ་འདུས་མ་བྱས་རེད། སངས་རྒྱས་ལ་ད་གཅིག་པོ་ཡོད་རེད། མང་པོ་ཡོད་རེད། ཆོས་སྐུ་སྤྲུལ་སྐུ། ཨ་ནི་ལོངས་སྐུ་སྤྲུལ་སྐུ། ཨ་ནི་ངོ་བོ་ཉིད་སྐུ། ཡེ་ཤེས་ཆོས་སྐུ་ཟེར་མང་པོ། དེ་ད་དཔེ་ཁྱད་པར་ཞེ་པོ་ཅིག་ཡོད་ས་རེད། ཐར་པ་དང་ལབ་སོང་། ལྷ་ཡིན་ན་སངས་རྒྱས་དང་རྒྱས། ཁོ་རའི་རྟེན་དེ་ག་རང་ལ་ད་ཡོད་མ་རེད་ད། དབྱིངས་འགྲོ་ལྷ་ཟེར་དེ་དཔེ་དེ་ང་ཚོ་གི་ད་སྤྱིར་བཏང་དུ་བ་བསམ་བློ་ཡག་པོ་བཏང་དགོས་རེད། ངེད་ཚོ་དུ་བ་མི་ཁོམ་པའི་གནས་ཡིན་ལབ་རེད་བ། མི་ཁོམ་པའི་གནས་ཡིན་ལབ་རེད་བ། མི་ཁོམ་པའི་གནས་ཡིན་དང་མ་ཡིན་དེ་ཆོས་བྱེད་ཡ་ལ་དུས་ཚོད་ཁོམ་པ་ཡོད་དང་མེད་ཟེར་ལབ་དགོས་རེད། ལྷ་གི་དུ་བ་དཔེ་སྐྱིད་དྲགས་ཅིག་སྐྱིད་དྲགས་ཅིག་དཔེ་ཚེ་འདི་ལ་སྐྱིད་ཡོང་པ་ཙམ་གྱིས་རྫུས་སྐྱེས་ཆགས་བསྡད་དགོས་རེད། ཨ་མ་ལ་ལྟོས་དགོས་མ་རེད། པ་ཕ་ལྟོས་དགོས་མ་རེད། སྐྱེས་པ་དེ་ག་རང་ལ་ཀུན་རྫོབ་ཀྱི་གོ་བརྡ་བྱེད་པ་སྐྱིད་ཡོང་དགོས་རེད། དཔེ་དེ་ཡང་དེ་འདྲས་ཀྱི་བྱས་ཙང་། སྤྱིར་ན་ང་ཚོ་ད་ལྟ་རྣམ་རྒྱལ་ཚེ་མཆོག་ཅིག་གསུངས་འདུག་བ། དེ་ལྷ་ཡི་བུ་གཅིག་ལ་གསུངས་ཡིན་ལབ་རེད། ལྷ་ཡི་བུ་དེ་རྣམ་རྒྱལ་ཚེ་མཆོག་རང་མགོ་དེ་ལ་ཡོད་རེད། ད་ཞག་བདུན་ལ་ཤི་གི་རེད་ཟེར་གི་འཆི་ལྟས་ཀྱི་སྒྲ་ཅིག་སླེབས། འདིའི་དབང་གིས་ཨ་ནི་སོ་སོ་གི་ལུས་ཀྱི་མདངས་ཉམས། མེ་ཏོག་དེ་བ་ཚང་མ་ཕར་མེད་པ་བྱས། ལྷའི་བུ་དང་བུ་མོ་ནམ་རྒྱུན་དགའ་པོ་དང་གྲོགས་པོ་ཡོད་པ་དེ་བ་འཁྲིས་ལ་མ་འཁོར་བ་བྱས། དེ་འདྲའི་ཅིག་མྱ་ངན་དང་སྡུག་བསྔལ་གྱིས་མནར། དེ་འདྲའི་སྐབས་ལ་སངས་རྒྱས་ཀྱིས་ཆོས་གསུངས་བྱས་ཡང་དེ་ལས་གྲོལ་ཡ་ཅིག་ཡོད་རེད། ལྷ་ཟེར་དེ་ལ་འཆི་ལྟས་ཟེར་ཕོག་ཡ་ཡོད་རེད། ལྷ་འཆི་ལྟས་ཕོག་པ། ལྷ་ཡི་དང་སངས་རྒྱས་ཟེར་དེ་ལ། ཐར་པ། མ་དེ་ལབ་ཚར་ཡང་ཕྱིས་ཙང་། དེ་བྱས་ཙང་ཐར་པ་ཟེར་དང་དེ་གཉིས་སྤང་བྱ་ཁྱད་པར་བཤད་དགོས་རེད་བ། དཔེར་ན་ཐར་པ་ལ་ཐར་པ་ཟེར་དེ་ག་འདྲ་ཅིག་ལ་བྱ་བ། ཐར་པ་དེ་ཨ་ནི་འཁོར་བ་ཉོན་སྒྲིབ་སྤངས་སོང་ན། ཉོན་སྒྲིབ་མ་ལུས་པ་སྤངས་དུས་ཨ་ནི་འཁོར་བ་ལས་ཐར་འགྲོ་དགོས་རེད་བ། འཁོར་བ་ཐར་འོང་དུས་དགྲ་བཅོམ་པའི་གོ་འཕང་ཐོབ་དགོས་རེད། དེ་དུས་ཐར་པ་ཟེར་ཐོབ་དགོས་ཡོད་རེད་བ། སངས་རྒྱས་གོ་འཕང་ཟེར་དེ་ལ་ཉོན་སྒྲིབ་སྤང་བ་ཙམ་མ་ཟད་ག་རུང་ཤེས་སྒྲིབ་སྤང་དགོས་ཀྱི་ཡོད་རེད་བ། དེ་གི་ཁྱད་པར་ཡོད་རེད། ཁྱད་པར་དེ་དེ་འདྲ་བཤད་དགོས། ད་དེ་རྒན་བསྟན་འཛིན་དཔལ་འབྱོར་ལ་ཡ་དེ་ག་རང་ལབ་ཚར། རེད་རེད་རེད། དེ་སྤྱིར་བཏང་ཐར་པ་ཟེར་གྱི་ཡོད་རེད་བ། བྱང་ཆུབ་སེམས་མ་སྐྱེས་བརྟེན་གྱུར། ཉན་ཐོས་དང་རང་རྒྱལ་ཟེར་གྱི་འདུག་བ། བྱང་ཆུབ་སེམས་སྐྱེ་གི་ཡོད་མ་རེད། སྐྱེས་བུ་འབྲིང་ཟེར་དེ་གི་སྙིང་རྗེ་ཟེར་དེ་ལ་བསམ་བློ་བཏང་གི་ཡོད་མ་རེད། བྱང་ཆུབ་སེམས་ལ་བསམ་བློ་བཏང་གི་ཡོད་མ་རེད། རང་ཉིད་གཅིག་པུ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་དེ་ལ་བརྟེན་ནས་ཐར་པ་ཐོབ་འགྲོ་བར་ཁོ་གི། ཉོན་མོངས་པ་ཙམ་སྤང་གི་ཡོད་རེད་མ་གཏོགས་ཤེས་བྱའི་སྒྲིབ་པའི་ཁ་གཏད་འགྲོ་གི་ཡོད་མ་རེད། སྟོང་ཉིད་དེ་ཉམས་ལེན་བྱེད་ཀྱི་ཡོད་མ་རེད་བ། བྱང་ཆུབ་སེམས་ཉམས་ལེན་ཡོད་མ་རེད། ཡིན་གཅིག་གི་ནས་བདག་མེད་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་སོང་ན་བྱང་ཆུབ་སེམས་དང་སྙིང་རྗེ་རང་རྒྱུད་ལ་སྐྱེ་དགོས་མ་རེད་ད། ཐར་པ་ཐོབ་དགོས་བྱུང་ན་ཡང་བྱང་ཆུབ་སེམས་དང་སྙིང་རྗེ་ཉམས་ལེན་མ་བྱས་ན་འགྲིག་གི་རེད། སྙིང་རྗེ་ཆེན་པོ། ད་ཚད་མེད་སྙིང་རྗེ་ཡོད་རེད་ཟེར་ལབ་བསྡད་ཀྱི་ཡོད་རེད་བ། སྙིང་རྗེ་ཚད་མེད་ཟེར་ཏེ། ད་འདི་ང་ཚོ་འདི་ད་ལྟ་དངོས་སུ་གཞན་ཡང་དེ་དྲི་བ་མཐའ་མ་ཡིན་ཏེ། དེ་ཐད་གཏོང་ཐོག་ལ་ད་ལྟ་བྲིས་ནས་གཅིག་བཏང་ན་འདི་བྱས། ང་ཚོ་དེ་ནི་ཞལ་ལག་ཡིན། གང་ཡིན་ཟེར་ན་དེ་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་དེ་ཚོ་ཏིས་སྔོན་ལ་གྲོལ་ཐུབ་ན་གྲོལ་རོགས་གྱིས་ཟེར་ནས་འོ་དེ་འདྲས་ཅིག་འབོད་སྐུལ་གནང་གི་འདུག་ཁོ་རང་ཚོ་དེ་དགོང་དྲོའི་གི་གསོལ་སྟོན་དེ་དེ་ལ་གྲ་སྒྲིག་ཅིག་གནང་ཐུབ་ན་ཟེར་ནས་འོ་དེ་འདྲ་ཅིག་གསུང་གི་འདུག་ཨ་ནི་ང་ཚོ་ད་ཆུ་ཚོད་ཚོགས་གཙོ་ལ་སོང་ན་ཆུ་ཚོད་2་དང་ཕྱེད་ཀ་གསུང་གི་འདུག་2་དང་ཕྱེད་ཀ་ལ་ད་ཏིས་ཁག་པོ་མེད་འགྲོ་བསམ་བསམ་འདུག་ཡིན་ན་ཡང་ད་ཆུ་ཚོད་3་པ་ཡོལ་གྲོལ་ཐུབ་པ་ཡིན་ན་ཕལ་ཆེར་གཙང་མ་བཟོ་ཡ་ད་འདི་ཚོ་ད་གནང་ད་ཡོད་མ་རེད། ཞལ་ལག་ཚིམ་པའི་ཆོས་བཟོ་གི་ཡོད་པ་ཡིན་ཙང་དེ་ཕལ་ཆེར་འགྲིག་འགྲོ་གི་རེད་དྲན་གྱི་འདུག་ཐུགས་རྗེ་ཆེ། ཨོ་དགེ་བཤེས་ལགས་སྐུ་ཁམས་བཟང་། ཨ་ནི། ཨོ་དགེ་བཤེས་ལགས་སྐུ་ཁམས་བཟང་ལགས། ཨ་ནི་ངའི་དྲི་བ་འདི་ཡིན། ག་རེ་དགེ་བཤེས་ལགས་ད་འདི་གསུངས་སོང་། སྐྱེས་བུ་ཆུང་འབྲིང་ཆེན་མོ་ར། ཆུང་བ་འདི་སྐྱེས་བུ་ཆུང་གང་ཟག་ཁོང་ཆོས་བྱས་ཏེ་དམྱལ་བ་ནས་ཐར་ཡ་དང་མི་ལུས་ཐོབ་ཡ། ད་ཁོང་གིས་གང་ཟག་འདི་ཆོས་སྐྱེས་བུ་ཆུང་བའི་ཆོས་བྱས་ཏེ་དམྱལ་བ་ནས་ཐར་ཡ་དང་ཨ་ནི་མི་ལུས་ཐོབ་ཡ་ཡིན་ན་དེ་ཆོས་འདི་བྱས་ན་ཐོབ་ཀྱི་ཡོད་རེད་པས། དེ་དགེ་བཤེས་ལགས་གསན་གྱི་འདུག་གོ་སོང་། དྲི་བ་གཉིས་པ་ཡོད། དྲི་བ་འདི་གལ་སྲིད་ཐོབ་ཁོ་རང་འདི་ཐོབ་ཀྱི་ཡོད་ན་ཨ་ནི་སྐྱེས་བུ་ཆུང་ངུའི་ཆོས་འདི་ཨ་ནི་སངས་རྒྱས་ཐུབ་ཀྱི་རེད་ལབ་འདི་གཅིག་བྱས། དྲི་བ་གཞན་པ་དེ་དེ་ཡིན། དྲན་པ་དང་ཤེས་བཞིན་གཉིས་ལ་དགེ་བཤེས་ལགས་སྐུ་མཁྱེན་འགྲེལ་བཤད་ཞིག་སྐྱོན་རོགས་གནང་། ལགས་སོ། ཐུགས་རྗེ་གནང་། ད་དེ་བཏང་སོང་བ། སྐྱེས་བུ་ཆུང་ངུ་འདི་ཨ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་སྐྲག་ཨ་ནི་བདེ་འགྲོ་གི་གོ་འཕང་ཐོབ་ཀྱི་རེད་ཟེར་ལབ་ཡིན་པ། དེ་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ཟེར་ལབ་སོང་། ག་རེ་ལབ་སོང་། ཨ་ལས་ཐོབ་ཀྱི་རེད་བ། འོ་ཡ་ཡ། ད་ངས་ཧ་གོ། སྐྱེས་བུ་ཆུང་ངུ་དེ་དེ་བྱེད་དགོས་རེད། ཉམས་ལེན་དེ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས། སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་པར་གཡེམ་པ། ལུས་ཀྱི་སྒོ་ནས་གསུམ་བྱས། ངག་གི་སྒོ་ནས་རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། བཞི་བྱས། ཡིད་ཀྱི་སྒོ་ནས་བརྣག་སེམས། གནོད་སེམས། ལོག་ལྟ། དེ་བཅུ་སྤངས་པའི་མི་དགེ་བཅུ་པོ་ཚུལ་ཁྲིམས་དེ་ཐོབ་པའི་ནུས་པ་སྲུང་མི་འདུས་པ་ལ། ཚུལ་ཁྲིམས་དེ་རྣམ་པར་དག་པ་སྲུང་མི་འདུས་པ་ལ། ལྷ་དང་མི་ཡི་གོ་འཕང་ཐོབ་འགྲོ། དབུ་མ་འཇུག་པ་གི་ནང་ད་རྒྱལ་བ་རིན་པོ་ཆེ་གི་དེང་སང་གསུང་ཆོས་ཐད་གཏོང་ཚང་མ་དབུ་མ་ལྟ་དགོས། དབུ་མ་རང་འགྲེལ་ལྟ་དགོས་ལབ་འདུག་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལེན་ཞིང་མི་ཡི་ཟེར་ཐག་བཅད་ཤོར། མངོན་མཐོ་ཟེར་དུས་བ་ལ་ལྷ་དང་མི་དང་ལྷ་མ་ཡིན་གོ་མ་གསུམ་བཏང་དགོས་རེད། དེ་ཐོབ་པ་བྱེད་པ་ལ་མི་དགེ་བཅུ་པོ་གི་ཚུལ་ཁྲིམས་ཡང་དག་པ་ཅིག་སྲུང་དགོས་རེད་ཟེར་ལབ་དགོས་རེད། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལེན་ཞིང་མི། སྐྱེ་བ་གཞུག་མ། མི་དང་ལྷ་དང་ལྷ་མ་ཡིན་གསུམ་པོ་ག་རུ་ཐོབ་དགོས་བྱུང་ན། སྲོག་མ་བཅད། སྲོག་བཅད་པ། རྐུ་མ་མ་བརྒྱབ། སྲོག་བཅད་པ། མ་བྱིན་པ་ལེན་པ། ཨ་ནི་མི་གཙང་བ་སྤྱོད་པ་ཟེར་ཏེ་གྲྭ་པ་ར་ད་ཁྱིམ་པ་མིན་ན་ཡིན་ན་ལོག་གཡེམ། སོ་སོ་གི་བཟའ་ཚང་དེ་ལ་མ་གཏོགས་ལ། མི་བཟའ་ཚང་གི་སྒྲིག་ཤེས་འཇོག་གི་དེ་འདྲས་ལ་དེ་འདྲས་བྱེད་ཆོག་གི་མ་རེད། མི་དགེ་བཅུ་པོ་ནང་བསྲུང་བྱ་ཅིག་དེ་རེད། དགེ་བསྙེན་སྒྲུབ་འདོད་ན་ང་ཚོ་དེ་སོ་སོ་གི་བཟའ་ཚང་ཆང་ས་རྒྱབ་ཚང་རྒྱུ་དེ་ལ་མི་འདུག་བྱེད་ཆོག་གི་མ་རེད། ད་ལོག་གཡེམ་ཟེར་དུས་བ་ལ་མི་གཞན་དག་སྤྱིར་བཏང་ལོག་གཡེམ་ལ་མང་པོ་ཡོད་རེད། མི་གཞན་དག་གི་བཟའ་ཚང་བར་དུ་ལ་འཛུལ་གི་མ་འཛུལ་གི་སྐད་ཆ་དེ་འདྲས་ཡང་མ་རེད་ལ། ཕ་མ་སྤུན་མཆེད་ད་ཚིག་གསལ་པོ་ལབ་ཤག་ཉི་མའི་གི་ཁུངས། སོ་སོ་གི་བླ་མ། སྐུ་གསུང་ཐུགས་ཀྱི་མདུན། དུ་བ་ཚང་མ་ལོག་ལྷ་ཁང་དང་དགོན་པའི་གི་ནང་ལ་མི་གཙང་བ་སྤྱད་བྱས་རོ། ཚང་མ་ལོག་གཡེམ་ཡིན་ཟེར་ལབ་ཤག་ལམ་རིམ་ནང་ལ། དེ་གསུམ་བྱེད་རྒྱུ་ཡོད་མ་རེད། ཨ་ནི་རྫུན་བཤད་རྒྱུ་ཡོད་མ་རེད། ཕྲ་མ་བྱེད་རྒྱུ་ཡོད་མ་རེད། ཕྲ་མ་ཟེར་དུས་མི་བར་དུ་ལ། རྫུན་ཕྲ་མ། ཨ་ནི་ཚིག་རྩུབ་མི་ལ་མིང་འདོགས་རྒྱག་རྒྱུ་ཡོད་མ་རེད། རྫུན་ཕྲ་མ་ཚིག་རྩུབ། ཨ་ནི་ངག་འཁྱལ་ཟེར་དུས་བ་ལ་སྐྲ་ནག་བར་དུ་ལ་བསྡད། ཇག་སེང་ཡི་རྐུབ་བཀྱག་སྒང་ལ་བསྡད། སོ་སོ་གི་གནས་སྟངས་འདི་ཧ་མ་གོ་བ་བྱས། ཨ་ནི་མགོ་ལས་གཞུག་བར་དུ་ལ་གཅིག་གཅིག་གཅིག་གཉིས་གཉིས་གཉིས་རེད་ཟེར་བཤད་བསྡད་མཁན་ཅིག་ཡོད་རེད་བ། འོ་དེ་བྱེད་རྒྱུ་ཡོད་མ་རེད་ཟེར་ལ། ཞེས་རེད་བ། དུས་འགྲོ་སོང་ང་། ད་བརྣག་སེམས་གནོད་སེམས་ལོག་ལྟ་རེད། བརྣག་སེམས་ཟེར་དེ་སེར་སྣའི་གི་ཆ་དོ་རེད། བརྣག་སེམས་ནོར་ལ་ཆགས་པའོ་ཟེར་ལ་མཛོད་རྩ་བའི་ནང་ལ། བརྣག་སེམས་ཟེར་དེ། ནོར་ལ་ཆགས་པའི་ཆགས་པ་བྱེད། བརྣག་སེམས། ཨ་ནི་གནོད་སེམས་དེ་མི་གཞན་དག་ལ་གནོད་རྒྱུ་རེད་བ། ཨ་ནི་ལོག་ལྟ་ཟེར་དེ་ད་མི་དགེ་བཅུ་ལས་ལོག་ལྟ་ཆེ་ས། མི་དགེ་བཅུ་གི་ནང་ལ་སྡིག་པ་ཆེ་ཤོས་དེ་ལོག་ལྟ་རེད། ལོག་ལྟ་ཟེར་དེ་སྐྱེ་བོ་དེ་ག་བ་ག་གི་སྒྲ་རྟག་པ་རེད། གངས་རི་སྔོན་པོ་རེད་ཟེར་དེ་ལ་ལོག་ལྟ་ལབ་ཀྱི་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ད་ལོག་ལྟ་ཟེར། ཐར་པ་ཡོད་མ་རེད། ཐམས་ཅད་མཁྱེན་པ་ཡོད་མ་རེད། ལོག་ལྟ། ལོག་ལྟ་འདིའི་དབང་གིས་སྐྱབས་འགྲོ་གཏོང་འགྲོ་གི་རེད། སྐྱབས་འགྲོ་གཏོང་འགྲོ་དུས་བ་ནང་པའི་གི་ཆོས་བྱས་པ་ལ་བརྟེན་ནས་དགེ་རྩ་ཐམས་ཅད་ཆུད་ཟ་འགྲོ། སྡོམ་པ་ཡོན་མཆོད་ལ་གཏོང་འགྲོ་གི་རེད་ལབ་རེད། ལོག་ལྟ་སྡོམ་པ་གཏོང་ཡའི་རྒྱུ་ཡིན་ཟེར་དཔེ་ཆ་ཁོ་རང་ནས་གསལ་པོ་གསལ་རྐྱང་ཡོད་རེད། དེའི་གི་བཅུད་དེ་མ་བྱས་པ་ན་སྐྱེ་བ་ཕྱི་མ་མི་ལུས་ཐོབ་པ་ངས་ཁས་ལེན་དགོས། ད་དེ་མ་ཡིན་དྲི་བ་ག་རེ་བཏང་ཟིན། ཨོ་ཐུགས་རྗེ་གནང་ལགས། ད་ལྟ་སྐྱེས་བུ་ཆུང་ངུ་དེ་ནི་སངས་རྒྱས་ཡོད་ན་ཆོས་དེ་བྱས་ན། ཡོད། སྐྱེས་བུ་ཆུང་ངུ་གི་ཁོ་རའི་ཆོས་དེ་བྱས་ན་སངས་རྒྱས་ཡོད་མ་རེད་ད། ཨོ་དེ་ཧ་གོ། སྐྱེས་བུ་ཆུང་ངུ་དེ་གི་བསམ་བློ་དེ་ཕར་འགྱུར་བ་བཏང་དགོས། སྐྱེས་བུ་ཆུང་ངུ་དེ་ད་ལྟ་བསམ་བློ་ག་རེ་འཁོར་བསྡད་ཡོད་རེད། ངན་སོང་ལ་སྐྲག་བདེ་འགྲོ་ལ་ཁོའི་གི་གནས་གཅིག་ལ་སྐྲག་ཁོའི་གནས་གཅིག་བྱེད་དོ་རེད་བ། ད་ཁོ་རའི་གི་སེམས་དེ་ཕར་དོར་བྱས། དེའི་བསམ་བློ་དེ་ལ་ཕར་རྒྱ་ཆེ་རུ་བཏང་། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཉམས་ལེན་བྱས། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན་ཟེར་བསམ་བློ་དེ་འཁོར་སོང་ན་སངས་རྒྱས་ཡོད་རེད། ཨ་ནི་ཆུང་ངུ་ཡིན་ནས། ཨོ་ཁོ་རའི་གི་བསམ་བློ་དེ་དཔེར་ན་འདི་ར་ད་ལྟ་ཁྱོད་རའི་གི་བསམ་ཚུལ་ཅིག་ཡོད་རེད་བ། སྐྱེས་བུ་ཆུང་ངུ་གི་བསམ་ཚུལ་དེ་ག་རང་མི་དགེ་བཅུ་པོ་ཚུལ་ཁྲིམས་ལམ་ཉམས་ལེན་བྱེད་ཡ་དེ་ག་རང་རེད་བ། དེ་སངས་རྒྱས་ཡ་ཡོད་མ་རེད། ལགས་སོ། ཨ་ནི་སྐྱེས་བུ་ཆུང་འབྲིང་ཆེན་པོ། སྐྱེས་བུ་འབྲིང་ལ་སངས་རྒྱས་ཡ་ཡོད་མ་རེད། ཆེན་པོ་ལ་ཡོད་རེད། ཆེན་པོ་ལ་ཡོད། ཆེན་པོ་ལ་མ་གཏོགས་སྐྱེས་བུ་འབྲིང་ལ་སངས་ཆུང་ངུ་དང་འབྲིང་གཉིས་ཆ་ལ་སངས་རྒྱས་ཡ་ཡོད་མ་རེད། ལགས་སོ་ལགས་སོ། ཡིན་ན་སྐྱེས་བུ་འབྲིང་དེ་ལ་འཁོར་བ་ལས་སྤངས་པའི་སྤངས་པ་ཐོབ་ཡ་ཡོད་རེད། སྐྱེས་བུ་འབྲིང་དེ་དགྲ་བཅོམ་ཁོ་ན་ལ་བརྟེན་པའི་མདོ་ཟེར་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད། ཁྱོད་ནི་ག་རེ་ཟ། མྱ་ངན་འདས་པ་དེ་ལ་མི་འདའ་བ་དེ་ལས་ལངས་ནས་སངས་རྒྱས་ཐེག་པ་དེ་ལ་ཞུགས་པར་བྱ། ད་སྙིང་རྗེ་སྐྱེ་དགོས་རེད། ཤེས་པས་སྲིད་ལ་མི་གནས་ཤིང་། སྙིང་རྗེས་ཞི་ལ་མི་གནས་དང་ཟེར། ད་མངོན་རྟོགས་རྒྱན་གྱི་ཚིག་དེ་རེད་བ། ཨོ་རྒྱལ་བ། དྲི་བ་གཅིག་ཨ་ནི་ད་ལྟ་སེམས་ཅན་ཐམས་ཅད་སངས་རྒྱས་ཡོད་རེད་གསུང་གི་ཡོད་རེད། ཨ་ནི་སྐྱེ་བོ་ཆུང་བ་དེ་སེམས་ཅན་རེད་བ། མ་ད་ཁོ་རའི་བསམ་ཚུལ་དེ་དོར་གི་རེད་ལ། སངས་རྒྱས་ཡོད་རེད་ལ། དགེ་བཤེས་ལགས་ལག་པ་འདི་ད། སངས་རྒྱས་ཡོད་རེད་བསམ་ཚུལ་དེ། ལའོ་ལའོ། ཐུགས་རྗེ་གནང་། དཔེ་ཡག་པོ་ཧ་གོ་སོང་། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་དེ་ཤེས་བཞིན་དང་དྲན་པ་དེ་སྐུ་མཁྱེན་འགྲེལ་བཤད་ཆུང་ཆུང་དྲན་པ་དང་ཤེས་བཞིན་ཟེར་གྱི་འདུག་དྲན་པ། དྲན་པ་ཟེར་གྱི་འདུག་དྲན་པ་ཟེར་གྱི་འདུག་སོ་སོ་གི་ལས་ཀ་ག་རེ་བྱེད་དགོས་ཀྱི་ཡིན་ན་ཡང་། སེམས་མ་ཡེངས་པ་ལ་བློ་ལ་ངེས་དགོས་ཡ་ཅིག་ད་ལྟ་ང་ཚོ་སྦྲུམ་མ་བསགས་ཀྱི་ཡོད་རེད། སྦྲུམ་མ་བསགས་ཀྱི་ཡོད་བསམ་པའི་དྲན་པ་དེ་བྱས། དྲན་པ་ཟེར་དེ། ཤེས་བཞིན་ཟེར་དེ། དྲན་པ་དེའི་ངང་ལས་སོ་སོ་གི་སེམས་ཕྱི་ལོགས་ལ་གཡེང་གི་འདུག་གཡེང་གི་མི་འདུག་དཔྱད་པ་བྱེད་མཁན་ཅིག་ཡོད་རེད་བ། དེ་ལ་ཤེས་བཞིན་ཟེར་ལབ་དགོས་རེད། ད་ཁ་འདོན་བྱེད་བསྡད་པའི་སྐབས་ལ་ང་ཁ་འདོན་དེ་ག་རང་བྱེད་ཀྱི་ཡིན་བསམ་པའི་གི་དྲན་པ་བསྟེན། ཨ་ནི་དངོས་གནས་ཁ་འདོན་དེ་ག་རང་ག་ལ་སེམས་གནས་ཀྱི་འདུག་གནས་ཀྱི་མི་འདུག་བརྟག་དཔྱད་བྱས་ཡོང་དུས་པ་ལ་ཤེས་བཞིན་གྱི་བྱ་ར་བྱས་པ་ཟེར་ལབ་དགོས་རེད། ཤེས་བཞིན་དེ་ད་དཔེ་བྱ་ར་བྱས་ཤིང་སོ་སོ་གི་སེམས་དེ་སྡུག་ག་ལ་འགྲོ་གི་འདུག་ན་ལམ་སང་ཚུར་ཁ་གཏད་བཅག་མཁན་དེ་ཆགས་ཡོང་གི་རེད། འདི་ལོ་ན་ཆུང་ཆུང་ཅིག་གིས་དྲི་བ་ཅིག་བཏང་གནང་ཤག་འདི་དྲི་བ་འདི་ཨིན་ཇིའི་ཐོག་ནས་རེད་ཤག་ཨ་ནི་ནེ་པ་ལི་དང་། དྲི་བ་བཏང་མཁན་དེ་ནེ་པ་ལི་ཊི་བེ་ཊན་ཡིན་གསུང་གི་འདུག His Holiness the Dalai Lama always advised to do meditate in compassion and emptiness. How do I meditate on compassion and emptiness? Please, can you explain in Nepali and Tibetan? འོ་འདི་གསུངས་ཤག་ད་འགོ་ཚུགས་མ་སོང་། དྲི་བ་ག་རེ་འགོ་ཚུགས་མ་སོང་། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་ད་བྱང་ཆུབ་ཀྱི་བྱམས་སྙིང་རྗེ་དང་ཨ་ནི་སྟོང་པ་ཉིད་དེ་ཚོ་སྒོམ་རྒྱག་དགོས་རེད་གསུང་གི་འདུག་ཨ་ནི་འདི་ང་རང་ཚོ་བྱམས་སྙིང་རྗེ་དང་སྟོང་པ་ཉིད་དེ་ཚོ་ག་འདྲས་སེ་སྒོམ་རྒྱག་དགོས་རེད་ཟེར་ནས་འོ་འདི་རེད་ཤག་གཙོ་བོ། ད་སྤྱིར་བཏང་བྱམས་པ་དང་སྙིང་རྗེ་ཟེར་ན་ད་སྙིང་རྗེ་དང་། སྙིང་རྗེ་ཟེར་དེ་ད་དེ་རེད་བ། སེམས་ཅན་ཐམས་ཅད་ལ་དམིགས་པ། སེམས་ཅན་ཐམས་ཅད་ལ་མར་དམིགས། དེ་སྡུག་བསྔལ་ལས་བྲལ་ན་བསམ་པའི་གི་བརྩེ་བ་ཅིག་ལ་སྙིང་རྗེ་ཟེར་ལབ་དགོས་རེད། ད་མི་100་200་དང་སོ་སོ་གི་ནང་མི་ཙམ་ཅིག་ལ་དམིགས་བསྟན་རྒྱུ་གི་དེ་ལ་སྙིང་རྗེ་ཚད་མེད་རེད་མ་གཏོགས་སྙིང་རྗེ་ཆེན་པོ་ཟེར་ལབ་གི་མ་རེད་ད། སྙིང་རྗེ་ཆེན་པོ་ཟེར་དུས་པ་ལ་དེ་ངའི་དགྲ་ཡིན་ད་དེ་ངའི་གཉེན་ཡིན་ད་ཟེར་རིགས་ཁྱོན་ནས་མ་ཕྱེ་བ་ལ། སོ་སོ་པ་ཕ་ལ་བལྟས་བསྟན་རྒྱུ་ཨ་མ་ལ་བལྟས་བསྟན་རྒྱུ་གི་བསམ་བློ་བྱམས་པ་འདི་ག་རང་སོ་སོ་གི་མ་དགའ་བསྟན་རྒྱུ་ཅིག་ལ་སྐྱེ་ཐུབ་པ་ཅིག་དགོས་སྐོར། ད་བྱང་ཆུབ་ཀྱི་སེམས་སྐྱེ་སྟངས་འདི་ལ་བདག་གཞན་མཉམ་བརྗེའི་སྒོ་ནས་སེམས་སྐྱེ་སྟངས་འདི་བློ་སྦྱོང་ཚིག་བརྒྱད་མ་འདི་རེད། དཔེ་ཁག་པོ་ཡོད་རེད། ཇོ་བོ་རྗེ་གི་ལུགས་བྱས་ན། ཁ་སང་དགེ་བཤེས་ལགས་གསུངས་པ་ན་རྒྱུ་འབྲས་མན་ངག་བདུན་མ་ཤེས། སེམས་ཅན་ཐམས་ཅད་རང་གི་མ་ཡིན་པ་ཤེས་པ། དྲིན་དྲན་པ། དྲིན་གཟོ་བ། མ་ཤེས་དྲིན་དྲན་དྲིན་གཟོ། ཡིད་འོང་གི་བྱམས་པ། དེ་ལས་སྙིང་རྗེ་ཞི་ལྷག་སྐྱེ། དེ་ལས་ལྷག་བསམ་གྱི་རྣམ་སྙིང་རྗེ་ཕ་དང་མ་ལྟ་བུ། དེའི་ཤུགས་ལས་བྱང་ཆུབ་སེམས་ཟེར་དེ་ཞི་ལྷག་སྐྱེ་ཡོང་གི་རེད། རྒྱུ་འབྲས་མན་ངག་བདུན་སྒོ་ནས་བྱང་ཆུབ་སེམས་སྐྱེ་ཚུལ། ད་སྟོང་ཉིད་ཟེར་དེ་ད་ཅི་འདིར་རྟེན་འབྲེལ་བཤིག་ནས་སྟོང་ཉིད་བལྟ་བ་དང་རྟེན་འབྲེལ་བསྒོམས་ནས་ད། དཔེར་ན། ད་འདི་ལབ་བྱས་ན་འགྲིག་གི་འདུག་ཕན་སྲིད་པ་རེད། ད་ནམ་རྒྱུན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ལྟ་བའི་ལྟ་བ་ཟེར་དེ་དཔེ་འདྲ་པོ་ཁྱོན་ནས་སྦྱར་ནས་བཤད་གི་ཡོད་མ་རེད་བ། ད་དཔེ་གཟུགས་སུ་བཀོད་ནས་སྒོམ་སོང་ན་དེང་སང་རྒྱལ་བ་རིན་པོ་ཆེ་གསུང་ཆོས་རྟག་པར་གསུང་གི་འདུག་བ། སྔགས་ཀྱི་ནང་ལ་ལྡང་འཇུག་ལེན་དུས་པ་ལ་ཐམས་ཅད་རྣལ་འབྱོར་གྱི་སེམས་ཟེར་གྱི་ཡོང་གི་ཡོད་རེད། ཐམས་ཅད་རྣལ་འབྱོར་གྱི་སེམས་ཟེར། ད་རྒྱལ་བ་རིན་པོ་ཆེ་གིས་སྔགས་ཀྱི་ནང་ལ་རྩ་ཆེ་ཤོས་འདི་ཡིན་ད་ག་དུས་ནས་གསུང་གི་འདུག་ད་འདི་འདི་འདྲ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་གི་སེམས་དེ་སྙིང་ག་ལ་ཟླ་བ་དཀར་པོ་ཅིག་གི་རྣམ་པ་ལ་བསམ་བློ་བཏང་། ཆོས་ཐམས་ཅད་སྟོང་པ་ཉིད་དང་རང་གི་སེམས་དབྱེར་མེད་རོ་གཅིག་ཏུ་གྱུར་སོང་བསམ་པ་དེ་ཟླ་བའི་སྟེང་དུ་རྡོ་རྗེ་རྩེ་གཅིག་པ། རྡོ་རྗེ་རྩེ་གཅིག་པ་གི་བསམ་བློ་བཏང་། དེ་ག་རང་སྒོམ་དགོས་རེད་གསུངས། འདི་པར་མང་པོ་འགྲོ་གི་འདུག་རྒྱུན་དུ་དོ་སྣང་བྱས་ཏེ་ཏག་ཏག་རག་གི་རེད། ཐམས་ཅད་རྣལ་འབྱོར་གྱི་སེམས་ཟེར། དེ་ལ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ལྟ་བ་བློ་སྒོམ་སྟངས་རེད། འོ་ད་འདི་ངེས་པ་བྱེད་དགོས་རེད། ད་ཐམས་ཅད་འདི་ལས་སླ་ཤོས་རེད། ད་བྱང་ཆུབ་སེམས་དང་འདི་དཔེ་དེ་དེ་འདྲའི་དཔེ་ཅིག་བསམ་བློ་ཅིག་འཁོར་སོང་ན། འོ་ད་སོ་སོ་གི་བྱང་ཆུབ་སེམས་དང་སྟོང་པ་ཉིད་ལྟ་བུའི་བློ་གཉིས་ཆ་སོ་སོ་འདུལ་བ་ཅིག་ལ་སྒོམ་དུ་ཡོད་ཡོད་བསམ་བསམ་ཅིག་ཐམས་ཅད་རྣལ་འབྱོར་གྱི་སེམས། བྱང་ཆུབ་ཀྱི་སེམས་དེ་ཟླ་བའི་གཟུགས་སུ་བཀོད། སྟོང་ཉིད་རྟོགས་པའི་ལྟ་བ་དེ་རྡོ་རྗེ་གི་གཟུགས་སུ་བཀོད། ཟླ་བའི་སྒང་ལ་རྡོ་རྗེ་རྩེ་བླངས་ཤེས་འགྱུར་ཅིག་ད་དེང་སང་པར་འུ་ཅག་དང་དྲ་རྒྱའི་ནང་མང་པོ་འགྲོ་གི་འདུག་སྟེ། ད་འདི་ཡིན་པ་ངེས་པར་དུ་དེང་སང་རྒྱལ་བ་རིན་པོ་ཆེ་རྟག་པར་འདི་རྐྱང་རྐྱང་གསུང་གི་འདུག་འདི་འདྲ་ཅིག་བསྡད་ཡོད་བསམ་བསམ་བྱེད་དགོས་རེད་ད་ཡང་། ཐུགས་རྗེ་གནང་། ད་ང་ཚོ་ད་ག་རང་མཚམས་བཞག་ཡིན། ཨ་ནི་ད་ལྟ་དེ་ང་ཚོ་བསྔོ་བ་མ་བྱས་གོང་ནས་ད་ལྟ་དེ།